རྒན་ལགས། མཚན་ལ་ག་རེ་ཞུ་གི་ཡོད་རེད། བློ་བཟང་སྐལ་ལྡན། ལུང་པ་ག་ནས་ཡིན། ཨ་ནི་དགུང་ལོ་ག་ཚོད་ཡིན། ལོ་78། ད་78རེད་བ་ལ། ད་78རེད། ད་78འགྲོ་བ་ར། ལུང་པ་ཏྲེ་ཧོར་དར་རྒྱས་དགོན་པ། དགོན་པ་ཡ་ར། དར་རྒྱས་དགོན་པ་རེད་ད། རྒན་ལགས། དགུང་ལོ་ག་ཚོད་སྐབས་ལ་གྲྭ་པ་བྱས་ཡིན། ཨ་ནི་གྲྭ་པ་བྱེད་ཡ་དེ་རྒྱུ་མཚན་ག་རེ་རེད། ལ་གྲྭ་པ། གཙོ་བོ་སྤུ་གུ་ཆུང་ཆུང་སྒང་གྲྭ་པ་བཟོ་གི་རེད། ལོ་ཆུང་ཆུང་ལོ་7་8ནས་གྲྭ་པ་བཟོ་ཡོད་རེད་ད། ཟེར། ཡིན་ར། གྲྭ་པ་བྱེད་ཀྱི་རྒྱུ་མཚན་ག་རེ་བྱས་ནས་གྲྭ་པ་བྱས་པ་ཡིན། ད་གྲྭ་པ་བཟོ་ན་སྐྱིད་པོ་ཡོང་གི་རེད། སྤུ་གུ་ཆུང་ཆུང་སྒང་ལ་སྐྱིད་པོ་ཡོང་གི་རེད། གྲྭ་པ་མ་བཟོ་དཀའ་ངལ་ཡོད་རེད་ས། རྒན་ལགས་ཀྱི་ཕ་ཡུལ་གྱི་དགོན་པ་དེ་མིང་ལ་ག་རེ་རེད། དར་རྒྱས་དགོན་པ་ཏྲེ་ཧོར། ཡང་ཕ་ཡུལ་གྱི་དགོན་པ་དེ་ནང་ལ་དེ་སློབ་སྦྱོང་ག་འདྲ་ག་འདྲ་བྱེད་ཀྱི་ཡོད་རེད། སློབ་ཚན་ག་རེ་ག་རེ་ཁྲིད་ཀྱི་ཡོད་རེད། སློབ་སྦྱོང་ད་མཚན་ཉིད་གང་ཡོད་རེད། མཚན་ཉིད། སྔགས་པ་ཡོད་ཡོད་རེད། སྔགས་པ་ད་ང་མ་གཏོགས་སྔོན་མ་ཡོད་མ་རེད། དགེ་ཆོས་པ་མཁས་གྲུབ་ཟེར་ཡོད་རེད། དེ་ང་གྲྭ་ས་གཏོང་བ་རེད། ཁྱོད་རང་གྲྭ་ས་འགྲོ། དཔེ་ཆ་ལྟ་སོང་། རྒྱུ་དཔེ་ནས་རྒྱུ་དཔེ་ནས་ཆུ་ཡུར་ཟེར་ག་ལ་རེད། ཁོ་དགེ་སྔོན་རོགས་རེད། ཨང་ཀི་མཐོན་པོ་རེད། རྒྱུ་དཔེ་མཁན་དགེ་སྐྱིད་ལུང་། ཨ་ནི་མར་ཕེབས། དགོན་པ་ལ་ལྷ་གྲྭ་བཙུགས། དཔེ་ཡག་པོ་བཟོ་ཡོད་རེད། ཆོས་པ་མཁས་གྲུབ་ཟེར་དེའི་མཚན་ལ། རྒྱ་ཆེན་པོ་རེད་པས། རྒྱུད་སྨད་གྲྭ་ཚང་དེ་ཕ་ཡུལ་ལ་གོ་མྱོང་བས། ཨ་ནི་གོ་ཡ་དེ་མི་དེ་ཚོ་རྒྱུད་སྨད་གྲྭ་ཚང་ལ་དགའ་གི་ཡོད་དགའ་གི་ཡོད་ན་དགའ་གི་མེད་ན་དེ་ག་འདྲ། ཆོས་པ་མཁས་གྲུབ་སེ་ར་ལ་བཞུགས་ནས་སེ་ར་དགེ་བཤེས་གཏོང་། ཨང་ཀི་ལེན། ཨང་ཀི་མཐོན་པོ་ལེན། ཨང་ཀི་མཐོན་པོ་ལེན། དེ་ནས་རྒྱུད་པར་ཕེབས་ཀྱི་རེད། རྒྱུད་པར་ཕེབས། རྒྱུད་པར་ཕེབས་ནས་རྒྱུད་པའི་ནང་དགེ་སྐྱིད་ལུང་། དགེ་སྐྱིད་ལུང་དེ་ནས་མར་ཕེབས། ད་ཁྱོད་ཡིན་གཅིག་མིན་རྒྱུད་པའི་ནང་འགྲོ་ཆོག་དར་རྒྱས་དགོན་པར་རྒྱུད་སྨད་ཆེན་པོ་མི་འདུག་ཁྱོད་ཡིན་གཅིག་མིན་རྒྱུད་སྨད་ནང་འགྲོ་ཆོག་ཟེར་ལབ། དེ་ནས་རྒྱུད་སྨད་ག་རེད། དེ་ནས་ཐག་རིང་པོ་དེ་རིང་མོ་ཊ་ཡོད་མ་རེད། གོམ་པ་རྒྱག་ཟླ་གསུམ་གོམ་པ་རྒྱག་གི་རེད། ཟླ་གསུམ། དེ་རིང་དཔེ་ཚོགས་ལོ་གཅིག་ཟླ་གསུམ་ས་ཡི་དཔེ་ཚོགས་རེད། ཕ་ཡུལ་ལ་དཔེ་ཆ་བཟུང་ཚར་རེད་ད། རྒྱུད་སྨད་བཟུང་དཔེ་ཆ་པ་པ་ར་བཟུང་གི་རེད། དཔེ་ཆ་རྒྱུད་སྨད་ནང་རྒྱུགས་སྤྲད་གི་ར། རྒྱུགས་སྤྲད་ཁང་ཆ་ཚང་བཟུང་ཡོད་ན་ཡིན་གི། དེ་རིང་ཡོང་གི་དཔེ་ཚོགས་དེ་དཔེ་ཀློག་གཏོང་། ཨ་ནི་ལོ་གཅིག་མེད་མེད་དཔེ་ཚོགས་དེ་རེད། དེ་རིང་རྒྱུད་སྨད་ཚར་རེད། དེ་ནས་རྒྱུད་སྨད་ཚོ་ལ་ད་ལོ་20ཁ་ས་ཁུར་གོ་ད་ལོ་ལས་22ཡོད་ག་རེད། 22རྒྱུད་སྨད་ལོ་22མ་གཏོགས་གྲྭ་པ་ཚོ་བྱུང་མི་འདུག་ཨ། གྲྭ་པ་ལོ་22ཚོ་གྲྭ་པ་ཚོ་ནས་ཡག་པོ་ཡོད་རེད། དེ་གྲྭ་པ་ཚོ་ལོ་22ཚོ་དེ་གྲྭ་པ་བརྟན་པོ་རེད་གི་རེད། དེ་རྒྱུད་སྨད་དཔེ་ཚོགས་དེར་རྒྱུད་སྨད་ཞུ་བ་རེད། ལས་22རྒྱུད་སྨད་ཞུ་བ་རེད། ཁྱེད་རང་ཕ་ཡུལ་ནས། རྒན་ལགས། ཁྱེད་རང་གསུངས་པ་རེད་དེ། ཁྱེད་རང་ཕ་ཡུལ་ནས་ལྷ་ས་བར་དུ་དེ་གོམ་པ་བརྒྱབ་ནས་ཟླ་བ་གསུམ་འགོར་སོང་། ཟླ་བ་གསུམ་འགོར་སོང་། དེ་ཐོག་ལ་དེ་ལམ་ཁ་ལ་ག་ལེ་ཡོད་ན་མེད་ན། ཨ་ནི་ཁྱེད་རང་གི་ཕེབས་སྟངས་དེ་ཐོག་ལ་འགྲོ་སྟངས་དེ་ཐོག་ལ་དེ་གསུང་རོགས་གནང་། ད་རེས་ཐོག་མ་རེད་བ། དེ་ཞོགས་ཀས་ད་སོ་སོ་གོམ་པ་རྒྱག་རྡོ་དྲིལ་ཁ། རྡོ་དྲིལ་རྒྱག་ཟླ་གསུམ་གྱི་སྐོར་རྒྱག་གི་རེད། དེ་གོམ་པ་རྒྱག་གི་རེད། ཟླ་གསུམ་རེད། ད་དེ་ལས་མར་ལ་ཕ་ཡུལ་ནང་ལ་ཆབ་མདོ་བར་གི། ཆབ་མདོ་ནས་དེ་ནས་ག་སོང་། ཀོང་པོ་རྒྱ་མདའ། ཀོང་པོ་རྒྱ་མདའ་དེ་ལས་མལ་གྲོ་གུང་དཀར། ད་ལྷ་ས་དེ་རུ་མལ་གྲོ་གུང་དཀར་ལས། དེ་ནས་མེད་ན་ཚལ་རེད། ཚལ་ཟེར་ཚལ་སྡེ་བཞི་ཟེར་ཡོད་རེད། ཚལ་སྡེ་བཞི་ལས། དེ་ནས་ལྷ་ས་མར་གུ་ཀོ་གཙང་པོ་ཡོད་རེད། གཙང་པོ་དེ་ད་ཀོ་ཚོ་ཕར་འགྲོ། དེ་ནས་ཕར་འགྲོ། དེ་ནས་ང་ཚོ་རོགས་པ་གྲྭ་ས་དེ་ངེས་ཅིག་ཡོད་རེད། ཁྱི་རྗེས་སུ་ཁྲིད་འགྲོ་རེད། དེ་ནས་གྲྭ་ས་སེ་ར་ལས་འགྲོ་མ་ཚད་རྒྱུད་སྨད་ནས་རྒྱུད་མ་རེད་དོ། རྒྱུད་ནས་ལྷ་སར་ཐོན་ཡོད་རེད། ཀླུ་སྦུག་ཟེར་ཡོད་རེད། ལྷ་ས་ལ། ཀླུ་སྦུག་ཡོད་རེད། ཀླུ་སྦུག་ནས་ཀླུ་སྦུག་བསྡད་ཕྱག་འཁྱེར། ཨ་ནི་ང་རྒྱུད་སྨད་ནས་འགྲོ་རེད། རྒྱུད་སྨད་ནས་ཡི་གེ་ཞིག་ཁྱེར་ཡོད། ཕ་ཡུལ་རྒན་གྱི་ཡི་གེ་བསྐུར་ཡོད་རེད། རྒྱུད་སྨད་འགྲོ་ཆོག་རྒྱུད་སྨད་ནས་འགྲོ་ཆོག་རྒྱུད་སྨད་རྒན་ལ་ཡི་གེ་ཁོ་རང་རྒན་ཁོ་མ་རྒྱུད་སྨད་ནས་ཤི་རུ་རྒན་ཡོད་ར། དེ་ལ་ཡི་གེ་འདི་སྤྲད། ཨ་ནི་ཤཱཀྱ་ཁྲི་རིན་པོ་ཆེ་ཁྲི་རིན་པོ་ཆེ་དགེ་སློང་འགྲོ་གི་རེད། ཁྱེད་དུ་མ་བསྡད། ཨ་ནི་ཇུས་གཏོགས། ཤཱཀྱ་ཁྲི་རིན་པོ་ཆེ་ཇུས་གཏོགས་བཟོ་གི་རེད། དེ་ཇུས་གཏོགས་བཟོ་ཤཱཀྱ་ཁྲི་རིན་པོ་ཆེ་ཇུས་གཏོགས་བྱས། དེ་ཡི་གེ་རྒྱག་འདུག་ཨ་ནི་ངས་ཡི་གེ་ཁ་ལ་རྒན་དེ་རྒྱུད་སྨད་ནས་འགྲོ་ན་ཡི་གེ་དེ་སྤྲད་རེད། ཨ་ནི་རྒན་གྱི་ཉག་ཏུ་ད་ཁྱོད་ཕར་ནང་རྡོ་དྲིལ་ཁ་ཚིག་ཤོག་ས། ཨ་ནི་རྡོ་དྲིལ་ཁ་ཚིག་ག་རེད། ཨ་ནི་ཤོག་བསྡད་ཁོ་ཕྱག་སྤྲད་སོང་། ཕྱག་སྤྲད་ཉི་མ་གཉིས་གསུམ་བསྡད། དེ་ཁོ་ཇུས་གཏོགས་ཤཱཀྱ་རིན་པོ་ཆེ་ལ་ཉར་རོགས་བྱེད་ཟེར། རྒན་ཆོས་པ་མཁས་གྲུབ་གཏོང་རེད་དེ། ཇུས་གཏོགས་འཇོག་རོགས་བྱེད་ཟེར་ལབ་འདུག་དེ་ཇུས་གཏོགས་ཉར་སོང་། ཨ་ནི་ད་ས་གཞི་ཅིག་ཇུས་གཏོགས་བཟོ་ད་དཔེ་ཆ་འདི་འདི་རེད། ཕ་ཡུལ་ལ་བཟུང་ཚར་རེད། དེ་དཔེ་ཀློག་གཏོང་། ད་ ད་རྗེ་དཔོན་སོ་སོ་རྒྱུད་བཞི་ཟེར་གྱི་བཟོས་ཡོད་རེད། གསང་བ་འདུས་པ་རྩ་གཅིག་དེ་བཟོས་པ་རེད། དེ་བཟོས་དེ་ག་འགྲོ་སོང་ལས་ཀ་ལྔ་དྲུག་ལས་ཚར་རེད། དེ་འདྲ་རྗེ་དཔོན་བཟོས་པ་རེད། ཁྱེད་རང་ལྷ་ས་ལ་ཕེབས་ན་དེ་གྲྭ་པ་ཐུག་བྱུང་། གྲྭ་པ་ཐུག་རེད། གྲྭ་པ་སྟོང་ཐམ་པ་སོང་། ང་ཚོ་མི་མང་པོ་ཡོད་རེད། མི་50ཁྲི་ཞིག་ཡོད་རེད། མི་ཇག་པ་ཡིན་ན་མི་དགོས་འདུག་ད་ཁྱོད་ཚོ་འདི་བ་བསྡད་ཤོག་ཁོ་ཚོ་རྡོ་དྲིལ་ཁུར། ང་ཚོ་རྡོ་དྲིལ་ཁུར། ཁོ་ཚོ་མེ་མདའ་གྲི་ནག་ཁུར། མེ་མདའ་ཁ་ཡོད་མ་རེད། གྲི་ནག་ཁ་རྒྱག་ཟོར་དེ་ག་བྱས་རེད། དེ་ཡང་འགྲོ་ག་བྱས་རེད། དེ་ང་ཚོ་ཁོ་ཚོ་མ་འགྲོ་སོང་། ཅི་བཟོ་ཐུབ་མ་སོང་། དེ་ནས་འོང་ཡ་ཚོ་ཡུན་དེ་ནས་ཡུན་ཅུ་ཇག་པ་གཅིག་སླེབས་སོང་། ཁྱོད་ཚོ་བགོ་བཤའ་རྒྱག་ཕྱི་གི་ཡོང་ཆོག་ཕྱི་གི་ཐོག་བསྡད་ས་ཡོད། ང་མ་ལེན་གཏོང་ཡིན། ང་ཚོ་ཕང་དྲག་གི་དེ་ཡོད་རེད། རྡོ་དྲིལ་ཁུར། ཨ་ནི་ཕྱི་གི་མ་དེ་ཕྱི་གི་ཁོ་ཚོ་རྡོ་དྲིལ་ཁུར་ཡོད་མ་རེད། ད་ག་ཅོང་ཅོང་ཚོ་རྗེས་དེ་རེད། ཅི་ཅོ་བཟོ་ཐུབ་མ་སོང་། དེ་རེད། ཅོང་ཞུན་ཟེར་ཡོད་རེད། ཅོང་ཀ་ར་ལ་ཟེར་དེ་ལ་དེ་རེད། དེ་ཐུག་ས་དེ། ནམ་རྒྱུན་ནས་ར་རྒྱུད་སྨད་གྲྭ་ཚང་དེ་སྒྲིག་འཛུགས་སྒྲིག་ལམ་དེ་དཔེ་མཁྲེགས་པོ་དཔེ་བཙན་པོ་ཡོད་རེད། ཡོད་རེད། ཨ་ནི་ཁྱེད་རང་སོ་སོ་ཕ་ཡུལ་ལ་དེ་ར་དེ་ཐོག་ལ་སྒྲིག་འཛུགས་དེ་དེ་སྐོར་ན་ག་རེ་བྱས་ནས་དེ་ག་རང་རྒྱུད་སྨད་ལ་འཛུལ་བ་ཡིན། ད་ལྟ་རྒན་དེ་སྒྲུབ་པ་ཁོ་རྒྱུས་ཡོད་ར། རྒན་ཆུང་པ་ཀི་འདྲ་རྒྱུད་སྨད་རུ་དགེ་རྒན་ནང་མ་ཕེབས་ར། ཁོ་རྒྱུད་སྨད་དེ་དགེ་རྒན་ཧ་གོ་ར། ཁྱོད་ཡིན་གཅིག་མིན་རྒྱུད་སྨད་འགྲོ་ཟེར་རེད། དེ་རྒྱུད་སྨད་ནང་འགྲོ་གཏོང་བ་ཡོད་ར། དེ་ག་ཅི་པོ་སོ་ཆུང་མ་རེད་ད། ཆང་འཐུང་ན་དེ་ཚོ་དཔེ་འགྲོ་ལ་རྩུབ་པོ་ཡོད་རེད། འགྲོ་རྩུབ་པོ་ཡོད་རེད་ད། ནམ་རྒྱུན་རྒྱུད་སྨད་གྲྭ་ཚང་འདི་ར། རྒྱུད་སྨད་གྲྭ་ཚང་འདི་བོད་ལ་ཡིན་ན་ཞིང་ཁ་མང་པོ་ཡོད་རེད་ས། ར། ཨ་ནི་ཞིང་ཁ་དང་གྲོང་གསེབ་ཁ་ཤས་ཁ་ཤས་འདི། གྲོང་གསེབ་ཀྱི་མི་དེ་ཚོ་ར་ཁོང་ཚོ་རྒྱུད་སྨད་གྲྭ་ཚང་འདི་ལ་ནས་དང་འབྲུ་དེ་མང་པོ་སྤྲད་ཀྱི་ཡོད་རེད་ས་དེ་ར། རེད། ཨ་ནི་ག་འདྲས་དེ་ར་རྒྱུད་སྨད་གྲྭ་ཚང་དེ་དང་གྲོང་གསེབ་དེ་ཆ་ཚང་ཨ་ནི་རྒྱུད་སྨད་གྲྭ་ཚང་དེ་དང་ཁྱེད་རང་གི་ལུང་པ་ལ་དེ་དགོན་པ་ཆུང་ཆུང་དེ་ཆུང་ཆུང་དེ་ར་དེ་དང་པོ་ནས་འབྲེལ་བ་ག་འདྲས་བྱུང་སོང་དེ། དང་པོ་ནས་ར་རྒྱུད་སྨད་གྲྭ་ཚང་ར་དེ་ལུང་ནམ་རྒྱུན་ལྷ་ས་ལ་ཡོད་རེད། དབུས་གཙང་དེ་ཡོད་རེད། རྒན་ལགས་ཀྱི་ལུང་པ་དེ་ཁམས་དེ་ར། རེད། ཨ་ནི་སྤྱིར་བཏང་དེ་སོག་ཡུལ་ལ་ཡིན་ན་ཨ་ནི་ཨ་མདོ་ཡིན་ན། རེད་རེད། དགོན་པ་ཆུང་ཆུང་མང་པོ་མང་པོ་ཡོད་རེད། ཡོད་རེད་རེད། དང་པོ་ནས་དེ་རྒྱུད་སྨད་གྲྭ་ཚང་དེ་དང་དགོན་པ་ཆུང་ཆུང་དེ་ཚོ་ཚང་མ་དེ་འབྲེལ་བ་བྱུང་སྟངས་དེ་ག་འདྲ་ཞིག་འདུག་སམ། ད་དེ་ཐུགས་ཁུར་ཡོད་རེད། རྒྱུད་སྨད་ཐུགས་ཁུར་རྒྱུད་སྟོད་ཐུགས་ཁུར་སོ་སོ་ཡོད་རེད། རྒྱུད་སྨད་ཐུགས་ཁུར་ད་ཁང་པ་ག་ཚོད་རྒྱུད་སྨད་ཐོག་གི་རེད། ད་དེ་ཆུང་འདྲིས་དེ་ཚོ་རྒྱུད་སྟོད་ཐོག་གི་རེད། ཆུང་འདྲིས་ན་ང་འདི་སྨན་རྩྭ་ཁང་པ་ཟེར་དེ་ཚོ་རྒྱུད་སྟོད་ཐོག་གི་རེད། སྨན་རྩྭ་ཁང་པ་ན་གཉིས་ཡོད་རེད། རྒྱུད་སྨད་ཐོག་གི་དང་རྒྱུད་སྟོད་ཐོག་གི་གཉིས་ཡོད་རེད། རྒྱུད་སྨད་ཐོག་གི་རྒྱུད་སྨད་འགྲོ། རྒྱུད་སྟོད་ཐོག་གི་རྒྱུད་སྨད་འགྲོ། ད་དར་རྒྱས་རྒན་པ་དང་ཁོང་ནས་དར་རྒྱས། དཀར་མཛེས། བྲག་འགོ། རྟའུ། དེ་ཚོ་རྒྱུད་སྨད་ཐོག་གི་རེད། ཨ་ནི་དབུས་གཙང་། དབུས་མ་དང་གཙང་རེད། དབུས་གཙང་ནི་ལྷ་ས་རང་རེད་བ། ལྷ་ས་ཉེ་འཁོར་དེ་ཉེ་འཁོར་ཟེར་ལྷ་སའི་སྐོར་སྐུ་འབུམ་དེ་དེ་ཚོ་ལྷ་སའི་སྐོར་རེད། གཙང་དེ་ཚོ་གཙང་པ་ཟེར་དེ་རྒྱུད་སྨད་ཐོག་གི་རེད། དེ་གཉིས་ཡོད་རེད། དང་པོ་དང་པོ་དེ་ར་ད་ཁོང་དང་པོ་དེ་ག་འདྲས་བྱུང་སོང་གམ། དེ་ག་ཚོད་དེ་ག་འདྲས། རྒན་དེ་རེད་ར། རྒན་གྱི་ད་ཕ་ཡུལ་ལ་ཡ་དགོན་པ་ཞིང་ཁུལ་དགོན་པ་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་རྒྱུད་སྨད་གྲྭ་ཚང་གི་ལོ་རྒྱུས་དང་རྒྱུད་སྨད་གྲྭ་ཚང་གི་སློབ་སྦྱོང་དེ་ཚོ་དང་པོ་ག་འདྲས་སེ་གོ་ཡོད་རེད། རྒན་ཕ་ཡུལ་གྱི་དགོན་པ་དང་རྒྱུད་སྨད་གྲྭ་ཚང་གཉིས་བར་ལ་འབྲེལ་བ་ག་འདྲས་ཡོད་མེད། རྒན་དང་པོ་རྒྱུད་སྨད་གྲྭ་ཚང་ཡོང་སྟངས་དེ་དང་པོ་རྒན་གྱི་གནས་ཚུལ་ཞིག་གོ་ཡོད་རེད་བ། རེད་རེད། འོ་འདི་ག་འདྲས་སེ་གོ་སོང་། རྒྱུད་སྨད་གྲྭ་ཚང་གྲྭ་པ་བྱེད་ཡས་ཀྱི་དོན་དག་དེ་རྒན་དེ་ལགས་རེད། རྒན་ཞོགས་པ་ཁེ་འདྲེ་ར་ཚོ་ཡིན་གཅིག་མིན་རྒྱུད་སྨད་འགྲོ་ཆུག་ཟེར། ད་ཅི་ག་མར་རྒྱུད་སྨད་ཆུ་མོ་ཡོད་མ་རེད། དགེ་བཤེས་མང་པོ་ཡོད་རེད། དགེ་བཤེས་མང་རེད། རྒྱུད་སྨད་སྔོན་མ་དགའ་ལྡན་ཁྲི་པ་གཅིག་ཕེབས་འདུག་ད་ཅི་དགོན་པ་གཅིག་དགོན་པ་རྒྱུད་སྨད་ར་དགོན་འདུག་དེ་སྔོན་མ་སྔོན་མ་རེད། ང་ཧ་གོ་མི་འདུག་སྔོན་མ་སྔོན་མ་རེད་ཤག་ད་ཆུ་ཚ་ལ་འོང་དེ་ཆུ་ཚ་དགེ་བཤེས་མང་པོ་འགྲོ་རེད། རྒྱུད་སྨད་ར་གི་མང་པོ་གི་ཤག་ཡིན་ད་ཆ་ཤེས་རིན་པ་ཟེར་ང་མ་འདུག་ཡོད་མ་རེད། ང་དང་པོ་རེད། དེང་སང་ཡིན་ན་ར་རྒྱུད་སྨད་གྲྭ་ཚང་དེ་ལ་དེ་ན་རྒྱ་གར་རྒྱུད་སྨད་དེ་ར་ཁོང་ཚོ་དེ་སློབ་གྲྭ་ཅིག་ཡོད་རེད་ས། ཨ་ནི་ཕྲུ་གུ་དེ་ཚོ་རྒྱུད་སྨད་གྲྭ་ཚང་དེ་མ་འཛུལ་གོང་ལ་སློབ་གྲྭ་དེ་ནང་ལ་དཔེ་ཆ་ཀློག་ལ་སེམས་ཀྱི་ཡོད་རེད་ས། ཁྱེད་རང་ཕ་ཡུལ་ལ་དེ་སློབ་གྲྭ་དེ་ཕལ་ཆེར་ཡོད་ས་མ་རེད། ཡོད་མ་རེད། ཨ་ནི་རྒྱུད་སྨད་གྲྭ་ཚང་དེ་མ་འཛུལ་གོང་ལ་གྲ་སྒྲིག་བྱེད་སྟངས་དེ་ག་འདྲ་ག་འདྲ་ཞིག་འདུག་ས། ཕ་ཡུལ་ལ་རྒྱུགས་སྤྲོད་ཡོད་ར། གསང་བདེ་འཇིགས་གསུམ་རྒྱུགས་སྤྲོད་གི་རེད། གསང་བདེ་འཇིགས་གསུམ་རྒྱུགས་སྤྲོད་དེ་ཕ་ཡུལ་གསང་བདེ་འཇིགས་བྱེད་མགོན་པོ་ཆོས་སྐྱོང་ལྷ་མོ་དེ་སྤྲད་རེད། ལྷ་མོ་ཡོད་མ་རེད། འཇིགས་བྱེད་ཆེ། མགོན་པོ་ཆོས་སྐྱོང་། གསང་བ་འདུས་པ། དེ་སྤྲད་གི་འཇིགས་བྱེད། གསང་བ་འདུས་པ་འཇིགས་བྱེད། མགོན་པོ་ཆོས་སྐྱོང་དེ་ཚོ་སྤྲད་གི་རེད། དེ་ཕ་ཡུལ་ལ་བཟུང་རེད། ཕ་ཡུལ་ལ་དགེ་རྒན་ཕ་ཡུལ་ལ་བཟུང་ཆུ། ནི་ཡོང་གི་རེད། ད་རྒྱུད་སྨད་དེ་ནི་དཔེ་མཚོན་བསྟན་ན་དཔེ་མཚོན་བསྟན་ན་རྒྱུད་བཞི་རྩ་བཞི་དེ་བཟུང་ཡོད་རེད། རྩ་བཞི་ལེའུ་ལྔ་དྲུག་ཅིག་སླེབས་རེད། དེ་རྒྱུད་སྨད་ཚར་རེད། ད་སྔོན་མ་དེ་སྔོན་མ་སྔོན་མ་རེད། ད་ཅི་གང་ནི་དགའ་ལྡན་ཁྲི་པ་ཅིག་ཕེབས་ཤག་དེ་ཁྲི་བློ་ཆོས་བཀྲ་ཤིས་དེ་ཕེབས་ཤག་དེ་བཞིན་དེ་བ་ཆེན་པོ་དགེ་བཤེས་མང་པོ་བྱུང་རེད། ཤེས་རབ་པ་ཆེན་པོ་བྱུང་མི་འདུག་ངས་སྔོན་ལ་ཤེས་རབ་པ་གཅིག་བྱུང་ཤག་དེ་རྒྱུད་སྨད་ནས་བྱུང་ནས་དེ་ནི་མ་ཕ་ཡུལ་ལ་འདུག་དེ་ཁྱོད་ཡག་པོ་ནད་པ་ཞིག་ཡག་པོ་ཤེས་ཀྱི་མི་འདུག་དེ་ནི་ང་གཏོང་བ་རེད། དགེ་ཆུང་པ་ཁེ་རེ་གཏོང་བ་རེད། རྒན་ལགས། ཁམས་ཚན་ག་ནས་ཁམས་ཚན་ག་ནས་ཡིན་ས་ར། ཨ་ནི་དང་པོ་རྒྱུད་སྨད་གྲྭ་ཚང་དེ་མ་འཛུལ་གོང་ན་ལོ་ཁ་ཤས་སྒུག་དགོས་རེད་ས་རེད། རེད་ར། ཨ་ནི་ཁྱེད་རང་དེ་ཁྱེད་རང་གི་ཁམས་ཚན་ནས་མི་ག་ཚོད་རྒྱུད་སྨད་འཛུལ་ཡ་དེ་མི་ག་ཚོད་ཡོད་རེད་ས། ཨ་ནི་ཁྱེད་རང་ལོ་ག་ཚོད་སྒུག་ཡིན། ལོ་22་23་གོང་ནས་འཛུལ་རེད། ད་རྒྱུད་སྨད་ནང་དཔེ་མཚོན་ལོ་གཅིག་བསྡད་ར། དཔེ་མཚོན་དེ་ད་རྒྱུད་བཞི་དེ་བཟུང་རེད། དེ་ནས་ནི་རྒྱུད་སྨད་དང་རྒྱུད་སྨད་དང་སྤྲེའུ་ལུང་ནི་ཚེ་བརྟན་ནུས་ཅིག་ཡོད་རེད། སྔོན་ལ་ཆོས་སྐྱོང་ཟེར་གྱི་ཡོད་རེད། དཀར་མཛེས་རེད། ཚེ་བརྟན་ནུས་ཟེར་དེ་རྩེ་སོ་རེད། ང་རེད། དེ་ང་ཚོ་གསུམ་དེ་ཁོ་གཉིས་ཀྱང་སྤྲེའུ་རེད། ང་ཚོ་གསུམ་དེ་སྤྲེའུ་ནང་རེད། ང་ཚོ་གསུམ་དེ་འཛག་རེད། རྒྱུ་སྤྲེལ་ཚོ། ནི་དང་པོ་ན་རྒྱུད་སྨད་ལ་འཛུལ་ན་དེ་ཉི་མ་དང་པོ་གཉིས་པ་གསུམ་པ་དེ་ར་དེ་སེམས་ལ་བསམ་བློ་ག་རེ་ག་རེ་འཁོར་སོང་། དེ་དང་པོ་ནས་འཛུལ་ན་ར་དེ་སྒྲིག་ལམ་དྲག་པོ་ཡོད་ན་ནི་དེ་གནས་ཚུལ་གང་རེད། གསར་པ་དེ་ར། རེད། ཕ་ཡུལ་ལ་ཕ་ཡུལ་ང་འཛུལ་མ་འཛུལ་གོ་ཚུར་རྒྱུད་སྨད་འཛུལ་ཟེར་དགེ་གཏོང་རོགས་བྱས་ར། ད་ཁྱོད་རྒྱུད་སྨད་འཛུལ་གི་མ་རེད། དཀའ་ལས་ཁག་པོ་ཡོད་རེད། ཡེ་ཚེ་རྒྱུན་དུ་དཔེ་སྒྲུང་གཏོང་པོ་ཡོད་རེད། ཕྱུ་པ་ལག་འདུག་འདི་སྔོན་མ་ཚིག་གྲྭ་པ་དེ་མི་ཡིན་གྱི་རེད་བ། མི་ཡིན་ན་མི་སྐྱིད་པ་རེད་བ། ཁོ་མི་འགྲོ་ན་མི་སྐྱིད་ན་ཤི་གི་ར། དེ་ཁོ་ཚོ་མི་མ་ཡིན་པ་ཡིན་ན་དེ་ཁོ་ཡང་ལོག་ཡིན་རེད་བ། མི་ཡིན་པ་ན་སྐྱིད་པ་རེད་ཅེས་རེད་འགྲོ་གི་རེད་ཟེར་ང་དེ་དྲན་སོང་། ལགས་སོ། ཨ་ནི་གྲྭ་པ་གསར་པ་ཡིན་ན་རྒྱུད་སྨད་ལ་འཛུལ་ན་དེ་མཛད་སྒོ་འདྲ་པོ་ཅིག་ཡོད་ན། མཛད་སྒོ། མཛད་སྒོ། མཛད་སྒོ་ཟེར་ག་སོ། དང་པོ་ཡར་འཛུལ་དུས་མཛད་སྒོ། མཛད་སྒོ་ཟེར། མཛད་སྒོ་ཟེར་དམིགས་བསལ་བྱེད་ཡ་འདྲ་པོ་ཞིག་ཡོད་ན། བྱེད་ཟེར་ད་རྒྱུ་སྤྲད་ནས་བྱེད་མཁན་ཡོད་ཡོད་མ་རེད་ཡ། དང་པོ་ང་ཚོ་གསར་འགྱུར་སྤྲད་ཀྱི་རེད་བ། རེད། སྤྲད་ཚར་བ་དང་རྟེན་འབྲེལ་འདྲ་པོ་བྱེད་ཡོད་རེད་ཟེར། དེ་འདྲ་སུ་ཅིག་བྱེད་ཡ་མ་རེད། རྒྱུ་སྤྲད། དེ་འདྲ་སུ་བྱེད་ཡ་མ་རེད། ད་རྒྱུ་སྤྲད་ར། རྒྱུ་སྤྲད་རུང་ལས་སྣེ་སུ་མཇལ་ཁ་འགྲོ་གི་རེད་ད། བླ་མར་རྒྱུ་སྤྲད་རེད། བླ་མར་ང་ཚོ་མི་གསུམ་རྒྱུ་སྤྲད། རྒྱུ་སྤྲད་རེད། ཁོང་ཚོས་སྐད་བཅོས་རེད། ཁོང་ཚོས་སྤྲེའུ་ཡིན་ན་སྤྲེའུ་ཁོང་ཚོས་དགོས་ཀྱི་རེད། ཚ་བ་ཡིན་ན་ཚ་ཁོང་ཚོས། ང་ཚོ་མི་གསུམ་དེ་སྤྲེའུ་ར། སྤྲེའུ་ཁོང་ཚོས་ཡོད་མ་རེད། སྤྲེའུ་ཁོང་ཚོས་ཀྱི་བསྡད་རེད། ཨ་ནི་དགེ་བསྐོས་ཡོད་རེད། བླ་མ་ཡོད་རེད། བླ་མའི་རྒྱུ་ལས་ཡོད་རེད། བླ་མའི་དེ་ཁོ་རང་ག་པར་སླེབས་སོང་ན་དེ་ནི་ད་ཆ་དང་བསྡད་ཀྱི་རེད། མི་ད་ཚིག་ཁོ་ཚོ་ས་མེད་རེད། ཁོ་རང་ཁ་ནས་འདི་དུས་འོ་མ་ད་ག་རུ་ཆ་ནོ་ནོ་ཟེར་དཀར་ནག་མ་ཡིན་ཟེར་ལོ་ཟེར་འདས་འགྲོ་གི་རེད་པ། ཉ་ཚིག་ཁོ་ཟེར་ས་མ་རེད། དེ་ཚོ་རྒྱུ་སྤྲད་རེད། དེ་སྤྲེའུ་ཁོང་ཚོས་རེད་ད་དེ། དེ་འགྲོ་ལོ་ཙམ་དེ་ནི་རྒྱུ་སྤྲད་དེ་རྫོགས་ར། ཨ་ནི་མཇལ་ཁ་འགྲོ་གི་རེད། བླ་མ་མཇལ་ཁ་ཤོག་བླ་མ་དེ་ནི་རྗེ་ཙམ་ད་ཁྱོད་ཡག་པོ་ཞུ་བ་རེད་སོང་། ད་འབྲི་ཚོང་ཡག་པོ་ཁུར་གི་རེད། ཁྱོད་རྒྱུ་སྤྲད་ཚོ་འབྲི་ཚོང་ཡག་པོ་ཁུར་གི་རེད་ཟེར་དེ་ཟེར་གི་འདུག་དེ་ནི་མཁན་པོ་ལ་མཇལ་ཁ་འགྲོ་གི་རེད། དེ་ཁ་ཐོག་གི་མཁན་པོ་མཇལ་ཁ་འགྲོ། བླ་མ་མཇལ་ཁ་འགྲོ། བླ་མ་གིས་ལྷོ་ཆ་ཞིག་རོགས་རྒྱག་གི་རེད། ད་ཁྱོད་ཚོ་རྒྱུ་རྩལ་ཡག་པོ་རེད་སོང་། ད་རྒྱུ་རྩལ་འབྲི་ཚོ་ཅི་ར་ཡག་པོ་འདྲ་གི་རེད། འགྲོ་ལམ་ཡག་པོ་ཁུར་གི་རེད། དེ་གསུང་གི་རེད། དེ་ང་ཡ་དེ་ད་ཁ་ཚུགས་ཕ་ཡུལ་ནས་འབྲི་ཐོག་མ་བྱུང་ཡོད་རེད་ཟེར་ར། ད་སྐྱིད་པ་རེད། ང་སྐྱིད་པ་རེད་ན་དྲན་སོང་། མི་རེད་པ། མི་ཡིན་ས་སྐྱིད་པ་རེད་དྲན་སོང་། རྒན་ལགས་རང་ཉིད་རྒྱུད་སྨད་ལ་འཛུལ་ནས་དེ་ཆོས་ཐོག་ལ་ཕེབས་དགོས་རེད་ས། རེད་རེད། ལོ་6་སྐབས་ལ་ཆོས་ཐོག་ལ་ཕེབས་དགོས་རེད་ས། རེད། ཨ་ནི་ཆོས་ཐོག་ལས་ཐོག་ལ་དེ་གསུང་རོགས་གནང་ཟེར་ཏེ་ག་པར་ག་པར་ཕེབས་ཡ། ཨ་ནི་ཉི་མ་ཞིག་ལ་ཆུ་ཚོད་ག་ཚོད་སྐབས་ལ་ཕེབས་དགོས་རེད་ས་རེད། ཨ་ནི་ཕེབས་དུས་སྐབས་ལ་དེ་ཅ་ལག་འཁྱེར་ན་ཡོད་ན་མེད་ན། ཨ་ནི་བྱེད་སྟངས་དེ་ཐོག་ལ་དེ་ཕེབས་སྟངས་དེ་རང་དེ་གསུང་རོགས་གནང་ཟེར། རེད་རེད་རེད། ད་ལྷ་ས་ལོ་ལ་ཞོལ་ལ་ཕེབས་ཀྱི་རེད། ཞོལ་དང་པོ་ད་ཞོལ་དེ་གྲྭ་ཚང་འགོ་ཚུགས་ས་ཞོལ་དང་པོ་ལ་ལྟོ་ཆས་གདོང་མཇུག་གདོང་མཇུག་དེ་ཚོ་གང་འགོ་ཚུགས་འདྲ་པར་ཞུ་གྲོགས་གང་འགོ་ཚུགས་ས་ཞོལ་ལ་ཡིན་ཟེར་གྱི་རེད། གདོང་མཇུག་ལྟོ་ཆས་གདོང་མཇུག་འདྲ་པར་ཞུ་གྲོགས་ལྷུང་བཟེད་ཁྱེར་བ་བླ་མ་རྗེ་ཆེ་ཚོགས་ཀྱི་དེ་གང་འགོ་ཚུགས་ས་ཞོལ་ལ་ཚུགས་རེད། ད་ཞོལ་ལ་མ་འགྲོ་གོང་ནས་དེ་ནི་མི་སེར་སོ་སོ་ཉོ་ཆ་རྒྱག་གི་རེད། ཉོ་ཆ་རྒྱག་ང་ཚོ་རྩག་པ་རེད་བ། དེ་ཁོ་ཚོ་རྒན་པ་ཞིག་དང་གཞོན་པ་ཞིག་འགྲོ་ནས་ཉོ་ཆ་རྒྱག་རེད། ཇ་མང་ཉོ་ད་ལོ་གང་འགྲོ་རེད་འགྲོ་གི་རེད་བ། དེ་ཇ་དང་མང་ན་ཉོ་བ་དེ་འགྲོ་གི་རེད། ད་འགྲོ་རེད། གྲྭ་པ་གསར་པ་ཚོ་སྔོན་འགྲོ་གི་རེད། རྒན་པ་ཚོ་ག་ལེར་གཞུང་ལུགས་བཞུགས་ཡོད་གི་རེད། རྒན་པ་ཚོ་དེ་ནས་གྲྭ་པ་གསར་པ་ཚོ་རྡོ་དྲིལ་ཁུར་སྔོན་ལ་འགྲོ། ཨ་ནི་ཡི་གེ་འགྲོ་ཇ་རྒྱག་ཇ་ཀི། ཨ་ནི་གྲྭ་པ་ཚོ་མར་ཟ་གི་རེད། ཨ་ནི་ང་ཁུར་རོགས་བྱེད་ཡི་གེ་དེ་དེ་ཡི་གེ་དེ་ད་ཇ་ཀི་ཚར་རེད། ཨ་ནི་ཇ་འཐུང་པ་ཟ། དེ་ནས་ཡོང་དེ་ཚོ་བལྟས་ཚེ་དེ་དོང་འགྲོ་གི་རེད། དེ་རང་ནི་དེ་ནས་བལྟས་ན་ཞོལ་ལ་མ་འགྲོ་གི་དེ་ཡོད་རེད། ཁར་ཚོ་ད་འབོ་སྟོད་ཟེར། ལྷ་ས་ལ་འབོ་སྟོད་འགྲོ་གི་རེད། འབོ་ཏི་ལ་བཅར་བྱས་དེ་དགོང་དག་ཅིག་བསྡད་རེད། ད་དེ་རྒན་པ་ཚོ་འཇུག་དགོས་ཀྱི་གྲྭ་པ་གསར་པ་ཚོ་སྔར་ལས་བཅར་བཅར་གི་ཨ་ནི་མར་གསར་པ་ཡང་གསར་པ་ཚོ་མར་ལེན་སར་འགྲོ། རྒན་པ་དེ་རྡོ་དྲིལ་ཁུར་བྱས་ཡོང་ག་དེ་དགོང་དག་དེ་ཅིག་བསྡད། འབོ་ཏི་ཟེར་རེད། ད་དེ་ལས་ཆུང་ཉིན་འོང་སོང་ཞིག་ཞོགས་ཀས་འོང་ཇ་རྒྱག་དེ་རང་འགྲོ། དེ་ནི་ཡི་གེ་ནང་ཕུ་མདའ་ཟེར་རེད། ཕུ་མདའ་ལ་དགོང་དག་ཅིག་བསྡད་རེད། དེ་ཞག་པོ་གཉིས་འགྲོ་གི་ད། ཞག་པོ་གཉིས་འགྲོ་དེ་དགོང་དག་ལ་དེ་བ་རང་ད་ཡིན་ནོ་ཟེར་ཆག་གི་དགོང་དག་སོ་ཅི་ཅི་པ་བྱས། ད་དེ་ལ་འགྲོ་འདི་ཞོར་ལས་འགྲོ། ཞོར་ལས་རང་དེ་ནི་སོ་སོ་ཐོ་ཀི་ན་གནས་སོང་ལ་འགྱོ་རེད། དེ་གནས་སོང་གྲྭ་ཚོགས་པའི་གི་ལོ་ཧ་ད་གནས་སོང་སོ་སོ་གནས་སོང་ན་འགྱོ་རེད། ད་དེ་འདྲ་ཆག་གི་བསྡད་རེད། ཁྱེད་རང་ཚོ་དཔེར་ན་ཁྱེད་རང་ཚོ་དཔེ་ཆ་རྒྱུད་སྨད་ལོ་ལོ་ཟེར་མེད་དེ་དཔེ་ཆ་གང་ག་ཁྱེར་དགོས་རེད། ཁུར་གི་རེད། ཁུར་གི་རེད། དཔེ་ཆ་ཆོ་ག་ལས་ཡོད་རེད། ཆོ་ག་ཆེན་པོ་ཡོད་རེད། ཆོ་ག་ལས་དེ་ཁོ་དེ་ནང་རྒྱུ་སྤྲོད་གང་བཟོས་ཚོ་དཔེ་ཆ་གང་ཐུག་ཁུར་གི་རེད། དེ་ལྷུང་བཟེད་ཡོད་རེད། ལྷུང་བཟེད་དེ་སྐོར་ཀྱང་ཨ་ནི་ཞྭ་མོ་ཡོད་རེད། ཞྭ་མོ་ཁུར། ཕྱག་ལེན་སོགས་ཅི་གཏོགས་ཡོད་རེད། ཕྱག་ལེན་གཏོགས་གི་རེད། ཨ་ནི་ཟླ་གང་ཁུར་གི་རེད། ཟླ་གང་ཁུར་གི་རེད། སོ་སོའི་ཁོ་ཨ་ནི་རྒན་པ་དེ་ལ་དུ་རུ་ཟླ་གང་དེ་ཁ་ཆ་ཚོ་ཁུར་ཡོད་ར། དེ་ཟླ་གང་ཟླ་གང་ལ་དེ་ནས་སོ་སོ་ཁོ་ཨ་ནི་ལོག་འགྲོ་ལོག་འགྲོ་དེ་གི་རེད། དེ་ཡི་གེ་བལྟས་ན་ན་དེ་ནི་དེ་ག་སོ་ཟླ་གང་བྱ་ཟླ་གང་མ་བྱ་གོ་ར་དེ་ནི་དེ་ཡོད་རྩི་ར་སོ་རྩི་ར་སོ་ཡོད་རེད། དྲག་པོ་ན་དེ་རྡོ་རྩི་ཡར་དེ་ནས་དེ་ནི་དཔེ་ཆ་འདི་འདི་མ་རེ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 ་ཁོ་མ་ཆུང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 ་ཡོད་རེད། རྡོ་རྩི་འདྲ་ཡོད་རེད། རྡོ་ཁོ་མ་ཡོད་མ་རེད། ད་ད་ག་ཚོད་དྲག་པོ་ཚོ་བསྡད་དེ་རྡོ་རྩི་ནས་ཨོ་དེ་ནི་དེ་ནི་སོ་སོ་དེ་རྡོག་གི་ཞོགས་ཀས་སྔ་པོ་ལ་བཀའ་དྲིན་ཐེག་གི་རེད། དེ་དེ་ནི་དང་པོ་ཁོ་རང་དགེ་རྒན་འགྲོ་གི་རེད། སྐོར་ར་རྒྱག་གང་ག་སྐོར་ར་རྒྱག་སུ་གཏོང་སུ་འདུག་མི་འདུག་ལྟ་གི་རེད། གང་གཏོང་པ་རེད་ད། དེ་ནས་ཚེ་གི་ལག་བཅུག་རེད། ལག་བཅུག་ད་གྲྭ་པ་ག་རྒྱུ་རུ་འཇོན་སོ་སོ་དཔེ་ར་རྩི་ར་དེ་རྩི་ར་ཟེར་དེ་མིན། དེར་རྡོ་ཚང་འགྲོ་གི་རེད། ད་རྡོ་ནི་ཐོག་ལ་མ་བཅུག་དེ་ཐོག་གི་མ་རེད། འོག་ལ་བཅུག་དེ་ཐོག་གི་རེད། ཐོག་ཅིག་རང་དུ་ཁོ་ཁོ་ཐོན་པ་འགྲོ་གི་རེད། དེ་ནས་སོ་སོ་སོ་མ་རེ་རེ་རེ་བཟོ་རེད། འདི་རྩི་ར་ཏོག་ཏོག་ཡོད་རེད་དེ། ལུང་པ་ཁ་ཤས་ལ་ཙིག་ར་ཡོད་མ་རེད། ལུང་པ་གང་ག་ཡོད་མ་རེད། ཙིག་ར་མེད་ན་དེ་སློབ་སྦྱོང་བྱེད་སྟངས་ག་འདྲ་བྱེད། སློབ་སྦྱོང་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། ད་ཞོར་ལ་རྩི་ར་དེ་ཡོད་རེད། ཨ་ནི་འཕན་པོ་དང་ལ་མོ་དེ་རྩི་ར་ཡོད་མ་རེད། ད་ག་ཐོང་བསྡད་བསྡད་ཀྱི་རེད། ད་ག་ཅག་ཏུ་ལྟ་བ་ཅི་བྱེད་དེ་འདྲའི་ད་ག་ཅག་གི་ར། དེ་ནས་རྒྱ་ག་ཅག་ར་ལྷུང་བཟེད་ཁུར་ཟླ་བ་ཁུར་ཞྭ་མོ་ཁུར་གང་ག་ཆོག་རྒྱག་ཁྲ་པོ་རྒྱག་ཨ་ནི་བོད་ག་འགྲོ། ཨ་ནི་བོད་དགེ་རྒན་ཡོད་རེད། དགེ་རྒན་ཁང་འདུག་རེད། ཁོ་དེ་དགེ་རྒན་ནས་བཟོ་ནས་མཐོང་ཤོག་བཟོ་དེ་མཐོང་ཤོག་ཟེར་རེད། ནས་གསུང་བཟོ་གི་རེད། དེ་ཕར་འགྲོ་ཐང་འདུག་རེད། དེ་ཁང་འདུག་དེ་ཁང་ཞྭ་མོ་གས། དེ་ཕྱི་གི་ནང་ཤོག་ནང་ཤོག་གས་མར་ཕྱི་གས། ཟླ་བ་གས། ཞྭ་མོ་གས། དེ་ནས་ཡང་འགྲོ་དགེ་རྒན་གི་ཕྱག་རྟགས་སུ་ཡང་ཕེབས་ས་དེ་ནས་ལོག་བཅུག་རེད། ཕྱག་རྟགས་སུ་དགོངས་འཇུག་གོ་བསྡད་གི་དགོངས་འཇུག་གོ་ཕྱག་རྟགས་སུ་དགོངས་འཇུག་གོ་བསྡད་ཀྱི་རེད་ད། འདི་སུ་ཡོད་དགེ་རྒན་གི་དེ་བླ་མ་ཡིན་ན་མི་ཕེབས་རེད། བླ་མ་ལ་དགེ་ཚུལ་རྒྱག་རེད། བླ་མ་མར་ཕེབས། འདི་དགོས་དོ་ཕར་བཤད། དེ་རིང་གི་ཚོགས་འདུ་བང་གྲ་ཀློག་གི་རེད། ད་དགེ་བང་གྲ་དེ་ཆུ་ཚོད་ཡན་གང་གི་མགོ་ནས་མེད་བང་གྲ་ཀློག་གི་རེད། དེ་དུ་བང་གྲ་ཡོད་རེད། དེ་ཚོ་ལ་འགྲོ་གི་རེད། འདིར་དགེ་རྒན་ཡིན་དེ་ཁྲིད་ཆུ་ལ་འདིར་ཤོག་ཅུང་བསྡད་བསྡད་རེད། འདི་རུ་བསྡད་གི་རེད། འདི་རུ་མེད་ན་ནི་མཐའ་ལ་སོ་སོ་སོ་ད་འདི་འདི་ཆོག་དེ་ཆོག་དེ་ཁོ་བྲེལ་ཡོད་དེ་མ་བསྡད་ཆོག་མ་རེད། དེ་ནི་དོན་གྱི་ཡོད་དོན་གྱི་དགེ་ཚུལ་དེ་དོན་གྱི་བྲེལ་བསྡད་གི་རེད། ནི་ཁྱེད་རང་ནམ་རྒྱུན་དེ་ཧྲ་ལ་མཆོད་སྟངས་དེ་ཁ་ལག་ཟ་སྟངས་དེ་ཉི་མ་གཅིག་ལ་ཐེངས་མ་གཉིས་མ་གཏོགས་ཡོད་མ་རེད། ཡོད་མ་རེད། རེད་བས། རེད་རེད། ཁྱེད་རང་ཚོ་ཧྲ་ལ་དེ་ར་ཁྱེད་རང་ཚོ་དེ་སོ་སོ་ཁྱེར་དགོས་རེད། ཡང་ན་གྲོང་གསེབ་ཀྱི་མི་དེ་ཚོ་ལ་ཕུལ་གྱི་ཡོད་རེད། མ་ཤ་མང་པོ་ཡོད་རེད། ཨ་ནི་ཕྱི་རོལ་འབྲུ་སྤྲད་གི་རེད། འབྲུ་སྤྲད་ཕུན་ཆད་ཚོགས་ཡོང་གི་རེད། ད་ལྟ་ལྷུན་རྩེ་ནོ་ལྷུན་རྩེ་པགས་འདྲེ་ལྷུན་རྩེ་ཕུན་ཆད་ཚོགས་ཡོང་གི་རེད། ཕྱོགས་ལས་ལ་ལྷུན་རྩེ་ཕུན་ཆད་ཞོགས་ཀས་རྟག་པར་ཕུན་ཆད་ཡོང་གི་རེད། ཕུན་ཆད་ཀྱི་ཕྱོགས་རིས་བཞི་ཡོང་གི་རེད། བི་ཏོ་གཅིག་ཡོད་རེད། ཕྱོགས་རིས་བཞི་ཐེ་གཅིག་བཞི་ཡོད་རེད། དེ་མང་ཡོད་ཡ་ཅིག་ཏུ་ཁོ་རང་ཡོད་ཡ་ཡོད་རེད། མང་ཡོད་ཡ་དེར་ད་ཞོགས་ཀས་ལ་མང་འདྲེ་ཚོ་ཡུ་ཀུ་ན་ཡོད་རེད། ཉི་གུ་ལ་ཡོད་མ་རེད། ད་ཡོད་མེད་ཟེར་ཡོད་རེད། ད་ཁྱོད་འདི་ནུ་མ་འདི་མེད་ད་ཡོད་མ་རེད། དེ་ཟེར་བ་རེད། དེ་ཕྱོགས་རིས་མ་ཟེར་ད་ཕུན་ཆད་ཡོང་འབྲུ་གེ་མང་པོ་སྤྲད་གི་རེད། འབྲུ་གེ་གཉིས་གསུམ་ན་ཞིག་སྤྲད་གི་རེད། དེ་བཙོག་པ་ཡོད་པ་ཞིག་ཡོད་ས་ཡོད་ར། ཨ་ནི་ཚོགས་ལ་བྱ་འདུག་བྱ་འདུག་པགས་དང་ལྷུན་རྩེ་ལ་པགས་བཅུག་ཆུ་ཕུན་ཆད་དུ་བཟོ། དེ་འཇོག་ལྷུན་རྩེ་འདི་ནས་འཇོག་གི་ད། དེ་ནི་ཕུན་ཆད་དུ་འཇོག་དེ་ནི་ཕྱོགས་རིས་ཡ་ཡིན། ཕྱོགས་རིས་འདི་ནས་གསུམ་འཇོག་འདི་ནི་གཉིས་འཇོག་གཅིག་དང་བཞུགས་གི་མ་འདྲ་ཞིག་འཇོག་ད་རྒྱུ་རྩ་འདྲ་དེ་ཕར་ཡོད་རེད། ཉི་གུ་ཡིན་ན་བཞུགས་གི་ཡ་ཅེ་མ་ཚོད་ཞོགས་ཀས་ཡིན་ན་བཞུགས་གི་ཡོད་ཅེ། ཉི་གུ་ཡིན་ན་བཞུགས་གི་མེད་ད་ཡིན་མེད་ཟེར་གི་རེད། དེ་ཞོགས་ཀས་པགས་ཚོ་མ་དེ་ཡོད་མ་རེད། ཉི་གུ་ལ་པགས་རེད་དེ་བཞུགས་གི་དེ་མ་ཡོད་རེད་མེད་ཟེར་གི་རེད། དེ་དཔེ་དགོས་ཅེ་རེད་ད་པ། ཨ་ནི་ཚོགས་ཁྲིད་ནས་དགོན་པ་ཆོག་གི་དགེ་སྐོས་ལ་ཕང་འདྲ་དགོན་པ་ཟེར་དེ། ད་ན་བྱ་ནོར་ཟེར་གྱི་སྐོར་སྣང་བྱ་ཟེར་སྣང་བྱ་ཟེར་ཐུག་ཡོད་བྱ་ཞིག་ཤོག་ལ་ཤོག་ཡོད་མ་ནི་མི་ཟེར། མི་ཚེ་ཟེར་ཡོད་རེད། མི་ཚེ་ལ་ད། མཐོང་ཆ་ཟེར་ཡིན་ཐུབ་ཡོད་དེ་དགུ་པ་ཞིག་ཡིན་པའི་གི་དེ་ནང་ཆ་དུ་ཕར་ཆ་ཆ་ཐུབ། དེ་མ་གཏོགས་ཡོད་མ་རེད། ཡང་ལུང་པ་ཁ་ཤས་ལ་ཁྱེད་རང་ཚོ་འདི་ལྷམ་གོག་མ་གོན་ནས་ཕེབས་དགོས་རེད་ཟེར་དེ་བདེན་པ་རེད། ཆོས་ཐོག་ཁ་ཤས་ལ་ཕེབས་ན་འདི་ལྷམ་གོག་ཁྱོད་ལྷམ་གོག་ཁྱོད་ཆོག་གི་མ་རེད་ཟེར། ལྷམ་གོག་ཆོག་མ་རེད། ལོ་ངེད་ཀྱི་སླེབས་ཚར་ཟླ་ལྔ་རྒྱག་ཚར་ར་དེར་སྐུ་ཞབས་འགྲོ་གི་འདུག་ལྷམ་གོག་ཁྱེར་ཚར་ཡོད་མ་རེད། ད་ལྷམ་གོག་གི་ལྷམ་གོག་འགྲོ་ལྷམ་གོག་ཁྱེར་ཆོག་རེད། ཡི་གེ་དེ་ལྷམ་གོག་པ་དེ་ཚོ་ལ་བཟོ་ཆོག་མ་རེད། དེ་ནས་སོ་སོ་ཡིན་དུས་རྩོམ་པ་ཡོད་ར། རྩོམ་པ་སོ་སོ་སྐོར་པར་རེད་ད་ལག་གི་ཁྲིད་རྒྱག་རེད། སོ་སོ་དེ་རྒྱག་རེད། དེ་ང་ཚོ་ཨ་ཙི་མ་ཀ་ཀ་ད་རེད་ཅི་པ་རེད་ཁོ། རྩོམ་པ་སྦྱོང་གི་ན་དེ་ནས་ཁོ་དགོན་པ་དེ་དགོན་པ་ཞིག་གི་རེད། ངས་རྩོམ་པ་སྦྱོང་ཆོག་ཨ་ནི་རྩོམ་པ་སྦྱོང་། དེ་ནས་རྩོམ་པ་སྦྱོང་རྫོགས་དེ་ནས་སྦྱོང་གི་ར། རྫོགས་མ་དེ་ནས་འདྲ་འདྲ་ར། དང་པོ་ཡིན་ན་ཁྱེད་རང་ཚོ་ཆོས་ཐོག་གསར་པ་ཞིག་ལ་ཕེབས་ན་དང་པོ་དང་པོ་ཁྱེད་རང་ཚོ་དེ་ས་ཆ་གསར་པ་དེ་ལ་ག་རེ་ག་རེ་གནང་གི་ཡོད་རེད་ཟེར། འདི་སྤྱོད་པ་ཅི་ཞིག་འདི་ག་ཆུ་ཚོད་ལྷ་བྲིས་སུ་མགོ་ལྷ་བྲིས་ཡོད་རེད། ལྷ་བྲིས་ཐོག་ཚོ་ཀ་འགྲོ་ཚོ་སྤྱོད་པ་ཅི་ཞིག་རེད། སྡེ་ལྔ་རྒྱ་མཚོ་དེ་གི་ཞོར་རྒྱག་ཡིན་ནོ་ཅི་སྤྱོད་པ་ཅི་ཞིག་རེད། ཆུ་ཚོད་ཁ་པར་འདྲ་དེ་སྡེ་ལྔ་རྒྱ་མཚོ་ཚོགས་འགྲོ་ཚོ་སྤྱོད་པ་ཅི་ཞིག་རེད། དེ་ཆེ་ཆོག་གོ་མེད། མགོ་ལྷ་བྲིས་ཟེར་རེད། སྒྱུ་རྩལ་ཤེས་བྱེད་ཟེར་རེད། དེ་གཉིས་པར་རེད། དེ་འདྲ་གར་ཚོགས་རེད། དེ་མགོ་ལྷ་བྲིས་སུ་ལྷ་བྲིས་སུ་ཚོགས་འདི་མ་འདས་གི་རེད། ཚོགས་འདི་མ་འདས་པར་རེད། བདེ་འབྱུང་འདས་རེད། ཞོགས་ཀས་གསུང་འདི་འདི་དགུ་སྲིད་ཚོགས་འདི་མ་འདས། ད་ཞོར་ལས་ན་དགོང་དག་རྗེས་འདས་གི་རྗེས་ལྷ་ཆུ་ཚོད་རེད། འདི་ནི་ཚོགས་ཆོས་ཆེན་པོ་ཟེར་རེད། དེ་གཉིས་ཀ་འདས་ཀྱི་མང་པོ་ཡོད་ར། ཁྱེད་རང་ཚོ་རྒྱུད་སྨད་གྲྭ་ཚང་དེ་སྐད་ཐུན་མོང་མ་ཡིན་པ་ཞིག་ཡོད་རེད་ཟེར། རྒྱུད་སྐད་དེ་ད། རེད་རེད། རྒྱུད་སྐད་སྦྱང་སྟངས་དེ་དམིགས་བསལ་འདྲ་པོ་ཞིག་ཡོད་ན་མེད་ན། ཡང་ན་ཁྱེད་རང་ཚོ་ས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 ྦྱང་ཡོད་ད། སོ་སོ་ད་དེ་སོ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 ་སྦྱོང་རྒྱུ་རེད། བླ་མ་ཟེར་དེ་ཕྱི་ཐུག་རེད། ཕྱི་བདག་ཆགས་དེ་སྐད་གེགས་རེད་ཟེར། དེ་ཚེ་ཅི་སྐད་མི་གཅིག་གིས་སྐད་འཐེན་ཟེར་ར། ཕི་ཕྱི་ཀ་འགྲོ་ཕྱི་དེ་ཐུག་ཨ་ཉེ་དེ་ཡང་སྐད་རྒྱག་དེ་འདི་སྐད་ཅིག་དེ་ཟེར་ར། ད་དེ་སྐད་དེ་ཟེར་དེ་ལྟ་བ་དེ་ཆ་ཐུག་ཕྱི་ཉོ་ཐུག་ཡོད་རེད། དེ་ཐུག་ཅིག་ཅིག་སྐད་ཡོད་སྐད་རྒྱག་ག་ཟེར་དེ། བས་སོ་སོ་དོན་དུ་ཟེར་ཡག་གི་འདུག་གཙོ་བོ་དོན་དུ་ཟེར་གི་སྐད་གར་རྒྱག་ན་དཔེ་མཚོན་པ་འདྲ་སྐད་རྒྱག་གི་རེད། སྐད་རྒྱག་ན་སྐད་འཐེན་གི་རེད། མ་རྒྱག་ན་འཐེན་མ་ར། སྐད་རྒྱག་ན་སུ་ཁོར་དེ་འདྲ་སུ་རྒྱག་དེ་རྟག་པར་རྒྱག་དེ་འདི་འཐེན་གི་འདུག་ཁྱེད་རང་ཚོ་སྔ་མ་དབུ་མཛད་དེ་ར། དབུ་མཛད་དེ་དེང་སང་གདམ་ཀ་བྱེད་སྟངས་ནི་སྔ་མ་གདམ་ཀ་བྱེད་སྟངས་དེ་གཅིག་པ་ཨ་རེད། དབུ་མཛད་དེ་ཐོག་ལ་དེ་གསུང་ར་གནང་བྱེད་སྟངས། དབུ་མཛད་སྔ་མ་དེ་རྒན་པ་རྒན་པ་རེད། སྔ་མ་ཆུང་འབྲིང་འཇམ་དཔལ་ཟེར་རེད། འཇོག་གྲྭ་ཟེར་རེད། འཇམ་དཔལ་ཟེར་དགོན་པ་ཆུང་འབྲིང་ཏོག་ཙམ་དབྱར་ཆོས་ཆུང་འབྲིང་རེད། དེ་ཟླ་གཅིག་གཉིས་ཙམ་དགོན་པ་ཕྱིན་དུས་ཁོ་སྐད་འགོག་འདུག་སྐད་འགོག་སྐད་ཉན་གྱི་མེད། དེ་དགོན་པ་ཆུང་ཆུང་ར། ད་ང་ཚོ་ཚོ་རེད། སྐུ་གདུང་དམར་དཀར་པོ་ཟེར་ཡོད་རེད། དེ་ཆུང་འབྲིང་རེད། ཡ་ཆུང་འབྲིང་ཆུང་བ་དེ་རེད། ཆུང་འབྲིང་རྒན་པ་འཇོག་གྲྭ་ཟེར་རེད། ཁོ་བ་གོང་ཁོ་པ་རེད། གོང་ཁོ་པ་འཇོག་གྲྭ་ཟེར་རེད། དེ་ཆུང་འབྲིང་རྒན་པ་རེད། དེ་ཆུང་འབྲིང་རྒན་པ་དེ་ལྷ་ས་མ་གཏོགས་ལྷ་ས་དུ་འདི་ཆུ་མིག་ལེན་ཕེབས་ཀྱི་རེད། དེ་ཉིན་མོ་དེ་ཕེབས་ཀྱི་མ་རེད། ད་ཆུང་འབྲིང་གཞན་པ་དེ་ཞོལ་ལ་ཕེབས་ཀྱི་རེད། དེ་འཕན་པོ་ལ་མོ་ཚེ་བདེ་ཆེན་དེ་གང་ག་འགྲོ་གི་རེད། བོད་ལ་བྱང་ཆེན་བསྐོས་ཐང་བྱུང་བ་འདི་དང་རྒྱ་གར་ལ་བྱང་ཆེན་བསྐོས་ཐང་གཉིས་གཅིག་པ་ཡིན་ཟེར། བོད་ལ་སྐད་དེ་རེད་ད། བོད་ལ་བྱང་ཆེན་སྐད་རེད་ལ། ཡིད་བཞིན་ནོར་བུ་དང་པོ་ཉེ་ཚེ་ཕེབས་ཀྱི་རེད། འདི་ཕྱི་འབྲེལ་འདི་གི་རེད་ཅེས། དེ་བྱང་ཆེན་ཐོབ་ཕེབས། ཁོ་ཚེ་གི་ཐོག་ཁ་འགྲོ། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་པས་ཆགས་ཀྱི་རེད་ད། ཡིད་བཞིན་ནོར་བུ་ཆགས་ཀྱི་ཡིད་བཞིན་ནོར་བུ་ནང་པ་མཇལ་རྒྱུ་ཡོད། དེ་རྟག་པར་ཅིག་དེ་སོ་སོ་ཁོང་ཚོ་གི་ར་ཁོང་ཚོ་གི་བྱང་ཆེན་ཐོག་རྒྱག་ད་ཁོང་ཚོ་ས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 ོ་ཐོག་གི་ཤོག་བྱང་ཆེན་འདིར་སྐད་གི་འདུག་བྱང་ཆེན་ཐོག་གི་ཤོག་སོ་སོ་སོ་ད་ཁོང་ཚོ་སོ་སོ་སྐད་ཡེ་ཡེ་ད་ཁོ་ཐོག་རྒྱག་ཨ་ནི་ཁ་འགྲོ་ག་ཅིག་ནོར་བུ་ལེན་ཡོད་ཕི། དེ་ནང་པ་དེ་རྟག་པར་དེ་ཚེ་བལྟས་ན་ཁོང་ཚོ་གི་ལྟ་ས་འགྲོ་གི་རེད། ནི་ད་འདིར་དོན་དུ་མ་རེད། ནོར་བུ་གླིང་ཁ་ལ་གཟུངས་སྔགས་ཟེར་ཡོད་རེད། གཟུངས་སྔགས་དེ་དེ་སུ་འདི་འདི་རེད་ཟེར། ད་དེ་རིང་སང་ཉིན་ཤོག་གང་ག་ཤོག་སང་ཉིན་སྐུ་མདུན་བཏང་བཏང་འདུག་ཟེར། དེ་ད་ཁོ་རང་ཡང་སྐད་གཏོང་དེ་འདྲ་བང་དྲག་ཁོ་རང་བསྡད་གི་རེད། ད་ཁོ་རང་བསྡད་ནང་བཞིན་སོ་ཡི་གེ་བྲིས་ཆོག་རེད། ཁོ་རང་ཡི་གེ་དེ་ཡང་ཕི། དེ་རིང་ཡོད་པས་དེ་རིང་ཁྱེད་སྐད་རྒྱག་ར་སྐད་རྒྱག་ད་ཁོ་རང་སུ་དེ་ཡོང་། རྩ་རྒྱུད་མ་ཚད་ཡོང་ཐེ་ཡོད་རེད། རྩ་རྒྱུད་མ་ཡོང་ཐེ་ཡ་ཅེ། དེར་ཡས་དེ་ལྟར་ཕང་ར་ཁི་དང་པོ་དེ་ཡིན་ཏེ་དེ་གོང་མ་དེ་ཡིན་ཏེ་དེ་གོང་མ་དེ་ད་མི་གང་གི་རྒྱག་ཡོད་ཕི་ཚ་ར་དེ་དེ་ནོ་ཡི་ད། ད་སྐད་ག་རེ་ཡག་ད་ད་ཀི་འདི་ད་ར་དེ་སྐད་ཡོད་དེ་མོ་ཐི་ཚ་ཡ་ར། ད་དེ་གི་ད་ད་དེ་ཐི་ཚ་དེ་དོན་དུ་གཟུངས་ཁང་ལ་མ་སྤྲད་རེད། གཟུངས་ཁང་གི་དེ་ནི་ཡུ་ད་འདི་ཁོང་ཚོའི་སྐད་གི་ལྟ་བ་ཡིན་མ་ལྟ་ས་འགྲོ་གི་ར་དེ་ཁོ་ནང་ད། ད་རེ་ཆོ་འཕྲུལ་དེ་ད་རེ་ཆོ་འཕྲུལ་དེ་ད་རེ་ཡག་ག་ཆོ་འཕྲུལ་ཟེར་དེ་ཟེར་བ་རེད། དེ་རེད་ཟེར་ཆོ་འཕྲུལ་དེ་སྐྱིད་ཏོ་ན། རྒྱ་གར་ལ་ད་དེ་འདྲ་དེ་འདྲ། ད་ཀོ་དེ་དང་དགེ་ཤོ་ན་དང་། སོ་སོ་དེ་དགེ་ཤོ་ན་དང་དེ་མ་དེ་ཡོད་མ་ར། ད་སྐད་ཆ་སོ་སོ་ན་དགེ་ཤོ་ན་དེ་ཟེར། དེ་ཡང་ཕེ་ར། ད་སྐད་ཆ་རེ་འདི་རེད་འདི་རེད་ཟེར་དེ་དེ་ཡང་ཕེ་སྐུ་མདུན་ཕེ་ཆོག་ད་ཡིན་དུས། རྒན་ལགས་ཨ་ནི་རྒྱུད་སྨད་གྲྭ་ཚང་ཐོག་ལ་ཡིན་ན་འདྲ། ང་ཕལ་ཆེར་སློབ་སྦྱོང་བྱེད་མཁན་ནང་ལོགས་ལ་རྒྱུད་སྨད་གྲྭ་པ་དང་ཚང་ནང་ལོགས་བླ་མ་སྐད་གྲགས་ཆེན་པོ་ཁ་ཤས་བྱུང་བ་ཡིན་ས་རེད་བསམ་གྱི་ན། བླ་མ་རྒྱུད་སྨད་ཀྱི་བླ་མ་སྐད་གྲགས་ཆེན་པོ་དེ་ཐོག་ལ་དེ་གསུང་རོགས་གནང་། ཨ་ནི་ཁོང་ཚོ་སྐད་གྲགས་ཆེན་པོ་དེ་ག་རེ་ཡིན་ན་རྒྱུ་མཚན་དེ་ག་རེ་རེད། བླ་མ་སྐད་གྲགས་ཆེན་པོ་བོད་ལ་བླ་མ་དེ་ནས་ཡོད་ར། དེ་ཡང་སྲིད་དེ་ར། ཡང་སྲིད་དེ་བླ་མ་ཡིན་ཟེར་ར། དེ་ཡང་སྲིད་དེ་ར། ད་གཅེན་རིན་པོ་ཆེ་ཟེར་རེད། གཅེན་རིན་པོ་ཆེ་ཡོད་རེད། རྒན་བསམ་གྲུབ་རིན་པོ་ཆེ་དེ། བསམ་གྲུབ་རིན་པོ་ཆེ་ཕ་ཡུལ་ཨ་མདོ་རེད་ཆགས། ཁོ་ཁོ་གཅེན་རིན་པོ་རོགས་རེད། རྒྱུད་གྲྭ་གཅེན་རིན་པོ་རོགས་ཙམ་རེད་དེ། འདི་དགོན་ན་ཚོགས་ཉན་དེ་ཚོགས་གང་ཉན་གི་རེད་ད། འདི་ག་ནི་ཚོགས་ཉན་ས་ཡོད་མ་རེད། མདང་དགོང་ཁ་ཁྲིད་རྒྱག་དོན་ཁ་ཡི་ཕ་ཁ་བོ་བོ་ཟེར་དོན་ཁ་ཡི་མདང་དགོང་ཁ་ཁྲིད་རྒྱག་ནི་བྱང་བ་འདི་འགོ་ངེས་ཚོགས་དེ་ཉན་ཅིག་ཚོགས་ལ་ཕང་དྲག་ཉན་དེ་རེད། དེ་དགེ་སྐྱིད་ཀོ་ཡོང་གི་རེད། བྱང་བ་ཁ་གི་རེད། ཨ་ནི་ཞེ་དྲག་གི་ཁྲིད་ཁ་རེད། ཆ་རིག་གི་རྒྱུ་བ་ཁ་རེད། དེ་དགེ་སྐྱིད་རྒྱུ་བ་ཁྲིད། མགོ་དེ་ནི་མགོ་རྒྱུ་བ་ཤོར་རེད། སྤྲུལ་དེར་སྐུ་ཆུ་ཆུ་ལུག་རེད། དེ་ཀོ་ཡོང་རྒྱག་རེད། དེ་ནི་ཡོད་ད་ཚུ་གྲོང་ཚོ་ཡོད་རེད། ཡ་ཁྱེད་རང་བླ་མ་སྐད་གྲགས་ཆེན་པོ་དེ་ཡོད་ན། བླ་མ་ཆེན་པོ་དེ་ད་ལྟ་གཟུགས་པོ་དེ་ཡོད་ར། བླ་མ་སྐད་གྲགས་ཆེན་པོ་ཡོད་ཚུལ་རོ་ཡོད་ད། ད་ད་ནི་སྟག་བྲག་རིན་པོ་ཆེ་དང་དེ་རུ་མང་པོ་ཡོད་རེད། དེ་ང་ཚོ་དྲན་མི་འདུག་ད་གི་རྗེས་ཚང་དུ་ཡོད་དེ་ཡོད་དེ། དགེ་འོས་དེར་དང་། ཨ་ཟེར་བ་ད་དེ། བྱ་སྤྲུལ་རིན་པོ་ཆེ། བྱ་སྤྲུལ་རིན་པོ་ཆེ་དེ། ཆབ་མདོ། མ་རེད། ཕ་ཡུལ་དུ་ག་བ་དྲན་མི་འདུག་ད་དེ། བྱ་སྤྲུལ་རིན་པོ་ཆེ་དེ་བླ་མ་སྐད་གྲགས་ཆེན་པོ་ཡོད་རེད། དེ་བླ་མ་སུ་ད་དགེ་བཤེས་ཨང་ཀི་ཡོད་ངེས་ར། ཨང་ཀི་སུ་ད་བླ་མ་བླ་མ་གོ་ས་ཆེན་པོ་དེ་ར། བླ་མ་སུ་གོ་ས་ཨང་ཀི་ལེན། ད་དེ་རྒྱུགས་ལེན་རེད་ད། རྒྱུགས་ལེན། མཚན་ཉིད་རྒྱུགས་ལེན་ཁོང་རྒྱུགས་ལེན་རེད། མཚན་ཉིད་རྒྱུགས་ལེན་མཚན་ཉིད་དེ་ནི་ཨང་ཀི་དང་པོ་དེ་རེད། དེ་ནི་རྒྱུགས་པའི་ཤོག་རེད། རྗེས་མ་དཀྱིལ་མ་དང་དགེ་བཤེས་དཀྱིལ་མ་ཚོ་གཅིག་ཡོད་རེད། དཀྱིལ་མ་ཚོ་དེ་ཁོ་རྒྱུགས་ལེན་ལེན་དགོས་མ་རེད། དགེ་བཤེས་ཨང་ཀི་དེ་རྒྱུགས་ལེན་རེད། ད་རྒྱུགས་པའི་ནང་རྒྱུགས་སྤྲད་རེད་ད། ད་སྤྱིར་མར་ཁོར་རྒྱུགས་སྤྲད་ལས་ཀ་ར་ཀ་ད་པ་ཚོ་ཚོ་རྒྱུགས་ལེན། ད་དགེ་བཤེས་ཚོ་དེ་དགེ་བཤེས་འདི་བླ་མ་གི་རྒྱུགས་ལེན་རེད། བླ་མ་རྒྱུགས་ད་ལྟ་སི་གཏོང་རེད། ཨོང་པ་ཨོ་མ་ཕ་ཤི་མཛད་སོང་འདི་ད་ཁོ་རང་ག་རེ་འདྲ་ཁོ་ཚོ་བླ་མ་ག་རེ་ཟེར་དེ་ལ་རེད། དེ་ལ་ཁྱི་ཐོ་བོ་ལན་རྒྱག་གི་རེད། དེ་ལན་རྒྱག་ཤེས་རིན་པ་རྒྱུགས་སྤྲད་དུ་བཅུག་པ་ཡིན། དེ་མ་རེད་རྒྱུགས་མི་སྤྲད་ཟེར་ཡོད་རེད། དེ་བླ་མ་དུ་མང་པོ་ཡོད་ད་བྱ་སྤྲུལ་རིན་པོ་ཆེ་གཅིག་ཡོད་རེད། དེ་བླ་མ་བྱ་སྤྲུལ་རིན་པོ་ཆེ་ཁོ་གཉིས་ཡོད་རེད། དེ་ཡེ་མ་དྲན་མི་འདུག་ད། དེ་སྐུ་ཞབས་རྡོ་ད་ལྟ་འདི་ན་ནིང་ལྷ་ས་སྐྱིད་གྲོང་ཚོ་རྒྱ་མི་སྐམ་པ་ཚོ་དེ་དགེ་བཤེས་བདུད་ཕྲུག་དགེ་བཤེས་བདུད་ཕྲུག་རྒྱ་ཁྲི་རེད། རྒྱ་ཁྲི་ངོ་བོད་ལ་རྒྱ་ཁྲི་ཡིན་སུ་ཡོད་རེད། བདུད་ཕྲུག་རལ་གྲི་རིན་པོ་ཆེ། ཨ་ནི་ཚེ་སྨད་གླིང་ཚེ་ཆུང་གླིང་དེ་ཚོ་རྒྱ་ཁྲི་རེད་འདུག་ཀུན་བདེ་གླིང་། དེ་ཚོ་རྒྱ་ཁྲི་རེད། དེ་ཚོ་བླ་མ་ཡིན་ན་ཁོ་རང་བླ་མ་ཡིན་འོ་དགེ་བཤེས་དེ་གར་ད་ཨང་ཀི་རེད་འདི་ཨང་ཀི་ད་འགྲོ་གི་ར། བླ་མ་དགེ་བཤེས་དེ་ཚོ་རེད། ཁྱེད་རང་ཚོ་བོད་ལ་ཡིན་ན་དཀྱིལ་འཁོར་བཞེངས་ཡ་དེ་ཡོད་ར། ཡོད་རེད། ཁྱེད་རང་ཚོ་དེ་ཆོས་ཐོག་ག་རེ་ག་རེ་ལ་དཀྱིལ་འཁོར་དེ་བཞེངས་ཀྱི་ཡོད་རེད་ས། ནི་དེ་རྡུལ་ཚོན་དེ་ར་དེ་རྒྱུ་ཆ་ག་ནས་ར་བཟོ་གི་ཡོད་རེད་ས། ག་འདྲ་བཟོ་གི་ཡོད་རེད། རྡུལ་ཚོན་ཆུ་མིག་ལུང་རྡོ་ཆུ་མིག་ལུང་རྡོ་ཡོད་རེད། རྡོ་ས་གོ་ནོ་ཡོད་རེད། རྡོ་དཀར་པོ་ཡོད་རེད། ས་གོ་ནོ་ཡོད་རེད་ཡོད་རེད། ཚོར་དེ་རྡོ་དེ་ཡག་པོ་ཡོད་མ་རེད། ས་གོ་ནོ་དེ་ས་དེ་ཀོ་རྡོ་དེ་ཁོ་དེ་དེ་འཛུགས། མ་རྒྱུན་ཞིག་ཞིག་བཟོ། དེ་ཧྲོག་ཡི་མང་པོ་བཟོ་གི་རེད། དང་པོ་དེ་ལྟེ་བ་ཅུང་ཟད་ཧྲོག་ཟེར་རེད། དེ་ནས་རྡོ་རྗེ་ས་གཞི་ཤོང་ཚོ་ཟེར་རེད། དེ་ནས་རྡོ་རྗེ་ས་གཞི་རེད། དེ་ནས་རི་ཤི་ས་གཞི་ཟེར་རེད། ཨ་ནི་ནི་རེ་ཁ་ཟེར་ད་ཞིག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 ་དེ་རེད། དེ་སྣ་ཁ་ཁོ་ལྔ་དྲུག་བཟོ་གི་རེད་ད། ཧྲོག་ཡི་མང་པོ་བཟོ་གི་རེད། དེ་རྡོ་བཟོ། དེ་སྡེ་ཚན་ཚོང་། ད་བལ་ལེན་ན་སྡེ་ཚན་ལོ་རེ་རེ་མི་སྦྱིན་པ་དེ་ཡོད་མ་རེད། དེ་བླ་མས་སྤྲད་གི་རེད། བླ་མ་ཁོ་རང་ཁོ་ཡོང་ཚེ་ག་རེ་རེ། དེ་ག་རེ་གསུང་འདི་བཤད་རེ་ཆོག་གི་རེད། གསུང་འདི་བཤད་རེ་ཆོག་གི་འདི་ཁོ་རང་ལོ་དང་པོ་ཁོ་རང་བཤད་གི་ཁྲིད་རེད། བླ་མ་ཁོ་རང་ལོ་གཉིས་པ་གསུམ་པ་དེ་ལ་ད་སྡེ་ཚན་ལུང་གི་དེ་ལ་སྤྲད་རེད། དེ་ཁོ་རང་ཚོང་གི་རེད། ཁོ་རང་དེ་ང་སྤྲད་རེད་ཀྱི་ང་སྤྲད་རེད་ཟེར་ཁོ་ཚོང་བ་དེ་ཁྱེད་སྤྲད་གི་རེད། ཡ་མ་གཅིག་དེ་ཚོ་དེ་ནས་ཁོ་ལོ་རེ་རེ་རྗེ་རིན་པོ་ཆེ་ཡོད་མ་རེད་བ། ད་གཉིས་དེ་ཁོ་སྟོན་འགྲོ། གཅིག་དེ་དེ་ནས་ཁོ་ཚོང་ནས་ཨང་ཀི་ར་ལས་ཅི་ར་འདྲ་ད་དེ་ཚོ་དེ་ཚོ་རེད། ཚོ་ན་དེ་བླ་མར་ཚོང་གི་རེད། བླ་མ་སྟོན་པ་གསར་པ་ཁེལ་རེད་ད་ཚོང་གི་རེད། ནམ་རྒྱུན་ན་ར་རྒྱུད་སྨད་གྲྭ་པ་ཡིན་ན་ར། རྫུ་འཕྲུལ་དེ་དེ་ཡང་ཡོད་མ་རེད་ས། ཆོད་ཀྱི་མ་རེད་ས། རྫུ་འཕྲུལ། རྫུ་འཕྲུལ་བསྟན་ཆོག་མ་རེད། ག་རེ་ཡིན་ན་ས། རྫུ་འཕྲུལ་བསྟན་ཆོག་དེ་ཁོ་རང་དེ་རེད་ད། ཚོང་དེ་རེད་ལ་ཐོ་བ་འཇིག་ལ་གང་ག་གཅིག་པ་འཇིག་གི་རེད། རྟོགས་པ་ལྷ་དང་མཉམ་སྐུ་ཤ་མི་དང་ཐ་ཟེར་རེད། རྟོགས་པ་ལྷ་དང་མཉམ་ན་སྐུ་ཤ་མི་དང་གང་ཐ་བཟོ་གི་རེད། ཕོ་པ་ཅི་རང་མཉམ་དུ་འཇོག་འདི་རེད་ཁི་ཤི་ཤེས་དང་ཁི་ཤི་ཙ་རང་མཉམ་དུ་ཆགས་གི། སྐྱེ་བ་གཅིག་གྱུར་རེད། སྤོབས་པ་མཐོན་པོ་ཡིན་ནའོ་སྤོབས་པ་མཐོན་པོ་བཟོ་རྒྱུ་མེད། ཀུན་ཏུ་མོ་རྒྱག་ཆོག་མ་རེད། བལ་ལེན་མོ་རྒྱག་ཆོག་མ་རེད། ད་ནི་མོ་རྒྱག་ཆོག་འདུག་ད་ནི་མི་སེ་ན་རེད་ད། བལ་ལེན་ཅིག་མོ་རྒྱག་ཆོག་མ་རེད། དེ་ཚོ་ཆོག་མ་རེད། རྫུ་འཕྲུལ་ཙམ་དེ་བལ་ལེན་ནི་སྔ་མ་དེ་བྱུང་འདུག་ཞོགས་ཀས་ཆོ་ལེ་ཆོ་ཐུང་པ་རེད་ད། ཆོ་ཐུང་པ་ད་ཕ་ཁ་སང་ལ་མོ་འགྲོ་གི་རེད། ལ་མོ་འགྲོ་བཙོང་པོ་ཐེག་གི་རེད། བཙོང་པོ་དེ་ནི་ཞོགས་ཀས་རྟག་པར་ཞོགས་འདྲེ་དེ་གི་ཁྲི་ཆ་གཏོང་གི་རེད། མགོན་པོ་ཆེ་ཆུང་གཉིས་ཁྲི་ཆ་གཏོང་གི་རེད། ལྷ་མོ་གཏོང་ཡ་ཙ་ར་སྔ་མ་ལ། དེ་ལྷ་མོ་དེ་བྱས་སོང་ཙ་ར། དེ་ཁོ་ཕ་འདྲ་ཁོ་ལྷ་མོ་དེ་ཕོ་དུ་འགྲོ་ཡ་ཙ་ར། ཡ་ཁོ་ཕྱིར་གཏོང་པ་སུ་སྤྲད་ཡིན་ཙ་ར། དེ་པོ་ཀོ་ཏོག་ཕར་འགྲོ་རེད། ཀོ་ལུག་པོ་ས་རེད། ཀོ་ལུག་པོ་ས་གྲྭ་པ་ཚོ་གྲི་ཐོག་ཤོར་བ་ར། འདི་ང་དེ་ཆར་ཀྱང་ལས་ཕེབས་རེད། ཕེབས་རེད། དགེ་རྒན་དེ་དེ་དགེ་རྒན་ཨ་ཁུ་རེད་ད། ཀོ་ཏོ་དེ་ཆུ་ལུད་ཡོད་རེད། བླ་མ་བུ་དེ་སྲུང་བ་བུ་དེ་ཚོ་ང་ལ་མ་གི་ས། གྲི་ཐོག་གྲྭ་པ་གྲི་ཐོག་ཤོར་བ་མ་གི་ས་ཆོག་ཆོག་དེ་རེད་པ་དེ་ས་རེད། དེ་རེད་དེ་ནས་ཟེར་ཏེ་དེ་ནས་ཚོགས་ཞུགས་ལ་ལྷ་མོ་འདེད་ཀྱི་མེད་རེད། འགན་ཁུར་ད་ཆ་འདེད་གི་རེད་ད། ཚོགས་ཞུགས་འདེད་མ་རེད། ཚོགས་ཞུགས་འདེད་ད་རྩེ་དང་རྩེ་དང་གཡོན་ངོ་ཟེར་ཡོད་རེད། དེ་གཉིས་ལ་འཇུག་བྱ་དེ་རོ་རེད། དེ་ལྷ་མོ་འདེད་གི་རེད། ཡིན་ཚོགས་ཞུགས་ནི་འདེད་ཐུབ་མ་རེད། ད་འགན་ཁུར་རྟག་པ་རེད་འདེད་གི་རེད་ད། ཁྱེད་རང་ཚོ་ཡང་རྒྱུད་སྨད་གྲྭ་ཚང་ལ་དེ་ཟུར་མ་ཐུན་མོང་མ་ཡིན་པ་བྱེད་ཀྱི་ཡོད་རེད། དམ་ཆེན། རེད། དམ་ཆེན། དམ་ཆེན་རྒྱུད་སྨད་གྲྭ་ཚང་དང་འབྲེལ་བ་བྱེད་སྟངས་དང་པོ་དེ། དམ་ཆེན་དང་པོ་དེ་དེ་ག་འདྲ་ཡོད་པ་རེད། ད་དེ་བསླབ་པ་དེ་ཧ་གོ་མ་ད་ཁྲི་པ་ཅིག་རེད་ཟེར་གྱི་འདུག་ད་ངས་བྱས་པ་མཚན་དྲན་གྱི་མི་འདུག་རྩིས་རྩིས་བཟོ་དགོས་ཟེར། དེ་ཡེ་རྡོ་རྗེ་དང་འབྲེལ་བ་ཡོད་དེ་དེ་རེད། ད་ནི་ང་ཕ་ཡུལ་དུ་དགེ་བཤེས་ཡོད་ར། དེ་གི་ཡོད་ཕེ་ལ། རྒྱུད་སྨད་ལ་དགེ་བསྐོས་ལུང་། ཨ་ནི་དགེ་བསྐོས་ལུང་ཆུ་མིག་ལ་དགེ་བསྐོས་ལུང་འདུག་ཆུ་མིག་ལ་དགེ་བསྐོས་ལུང་དགུ་པ་ཆོས་ཚ་གྲོ་པ་ག་གི་ར། གྲོ་པ་ཆོས་དགེ་དེ་རྟེན་འབྲེལ་བཟོ་ན་ཁོ་ར་ང་ཚོ་མི་སེར་ཟེར་ཡོད་རེད། ཆུ་མིག་མི་སེར་སོ་སོ་སོ་ཡོད་རེད། མི་སེར་ལུང་འགྲོ་དེ་རྟེན་འབྲེལ་ན། ཁོས་སོག་པོ་ཁུ་པ་གསར་པ་རྒྱག་འདུག་ཨ། ཁུ་པ་གསར་པ་རྒྱག་ར། དེ་སྟོན་པ་རྒྱག་གི་དེ་ཁྱེད་མོ་ན་གཏོང་སུ། དོ་དགོང་མོ་ན་དེ་ར་ལུག་གང་ཨ་ཁ་ཅི་ཅོ་ཡིན་ས་ཅི་དེ་ཁ་ཁ་གི་མར་ཕར་འགྲོ་སུ། རྒྱུ་རྩ་ཆ་ཚ་རེ་ཁོ་ཁ་ཁ་ཚིག་ལས་སུ། དེ་ཁྱེད་རྟེན་འབྲེལ་ཚོགས་ཡིན། དང་ཆེ་ཞིག་ཁྲིད་ནས་དེ་བཞག་བཞག་རེད། དེ་ཁོ་དང་ཆེ་ཀོ་ཀོ་ཡིན་ས་ཅོ། དེ་ནི་སྲུང་མ་དེ་ཏན་ཏན་ཡིན་ས་རེད། དེ་རེད་དེ་ཟེར་གི་འདུག་ཁོ་དགེ་བསྐོས་སྔོན་མ། ཨང་ཀི་བསྟན་པ་ལ་དེ་དགེ་བསྐོས་ལོང་ར་ཁྱེད་དེ་རེ་བྱེད་ཀྱི་འདུག་ང་ལྟ་བུ་ཡིན་ག་མཐོང་ད་ར། དེ་སྔོན་མ། དགའ་ལྡན་ཁྲི་པ་ཟེར་ཁྲི་བློ་བཟང་ཟེར་གྱི་དེ་གདན་ཁྲི་ཡིན་ཟེར་གྱི་བཞུགས་ཁྲི་ཡིན་ཟེར་གྱི་ས་གི་ཆེད་རྒྱ་ཐོག་ཐོག་རྒྱག་བཞག་ཡིན་དེ་དེ་གདན་ཁྲི་རེད་ད་ཟེར་གསུངས་འདུག་བཙུན་མ་དེ་ཡག་པོ་ཡོད་ས་རེད། དོན་ཆེ་དེ་རེད། དོན་ཆེ་དེ་གྲྭ་པ་ཚོ་ཡི་ཆུ་མིག་ནས་དེ་ཀར་ད་ག་བསྡད་ར། ད་ཆུ་མིག་མ་འགྲོ་ར་ཁོང་ཚོ་སོ་སོ་ཁ་ཁ་ཅག་ལ་ཁ་གྲྭ་ཚང་ཡོག་ཡོག་གི་རེད། གྲྭ་ཚང་དོང་ནོ་དོང་ནོ་དེ་འདྲ་སོ་སོ་དོན་རྒྱག་འདུག་དེ་ཕ་ཡུལ་ཅེ་ཚུ་ཡུལ་ཅེ་ཅ་ལག་ཤོག་ཅེ་གང་ཚོང་ཅེ་གང་སོ་སོ་སོ་དེ་ཡོག་དེ་དེ་ལ་རས་ན་ཐོབ་པ་ཡོག་དེ་དོན་རྒྱག་ཡོག་ཨ་ནི་ད་ཆ་ལ་ཁྲིད་ཡས་གཏོང་བ་རེད། ཁྱོད་མ་ཐུབ་པ་ཁྱོད་ཡག་པོ་བཙུགས་རོགས་གྱིས། དེ་མ་གི་རེད། དེ་སུ་ཀུན་འཕྲོ་ཕེབས་པར་བརྟེན། ཨ་ནི་མི་ནག་དེ་ཚོ་ར་བལྟས་ན་ལོས་ན་ཚོགས་དེ་རེད་ག་ར། དགོང་དག་ཚ་རུ་མ་རུ་ཚོ་སྔ་དྲག་ཤུགས་པོ་དེ་འགྲོ་བཞིན་མི་འདུག་ཟེར་ཁོ་ཚོ་བྱེད་ཀྱི་ཡོད་རེད། དེ་རེད་ཅེས་བྲིས་འདུག་ནམ་རྒྱུན་ཡིན་ན་མི་དེ་ཚོ་ར་བོད་ལ་ཡིན་ན་ར་རྒྱུད་སྨད་གྲྭ་ཚང་ལ་ཞབས་བརྟན་ངག་ཉན་དེ་མང་པོ་ཡོད་རེད་ཟེར་མི་དེ་ཚོ། ཨ་ནི་ཞབས་བརྟན་ཡོད་ན་མང་ཆེ་བ་དེ་ཞབས་བརྟན་དེ་ལྷ་ས་ལ་བྱེད་ཀྱི་ཡོད་རེད། ཡང་ན་ཆོས་ཐོག་ལ་བྱེད་ཀྱི་ཡོད་རེད། ལྷ་ས་རེད་དེ་འདུག་བྱ་དེ་ཚོ་ལྷ་ས་རོགས་རེད་མ་གཏོགས་ཕྱི་ཐོག་ཡོད་པ་ཡོད་མ་རེད། ཕྱི་ཐོག་ལ་ཆོས་གྲོགས་ཁོང་གིས་ཁོ་རོགས་རེད་མ་གཏོགས་ཅི་གོ་ཡོད་མ་རེད། ད་གསུང་རྟེན་རྒྱུ་ཚོ་ལྟོ་ཆས་དང་འགྲོ། བླ་མ་རྗེ་མ་ཇུ་ཚེ་བི། དེ་ཚོ་གང་འདས་གི་རེད། དེ་འདས་མ་གཏོགས་ཡོད་པ་ཅི་ཚོ་ཡོད་མ་རེད། གསོ་སྦྱོང་དེ་ཆད་མི་ཉན་ད། དེ་ལྟོ་ཆས་དང་འགྲོ་ཆད་མི་ཉན། དེ་ལྟོ་ཆས་དང་འགྲོ་ཆད་དེ་ཉན་ཆུ་བོ་ཡ་རེད། དེ་ཉན་ཁྲིག་རེད། ཨ་ནི་དེ་འགྲོ་ད་འདི་ག་ཕྱོགས་ལ་ཡོད་མ་རེད། བོད་ལ་ཕྱོགས་ལ་ལྟོ་རྒྱག་གི་རེད། ཕྱོགས་ལ་ཚོགས་ཚོགས་རེད། ཕྱོགས་ལ་ཁུག་གི་རེད། ཕྱོགས་ལ་དགོན་ཆུང་གི་ཞོག་བྱང་བ་ཁེ་ཕྱོགས་ཁེ་དེ་དགེ་བསྐོས་ལྟ་དེ་རེད། དེ་བང་རེད། དེ་དགོན་ཆུང་གི་ཞོག་ཡོད་རེད། དེ་ཚོགས་ཡ་ཚོགས་ལྟར་གང་ཚོགས་བདེ་བ་བདེ་བདེ་ར། ད་དགེ་བསྐོས་ཁོ་རང་འགྲོ། ཨ་ནི་ཞེ་ད་ཤོག་ཚོ་བཀོད་ཡིན་ད། དེ་ནི་ཕྱོགས་རེ་འགོག་འགོག་རེད། དེ་དཔེ་ཆ་ག་རེ་ག་རེ་འདུག་དཔེ་ཆ་ཡང་པོ་ཞོག་ཆོག་མ་རེད། རྒྱུན་ཞུགས་མ་གཏོགས་ཞོག་ཆོག་མ་རེད། རྒྱུན་ཞུགས་ལ་ཁ་ཤས་དང་དེ་ནི་ལས་འགུལ་གཉིས་པ་གི་ཁ་ཤས་རེད། ལས་འགུལ་གཉིས་པ་དེ་ཆ་གི་བྱང་ཆུབ་སེམས་ལས་འགུལ་དེ་རེད་འདུག་དེ་ཁ་ཁ་ཤས་ཡོད་པ་རེད། དེ་ཏན་ཏན་ཙམ་རེད་འདུག་དེ་ཆ་གི་རེད། དེ་ཡང་པ་ཆ་ད་དེ་ཉན་ཁྲིད་དེ་གཞན་པ་དེ་བལྟས་ཆོག་རེད། དེ་མ་ཚོགས་ཁྲིད་རེད་ན། སོ་སོ་དང་ཆོས་ཆོག་པར་ཞོག་ཡོད་ར། ཡ་ད་ངས་དེ་འདྲ་མ་ཟེར་ཁོ་དགེ་བསྐོས་ས་དགོས་པ་ཞིག་གི་རེད། ག་རེ་འདུག་ཟེར། ཆོག་ལག་ཆོག་ཟེར། ལག་ཆོག་ད་མ་ལ་དེ་ག་རེ་འདུག་ཟེར་ཕར་ཕེབས་གི། དེ་ཁྱོད་འདིར་བཞག་ཆོག་མ་རེད་ཟེར། འདིར་ཕྱི་དུས་ངོ་མ་ད་ལྟ་བཞག་ས་ཡོད་མ་རེད། ཕྱི་དུས་ཡུལ་རྩ་ལ་འདིར་བཞག་ཆོག་ཅེས་ཟེར། དེ་ཕར་དགོངས་པ་ཆགས། དེ་ཡུལ་རྩ་བཞག་དགོས་ཡོད་རེད། རྒྱལ་བ་རིན་པོ་ཆེ་དང་བོད་གཞུང་དེ་རྒྱུད་སྨད་གྲྭ་ཚང་ལ་ཞབས་བརྟན་དེ་མངགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དང་བོད་གཞུང་དེང་སང་ཡིན་ན་དེ་ཞབས་བརྟན་མང་པོ་གནང་གི་ཡོད་རེད་དེ། རྒྱུད་སྨད་གྲྭ་ཚང་ལ་བོད་ལ་ཡིན་ན་དེ་འདྲ་ཡོད་རེད། ག་འདྲ་ཞབས་བརྟན། ཞབས་བརྟན། ཞབས་བརྟན་གནང་གི་རེད། ཞབས་བརྟན། རྒྱལ་བ་རིན་པོ་ཆེ་དང་བོད་གཞུང་དེ། རྒྱལ་བ་རིན་པོ་ཆེ་ཕེབས་ན། མ་ད་སྐྱབས་མགོན་རིན་པོ་ཆེ་གི་ཞབས་བརྟན་དེ་འདྲ་ཡོད་རེད་བ། སྐུ་སྒེར་རང་གི་ཞབས་བརྟན། ཨོ་རེད་རེད། དེ་འདྲ་དང་ཨ་ནི་བོད་གཞུང་གི་ཞབས་བརྟན་དེ་འདྲ། ཨོ་དེ་རེད། ཡོང་གི་རེད་བ། རེད། དེ་འདྲའི་ཞབས་བརྟན་དམིགས་བསལ་རྒྱུད་སྨད་གྲྭ་ཚང་ལ་ཡང་བཏང་ཡོང་གི་རེད། གཏོང་གཏོང་དེ་གཏོང་རེད། དེ་གཏོང་ཡོད་རེད། ཞབས་བརྟན་གཏོང་གི་རེད། དེ་འདྲའི་བོད་ཀྱི་ལོ་རྒྱུས་རེད། ལོ་རྒྱུས་ཡོད་རེད་དེ། ཞབས་བརྟན་དུ་ད་རྒྱུད་སྨད་ཞབས་བརྟན་དེ་འདྲ་དེ་འདྲ་བཟོ་ཞེས་ཕར་རེད། དེ་ཅིག་གཞུང་གི་ཞབས་བརྟན་དེ་ཁོ་ཐོ་ལོག་ཡོད་རེད། ད་དེ་གཟུངས་སྔགས་དེ་སྤྲད་རེད། དེ་ལྟ་ཚུལ་རང་ཞབས་བརྟན་པ་རྡོག་རྡོག་སུ་ཡོང་། ཁྲི་ཆོག་དཔེར་ན་ད་ཞབས་བརྟན་མང་པོ་ཡོད་ར། དེ་རྩི་རུ་དེ་རུ་གི་རང་རྩི་རུ་རྩི་རུ་སྐུ་མདུན་ནོར་བུ་གླིང་ཁ་ལ་རྩི་རུ་ཟེར་གྲྭ་པ་ཡོད་ར། དེ་ཚོ་དེ་ལྟ། བོད་ལ་ཡིན་ན་རྩི་རུ་ཟེར་ཡིན་དུས་དང་གྲུ་གུ་ཟེར་གཉིས་ཡོད་རེད། གྲུ་གུ་ཟེར་ཨ་འོ་དེ་རེད། ཨ་འོ་མི་ན་བ་མགོ་ཅིག་པ་ཏྲི་ན་ཅིག་གལ་ཆེ་རེད། ཆེ་ན་མ་སྤྲད་ཡོད་རེད། རྩི་རུ་དེ་གྲྭ་ཤག་རོགས་རེད། དེ་རྩི་རུ་དེ་ཚོ་དོན་དམ་པ་དགོས་རེད། དེ་འདི་ཚོ་འདི་ནོར་བུ་གླིང་ཁ་ཆ་ཆེན་ཞབས་བརྟན་འགྲོ་གི་རེད་ད། མི་རྒྱུད་སྟོད་འགྲོ་གི་རྒྱུད་སྨད་འགྲོ་གི་རེད། མི་གཞན་གཞན་འགྲོ་མ་ཆད་པ་འགྲོ་དེ་དེ་རྗེས་ནས་སྤྲད་རྗེས་ནས་སྤྲད་སྤྲད་སྤྲད་ནོར་བུ་རེད། དེ་དོན་དམ་པ་གི་འདི་གཟུངས་སྔགས་རེད། ད་ཡན་པ་ཆ་རེད། དེ་ཚོ་རྩི་རུ་གཏོང་བ་ར་རྩི་རུ་ཟེར་ཡོད་རེད། དེ་ཞབས་བརྟན་བཟོ་གི་རེད། ཞབས་བརྟན་འདྲ་མ་འདྲ་བཟོ་གི་ད། ནི་ནམ་རྒྱུན་ཆོས་ཐོག་ལ་ཕེབས་ན་ལྷ་ས་དགོན་པ་དེ་ལ་གྲྭ་པ་ག་ཚོད་བཞུགས་ཡོད་རེད་དེ། ལྷ་ས་དགོན་པ་ལ་གྲྭ་པ་རྒན་པོ་ཡོད་རེད། ཁོང་རང་ཁོ་ལོ་10 11 12 13 དུ་ཕེབས་དགོས་པ་རེད། ད་ལོ་9བར་དུ་10བར་དུ་སེ་ར་འབྲས་སྤུངས་ཚོ་འགྲོ་དགོས་རེད། ལོ་དབྱར་ཆོས་སྐོར་ནི་ལོ་7 ནས་6ལོ་དབྱར་ཆོས་སྐོར་ར་དེ་གཉིས་ཀ་ཁོང་རང་ཁོ་རེད། ཁོང་རང་ཁོ་ཚོ་དེ་ནས་ཆོས་ཐོག་འགྲོ་དགོས་པ་རེད། ད་ཚེ་འདི་འབྲས་སྤུངས་དང་སེ་ར་དེ་ཚོ་འགྲོ་དགོས་རེད། ལོ་10བར་འགྲོ་དགོས་རེད། ལོ་10ནང་དེ་ནས་འགྲོ་དགོས་མ་རེད། ང་ལོ་10རེད། ལོ་9རེད་ད། 9རེད་ད། ལོ་4པ་འགྲོ་མི་དགོས་རེད། དེ་དེ་ལོ་འགྲོ་ལོ་4པ་འགྲོ་མི་དགོས་རེད། དེ་ཆེད་དུ་བྱུང་བ་རེད། གྲྭ་པ་རྒན་པ་དེ་ཚོ་ལྷ་ས་ལ་བཞུགས་ན་ཁོང་ཚོ་ཉི་མ་རྟག་པར་དེ་ཚོགས་ཚོགས་ཡོད་ར། ཚོགས་ཚོགས་ཡོད་མ་རེད། གྲྭ་པ་རྒན་པ་ཚོ་བྱམས་པ་ཚོ་ཆུ་དང་འགྲོ་སྐོར་ཚོགས་འགྲོ་ཚོགས་ཁོ་ཚོ་ཞུ་དུ་ཞབས་བརྟན་ལ་སོགས་ཆ་འདི་ཚོ་ཁ་འདི་ཚོ་ཨ་ནི་ཚོགས་ཉན་འགྲོ་ཚོགས་ད་དེ་དེ་གཏེར་ལུང་ནང་ཁ་ལུང་ཚོགས་པ་ཟེར་ཡོད་རེད། དེ་ཚོགས་འགྲོ་གི་རེད། དེ་ཚོགས་ནས་མི་གཉིས་འདྲ་གཉིས་འདྲ་མི་འགྲོ་ཚོགས་མ་རེད། དེ་ཚོགས་ནང་ཡི་གེ་ལ་གཞིས་ཀ་ཡོད་རེད། དེ་གི་འཁོར་དེ་ལྔ་ཡོད་རེད། དེ་ལ་ཤིང་དང་མེ་ཤིང་དེ་གང་དེ་སྤྲད་གི་རེད། ཚོགས་པ་དེ་དེ་བཏང་བ་རེད། དེ་གི་ད་དེ་ག་འགྲོ་འགྲོ་གི་རེད་ད། རི་ཁ་རི་ཁ། ཞོགས་ཀས་མི་ཚོ་མི་ཞོགས་ཀས་ར་ལུང་ན་བ་ཡི་ན་གཏོང་བ་ར་རི་ཁ་རི་ཁ་རི་ཡ་ཙི་རེད། དེ་གཏོང་མ་ཐུབ་ཁོ་ཚོ་ཆུ་ཚོད་10པ་ཙམ་ཡིན་མི་འདུག་དགོངས་པ་རེད། དེ་རིང་ཅི་ན་ཁོ་ཚོ་ཁུ་བྱུག་བསྡད་བསྡད་རེད། དེ་ཁ་ལུང་ཚོང་པ་ཟེར་རེད། དེ་ཚོང་པ་ཚོ་རྒན་རྒན་པ་རེད། དེ་ཚོང་པ་འགྲོ་གི་རེད། དེ་ནས་དེ་ཚོང་པ་རེད། དེ་མ་ཚོ་གཞུང་གི་འཇིགས་བྱེད་ཚོང་པ། གདུགས་དཀར་ཚོང་པ། སི་ཏུ་མ་ཚོང་པ། ཨོ་དེ་ནས་ཚོང་པ་བསྡད་གི་རེད། དེ་གཞུང་གི་ཁྲལ་རྒྱག་གི་རེད། དེ་སོ་སོ་འགྲོ་གི་རེད། དེ་ཁོ་ཚོ་གཞུང་ཕོགས་ར་སྤྲད་གི་རེད། ལྷ་ས་དགོན་པ་དེ་ར་གྲྭ་པ་དེ་ཚོ་ཁོང་ཚོ་ཤག་ཡོད་ན་མེད་ན་ཁོང་ཚོ་འདི་ས་ག་བ་ཡིན། ཤག་ཡོད་རེད། ཤག་གྲྭ་པ་གྲྭ་ཚང་ཤག་ཡོད་ར། དེ་ཉོ་གི་རེད། འོང་དཔེ་ཆ་སྤྲད་གི་རེད་ད། དཔེ་ཆ་སྤྲད་ཉོ་གི་རེད་དེ། སོ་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 དཔེ་ད་རྙིང་པ་ཅིག་དྲུང་ཚོ་ཕ་ཡུལ་འགྲོ་ར་དེ་རིང་ལ་ལྟོས་ཆོག་མ་ཅིག་ཐ་བག་ཕི་བསྡད་ཡོད་མ་ར། འདི་བར་ཐ་བག་ལོ་རེ་ཅིག་རྒྱག་བསྡད་ར་ཕི་གེ་ཡོད་མ་རེད། རྙིང་པ་དེ་ལས་ཆོག་ག་དེ་ནས་ཉོ་བསྡད་གི་རེད། དེ་རིན་པ་རིན་པ་སྤྲད་གི་རེད་ཡོད། ནི་ལྷ་ས་དགོན་པ་དེ་ཁྱེད་རང་ཚོ་དེ་ཅ་ལག་རྩ་ཆེན་པོ་དེ་ག་རེ་ག་རེ་ཡོད་ན། ཅ་ལག་མ་ཕ་གི་ལ་ཡ་ཅ་ལག་ཡོད་ར། སྔས་མའི་ལྷ་ས་དགོན་པའི་ནང་ལ་ཡ་རྒྱུད་སྨད་གྲྭ་ཚང་ནང་ལ་ཡ་ཅ་ལག་སྐད་གྲགས་ཆེན་པོ་དེ་འདྲ་དང་གལ་ཆེན་པོ་དེ་འདྲ་ག་རེ་ག་རེ་ཡོད་ས། ད་གལ་ཆེན་པོ་དེ་རྙིང་པ་ཟེར་ད་རྗེ་རིན་པོ་ཆེ་ནང་བཞག་ད་དེ་གསང་བ་འདུས་པ་ཞིག་རེད། དེ་ད་ལྟ་ཀིརྟི་ཤག་ལ་དེ་རེད་འདུག་བོད་ལ་དུ་རེ་ཐོག་དེ་ལ་སྐད་འཇོག་རེད། སྒྱུ་འཕྲུལ་ཚོ་དེ་འཇོག་ཡོད་རེད། དེ་རྒྱུ་རྩ་གང་ཚོ་གྲྭ་པ་ཞིག་གི་ཇ་ཇ་དུ་པོ་སྤྲད་རེད་ལ་ཁོ་ག་ལེ་ཀ་མ་ཀ་ཐོག་ལ་མི་མི་ཐག་པ་དང་མ་འགྲོ་མི་ཀ་པ་ཀ་ད་ཁོ་ཚོ་སྒོ་ལྕགས་སྒོ་ལྕགས་ཀྱི་སྒོ་ཐིག་ལྕགས་ཡོད་རེད། ད་འགྲོ་ས་རུ་མི་རྒྱ་མི་སྒོ་ཐིག་ལྕགས་རེད། ཐིག་ལྕགས་འགྲོ་ས་མ་ད་མི་ཐོག་ལ་མི་ཐག་པ་དང་ཐག་པ་དང་དེར་མ་འགྲོ་མི་འདི་ཐེན་ཚུན་ནས་འདུག་ཡང་ཁོ་གི་ཐག་པ་དང་ཡང་འཐེན། དེ་དེ་ཚེ་ག་རེ་ལྐོག་ག་ལ་ཚིག་ལྷ་ས་རེད། ད་ནི་ང་ཚོ་ཕྱི་དུ་ཅོག་བོད་བསྡད་དེ་རེད། མེ་བཏང་བ་བསྡད་དེ་རེད། མེ་བཏང་བ་བསྡད་དེ་སྐུ་མདུན་ཚེ་དེ་འདྲ་ཞིག་ གྲོང་པ་ཞིག་བཀག་དེ་ནས་ཡིན་ནས་བལ་ཡུལ་ལ་ཚུར། བལ་ཡུལ་ལ་ཚུར་ལ་བལ་ཡུལ་ཚོང་པ་དེ་རེད་ཡོད་ར། དེ་ནས་ཅིག་བཀག་ཚིག་བཀག་དེ་ཡིད་བཞིན་མེད་དེ་ཡིད་བཞིན་ནོར་བུ་ཕུལ་ཡོད་རེད། ད་ཚོང་པ་ངོ་ཞུ་བ་ཡག་པོ་བྱེད་ས་ར་དེར་བཀག་ར། དེ་ཡིད་བཞིན་ཚིག་བཀག་འདི་རེད་ཡིད་བཞིན་ནོར་བུ་ཕུལ་ར། དེ་རེད། དེ་ནས་ད་ལྟོ་ཆས་གདོང་ཚོ་དེ་ན་སྐུ་ཐང་ཡོད་རེད། དེ་སྐུ་ཐང་དེ་ད་རྗེ་རིན་པོ་ཆེ་གི་ཕྱག་ཚིག་གནང་ཡིན་ཟེར་དེ་ཚིག་ཡོད་རེད། ལྷ་བཅུ་གསུམ་དང་འཇིགས་བྱེད་མགོན་པོ་ཆོས་སྐྱོང་དེ་ཚོ་གང་ཡོད་རེད། དེ་ཚོ་ད་སྐུ་ཐང་དེ་ཚོ་ཡོད་རེད། ད་ལྟ་ང་ཚོ་ལྟོ་ཆས་ཚོ་རེད་དེ་ཚོ་གང་སྤྲང་རེད་ད། ལྟོ་ཆས་ལ་བརྒྱད་ཤོག་དང་བཞི་ཤོག་གཉིས་ཡོད་རེད། དེ་སྐུ་ཐང་དེ་སྤྲང་རེད། དེ་སྐུ་ཐང་དེ་ད་ལ་དེ་ལ་ཕྱག་མཚན་ལ་དེ་འདྲ་ཡོད་རེད། གྲི་གུག་ར་ཀོང་ཏུ་ར་དེ་འདྲ་ཡོད་རེད། ད་འདི་བ་ལ་ཁ་ཤས་ཁ་ཤས་ཁ་ཐུག་ཁ་ཁ་ཁ་ཐུག་ཡོང་ད་ཆེ་ཐུག་ཅོག་ར། སྐུ་ཐང་དེ་ཚོ་ཁ་ཐུག་ཡོད་རེད། སྐུ་ཐང་དེ་ཁོ་ཚེ་སྲིད་རྒྱ་མི་མཛད་མེད་རྒྱག་ར་ཚེ་སྲིད་ཚོགས་ར། སྐུ་ཐང་ཕར་ཁྲིད་འཇུ་བ་ཡོད་ར་དེ་ཕར་ཡོད་ཁོ་རི་རི་ཚོགས་ར་ཨམ་བར་ཅོ་དེ་རིང་ཆེ་ཐུག་ཅོག་རེད། ང་འོ་ཆེ་ཐུག་ཅོག་རྒྱ་མི་བཟོས་རེད་ད། རྒྱ་མི་བཟོས་རེད། རྒྱ་མི་བཟོས། དང་པོ་ཅི་ཁུ་མ་བསྡད་ར་ཁུ་མ་ད་ཕིན་འགྲོ་ཡིན། ཕིན་འགྲོ་ཕིན་གྲྭ་ཚོ་ཕིན་འགྲོ་གྲྭ་ཚོ་དང་རྒྱ་མི་ཡིན་ད་ནི་པར་མེ་མདའ་ག་ལས་སོང་། ཨོ་ཐུ་ཨའོ་ཡོད་རེད་དེ་གི་ཁྲོད་ནས་མ་བཅུག་མ་བཅུག་མི་སོང་། དེ་ལྟར་མ་བཙུགས་སོང་། དེ་མ་འགྲོ་ཀན་ཚོ་ཀ་གྲྭ་ཚོ་བུད་ཡོང་འགྲོ་ར་དེ་མ་དེ་མ་ཀན་ཚོ་ཀ་དེ་མེ་མདའ་ག་ཅིག་བསྡད་དེ་ཤག་ཅིག་དུ་མ་བཅུག་སོང་། དེ་མ་འགྲོ་དེར་མ་འགྲོ་རྡོ་ཆ་དེ་འགྲོ་རྡོ་ཆ་དེ་མ་ན་བ་བུ་རི་ཀའི་ཅིག་ཏུ་ཡང་མེད་ཀི་རི་དེ་པར་རི་བསྡད་ཀྱི་རེད། དེ་ནས་གྲྭ་པ་རྒན་པ་ཚོ་གང་འགོ་སོང་ཁོ་ཚོ་དཔེ་ཆ་འཐེན་ཡོད་མ་རེད། དེ་ནས་དེ་ནས་ཕར་འགྲོ་དེ་ནས་ཕར་འགྲོ་ཁྲིད་སོང་ད་དེ་བས་དེ་ཕར་འགྲོ་དེ་ཕར་འགྲོ་སྨན་རི་ཕར་འགྲོ་སྨན་རི་སྐོར་ན་དེར་སྨན་རི་རྒྱ་ལོ་ཕར་འགྲོ་ལི་ཀོང་གྲྭ་ད་གྲྭ་ཡི་ཤིང་སྐོར་གྲྭ་ཡི་མ་སྐོར་ཡོད་རེད། ད་དེ་རྩམ་པ་ཁ་དེ་བཙུགས་ར་དེ་བཙུགས་ཁྲིད་འགྲོ་རེད། དེ་ང་ཚོ་ཡོད་རེད། ཡང་ཅོ་ལྷ་སར་ཡང་འགྲོ་གྲྭ་ཡི་མ་ལས་སྐུ་ཐོག་ལ་ཁུ་མ་ཡོད་རེད། དེ་ཟུར་ཕུད་ཟུར་ཕུད་ཟེར་རེད། དེ་མ་ལས་ཟེར་དེ་རེད། མི་ལ་འོ་མ་ཁ་ཤས་ཤིག་དང་ང་ཚོ་མོ་མོ་འགྲོ་ར། རྒྱ་མི་ཧ་གོ་རྒྱ་མི་དུག་ལོག་དཀར་པོ་གྱོན་དེ་ར་ཆ་ཆ་ན་ཡིན་ག་ར་ཧ་གོ་ས་གོ་ར་ས་རུ་ས་ཧ་གོ་བ་ར་ས་རུ་ས་ར་དང་། མེ་མདའ་མ་རྒྱག་མེ་མདའ་མ་རྒྱག་མི་ལ་འོ་ལེགས་འདུག་རྒྱ་མི་དེ་ང་དུ་ཏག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 ་རྒྱག་སོང་། ང་ཚོ་ས་དེ་ལ་ང་ཚོ་གང་རུ་རུ་ཚོ་ཤོག་གི་ཆུ་དེ་རུ་གང་རུ་རུ་ཐལ་འགྲོ་ད་དེ་ནང་ཐལ་སོང་ང་ད་གི་གཅིག་ནས་བ་རེད། ད་སི་ཏུ་དེ་ལས་སོང་། དེ་ནས་རྗེས་སུ་དེ་འདྲ་ཕེབས་ཤོག་ཡིན། ཕེབས་ཤོག་དེ་པར་དེ་རིག་ཚར་སོང་། ཅི་རེད་ཡག་ཅིག་ཚེ་སོང་། ཡང་རིག་འདུག་ཨ་སོ་དེ་འདྲ་ལྟར་བའི་རྒྱུ་འགྲོ། ད་འདི་རྒྱ་དེ་ཞིག་འདུག་མེ་མདའ་རྒྱ་དེ་ཆ་ཆ་པ་པ་འདི་རེད། ད་ཆ་ནི་ད་དེ་དེ་འཇོན་འདང་འདུག་ཆ་པ་རྒྱ་རེད། ཐིགས་པ་རྒྱག་གི་འདུག་དེ་ནང་བཞིན་རྒྱ་དེ་དེ་ཕོག་པ་སོང་། དེ་ཕར་ཚུར་ཕྱི་ཡིན་དུས་ཕྱི་དེ་འདྲ་ན་ད་ནི་ངའི་རོགས་པ་བྱམས་པ་ཚེ་རིང་ཟེར་བ་རེད། ང་ཅི་ལྟར་ཨ་ཧོང་ཀོང་ཕོག་གི་ང་ཧོང་ཀོང་ཕོག་ཡོད་མ་ཐུབ་ཐུབ། མེ་མདའ་རྒྱ་དེ་སྐྲག་ཐུབ་ཐུབ་ཐུབ་ཕོག་པ་ཧོང་ཀོང་གན་གི་བ་འདྲ་ཞོག་ཡིན། ཕྱི་པ་ག་ཧོང་ཀོང་རེད་ཕྱི་གོང་ཚ་ར་འགྲོ་འདུག་པ་དེ་ཧོང་ཀོང་བ་ཕོག་དེ་དེ་གན་ཡོད་མ་དེ་ག་རེ་གན་འགྲོ་དེ། ཁོ་ཧོང་ཀོང་པ་དེ་ལས་ཧོང་ཀོང་པ་དེ་ཁྱེད་ཧོང་ཀོང་པ་དེ་ཞོག་ལས། ཁོ་མེ་མདའ་རྒྱག་དེ་ཁོ། ཁྱེད་ཕ་ག་ར་དེ་མེ་མདའ་རྒྱག་གི་པ་དེ་ལས་ཁ་འགྲོ་དེ་ཡ། ལོ་གོང་ལོ་གོང་ལོ་གོང་ཤ་ཤི་འགྲོ་ན་ཁོ་གྲྭ་ཤི་སྐད་ནི་བདག་པོ་མཐོང་གི་འདུག་དེ་ནི་ལོ་གོང་མ་ཚོ་ཤི་གི་མ་ཚོ་ར་དེ་ནག་པོ་རེད། དེ་དེ་འགྲོ་དགོས་ས་དེ་འགྲོ་དེ་ཡིན། དེ་དེ་འགྲོ་དེ་ནི་རྡོ་དུ་བུ་ལ་འོང་འགྲོ། རྡོ་དུ་བུ་དེ་ནི་རྡོ་དུ་བུ་ལ་འོང་འགྲོ། ཡིན་དུས་ལག་དེ་ཕར་རྒྱག་ཕར་རྒྱག་ཕར་ལོག་འོང་། དེ་རྒྱ་མི་གི་ལྷོ་ས་ཡོད་རེད། ལོ་སེ་ར་རྒྱ་ལྷོ་ཡོད་རེད། དེ་མ་འགྲོ་དེ་མ་འགྲོ་གི་དེ་འགྲོ་པ་ཞིག་དེ་ལས་སོ། མི་འདི་བ་མ་འགྲོ་ག་པ་ལས་འགྲོ། འདི་ལྷོ་ས་ལས་འགྲོ། ལྷོ་དེ་ག་དུ་རྒྱ་མི་རྒྱ་ར་རྒྱ་མི་རེད་ས། དེ་ལྟོ་ཅི་འགྲོ་ཡོང་བ་འགྲོ་ཡོང་མ་དེ་ཡོང་འགྲོ་གི་ས། དེ་ཡོང་འགྲོ་ཡི་ད་ནོ་མ་གི་ས་དེ་ཡོང་འགྲོ་དོ་རེ་པའི་མོ་མོ་འགྲོ་ཞིག་དེ་རེ་པའི་འགྲོ་དེ་རེ་འཕན་པོ་ལས་འགྲོ། དེ་འཕན་པོ་འགྲོ་དེ་ནི་འཕན་པོ་ལས་འགྲོ་དེ་ནི་འཕན་པོ་ནི་བར་དེ་ནི་སྟག་རྩེ། དེ་ནས་སྐོར་རྒྱག་དེ་ནས་ལྷོ་ཁ་རྩེ་ལས། ལྷོ་ཁ་རྩེ་ལྷོ་ཁ་ལ་ལྷོ་ཁ་ལས་ལྷོ་ཁ་ལ་ལ་ལྷོ་ཁ་ད་ད་ནི། ག་ས་རེད། ད་ལྷོ་ཁ་དེ་དགོན་པ་ཡ་ད་དེ་མི་དྲན་མི་འདུག་དེ་ཉི་མ་ཉི་མ་གཉིས་ཚེ་དེ། དེ་ནས་ལྷ་ས་ཤོར་བ་རེད། ད་དེ་ལ་ཆོས་སྒོ་རུ་འཛིན་དེ་དེ་ཚོ་སྐུ་མདུན་ཕེབས་ཚར། ད་སྐུ་མདུན་ཕེབས་སྐུ་མདུན་དེ་ང་ལ་ཕེབས་ཚར་ཧ་གོ་རེད། དེ་ང་ཚོ་དེ་རིང་ཅིག་ཅོག་ར། དེ་སྐུ་མདུན་ཕེབས་ཚར་ད་སྐུ་མདུན་མེ་སྟག་ལུང་ཅིག་ཕེབས་རེད། ཡིན་འཕན་པོ་མི་ལྷོ་ཁ་ལྷོ་ཁ་ལས་ལྷོ་ཁ་ལས་ནི་ག་ས། ད་དེ་དྲན་མིང་དེ་དྲན་མི་འདུག་ལྷོ་ཁ་ཞིག་དགོན་པ་ཞིག་རེད། དེ་དྲན་མི་འདུག་དེ་ནས་ད་མེ་སྟག་ཡོང་ནས་མེ་སྟག་ཕེབས་ནས་ཉི་མ་གཉིས་ཙམ་རེད་ཚར་འདུག་སྐུ་མདུན་ཕར་ཕེབས་ཚར་འདུག་ང་ཚོ་དེ་ལས་སོང་། དེ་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 ནས་གྲྭ་པ་རྐང་པ་མ་ཨམ་དཔའ་བོ་མི་ནོ་ཁ་ཁ་ལས་ག་ཏུ་ཁོ་ཕེབས་རྒྱ་མི་གཏོང་ར། དེ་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 མོ་རུ་མོ་རུ་མོ་རུ་དེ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 ་རྒྱ་གར་དེ་ཡག་པོ་རེད་ད། དེ་ཚིག་ཏུ་དེ་ནས་མེ་སྟག་ཡོང་ནས་ཨ་ནི་མེ་སྟག་ཡོང་ནས་དེ་ནས་དེ། ཨ་སོ་ཚོ་ལས། ཨ་སོ་ཚོ་ལ་ཉི་མ་ཁ་ཤས་ཟླ་གཅིག་ཙམ་བསྡད། དེ་ཟླ་རྒྱ་གར་པགས་རྒྱག་གི་མོ་མོ་དེ་ཤ་དེ་ཚོ་མང་པོ་བཏབ་པ་བཏགས་གི་འདུག་དེ་དེ་ཨ་སོ་ལ་བསྡད། ཨ་སོ་དེ་ཨ་སོ་ལ་ཟླ་གཅིག་ཙམ་བསྡད་ཡོད་ན་དེ་རྗེས་དེ་གཏོང་སོང་། རྒྱ་གར་ཚོས་གཏོང་ན་འདི་ནི་དཔེ་ན། ད་དེ་མི་ཟེར་གར་སོང་། མི་དེ་དྲན་མ་སོང་དེ། ག་རེ་ཟེར་རོ་དེ། མེད། ཨ་སོང་ལ་ཅི་དོ། ཨོ། དེ་རེད། སྦག་ས། ཨོ་སྦག་ས་ལ། སྦག་ས། སྦག་ས་ལ། སྦག་ས་ལ་བཙོན་པ་ཁང་དང་མ། རྒྱ་གར་དེ་ཨིན་ཇི་བཟུང་དང་ཨིན་ཇི་བཟུང་ལ། རྒྱུག་པ་རིང་པོ་བཙུགས། ཐིམ་ཁུང་རྒྱུག་པ་ཤོག་བརྒྱད་བཞི་བཙུགས་ཡོད། རྒྱུག་པ་བཞི་བཙུགས། ཐིམ་ཁུང་མི་བསྡད་ས་ཚོ་ཐིམ་ཁུང་ཀྲུང་ད་རྩེ་སུ་ཀྲུང་དེ་དེ་བསྡད་འདུག་དེ་མོ་ནང་ལོགས་རྒྱ་མ་རྒྱ་གར་རུ་བཙོན་པ་ཁང་བཙུགས་ཡོད་ས། ཅོག་སྒོ་ན་ཅོག་སྒོ་ན་མོ་བཟོ་ཡོད་འདུག་ད་དེ་བསྡད་རེད། དེ་བསྡད་དེ་ཀ་ལི་སྦུག་ལ་བླ་མ་ཚོ་སྐད་ཆ་ཚོ། ད་རྒྱུ་གྲྭ་བསྟན་པའི་ཉི་དེ་བཞག་རྒྱུ་མི་འདུག་ཕོགས་ཆད་ཡ་ཆོག་གྲྭ་ལག་སུ་གཏོང་དགོས། གྲྭ་ལག་སུ་ཕོགས་ཆད་གི་མ་རེད། གྲྭ་ལག་སུ་གཏོང་ན་དགའ་ས་རེད། ཨ་ནི་ཁོ་ཚོ་ཅི་ཡོད་རེད། ད་དེ་མི་ཡི་རྗེས་ས་དང་། ཅི་ཡོད་རེད། ཁོ་ཚོ་དེ་ད་རྒྱུད་སྨད་ནས་སྔ་མ་རྒྱུད་སྨད་ནས་ཆུ་ཨ་ནི་ཁོ་དགེ་བཤེས་རོ། ད་ཀ་ལི་སྦུག་ལ་ལྷ་ཁྲི་དགེ་ཚོ་བསྡད་འདུག་ཨོ་ཁོ་གཙོ་བོ་ཟ་ཁྱི་ར་སྐུ་ཞབས་ད་འདི་ཟེར་བ། དེ་སྐུ་ཞབས་ད་འདི་ཟེར། ད་འདི་སྐུ་མ་ཟེར་ཀ་ལི་སྦུག་ཅི་ཡེ་བིག་ཟེར་རེད། ཨོ་ཁོ་ལས་ཁོ་ཨ་སང་ལས་སོང་། ཨ་ནི་ང་ཚོ་སྦག་ས་ལས་རེད། སྦག་ས་ལ་ཚེ་ཐོག་ཨ་ནི་གྲྭ་ལག་སུ་གཏོང་བ་རེད། འདི་གྲྭ་ཚེ་མི་ཉིད་གྲྭ་ལག་སུ་གཏོང་བ་རེད། གྲྭ་ལག་སུ་དེ་ནི་ལོ་མང་པོ་བསྡད་རེད་ཟེར་ནས། ཆུ་ཚོད་བཅོས་ནས་59་རེ་ཆུ་ཚོད་བ་རེད། 59་རེ་ཁ་ཚ་ལོ་ཟླ་བ་བརྒྱད་པ་ཡིན་ན་ཅིག་ཅིག་ཆུ་ཚོད་བ་རེད། དེ་ནས་དེ་ཅི་དེ་ཉིན་པར་གྲྭ་ལག་སུ་བསྡད་དེ་རེད། གྲྭ་ལག་སུ་དཔེ་ཡག་པོ་ཡོད་རེད། ས་ཡག་པོ་རེད། རྒྱ་གར་དཔེ་ཡག་པོ་རེད། ད་ང་ཚོ་དང་པོ་དེ་དམག་སྒར་ནས་རྒྱ་གར་བེར་ཚུགས་ག་ར། རྒྱ་གར་དམག་སྒར་རེད། མེ་བཏང་ལོ་དམག་སྒར་ཡོད་རེད། རྒྱ་གར་དམག་སྒར་དེ་ལས་ར་ང་ཚོ་ལས་ར། ཨོ་ཁྱོད་ཚོ་དཔེ་ཡག་པོ་རེད། ང་རང་ཚོ་དཔོན་པོ་ཁྱོད་ཚོ་དམག་སྒར་ང་ཚོ་གཅིག་མ་གཏོགས་ཉན་ཡོད་མ་རེད། རྒྱ་གར་དཔོན་པོ་དེ་དཔེ་ཡག་པོ་ཤེས་ཀྱི་འདུག་ཨ་ཁྱོད་ང་ཚོ་ད་དཀའ་ལས་ཁག་ཡོད་ར། དེ་དམག་མི་དེ་ཚོ་ལ་ཇ་སྐྱེལ་ཆོག་འདི་ནི་ལྡི་ལི་ཚོ་ཕེབས་ས་གོ་མ་ར། དེ་ལྡི་ལི་སྐྱེལ་ཆོག་ང་ཚོ་ཇ་སྐྱེལ་ད་སྐྱེལ། དམག་མི་དེར་སྐྱེལ་ཆོག་ང་ཚོ་ཇ་ལྡི་ལི་སྐྱེལ་ཆོག་མ་རེད། ཁོ་ཚོ་ལྡི་ལི་སྐྱེལ་བཙོན་པ་སྤྲད་འདྲ་ཟེར། ཨ་ནི་བཙོན་པ་གཏོང་ར། ཁྱོད་ཚོ་འདི་ཨེ་གང་བཙོན་པ་གཏོང་ཤིག་བཙོན་པ་གཏོང་ཤིག་དེ་སྐབས་པ་རེད། དེ་ཚོ་རྒྱ་གར་ལ་དེ་ཚོ་དཔེ་སེམས་ཐག་ར་བཙོན་པ་དཔེ་བརྩི་གི་ར། ཁྱོད་དཀའ་ལས་ཁག་རེད། འདི་གཏོང་ས་དཔེ་ཡག་པོ་ཡོད། རྒྱ་གར་དེ་དཔེ་བཀའ་དྲིན་ཆེན་པོ་རེད། ད་དེ་ཕོགས་ཆད་ལོ་འདི་མེ་ལྟ་ཡོད་ལ་ལོ་སོ་ཕོགས་སྤྲད་ཚོ་ད་དཔེ་ཡག་པོ་རེད། རྒྱལ་བ་རིན་པོ་ཆེ་གྲྭ་ལག་སུ་ཕེབས་ཡོད་ན་མེད་ན། སྐྱབས་མགོན་རིན་པོ་ཆེ། གྲྭ་ལག་སུ་ཕེབས་རེད། གྲྭ་ལག་སུ་ཕེབས་ན་ང་ཚོ་ཅོག་ཀི་ལོ་སོ་ཟེར་ཡོད་རེད། དེ་ཕེབས་རེད། ད་གྲྭ་པ་མང་པོ་དེ་ལོ་སོ་ཕེབས་རེད། ད་ཕེབས་ན་ཨ་སོང་གཏོང་ར། ཁྱོད་ལ་ག་པར་འགྲོ་གི་ག་པར་འགྲོ་གི་ཟེར། ད་ལོ་སོ་འགྲོ་གི་ཟེར། ཁ་ཤས་ལོ་སོ་འགྲོ་གི་རེད། ཁ་ཤས་གྲྭ་པ་ཚོ་རོགས་དེ་གྲྭ་ཚོ་རོགས་ཚོ་རེད་ད་གཏོང་གི་རེད། དེ་སྦག་ས་ལ་གྲྭ་ལག་སེ་འབྲས་དེ་སྦག་ས་ཡོད་རེད། ད་སེ་འབྲས་ཀ་ཁ་སྦག་ས་ཡོད་རེད། དེ་རྗེས་གྲྭ་གཉིས་དེ་གྲྭ་ལག་སུ་གཏོང་གི་རེད། གྲྭ་ལག་སུ་ལ་གྲྭ་ནི་དེ་དེ་ཡན་པ་དེ་ར་འོ་གྲྭ་པ་ཚོ་ངེད་དེ་ར་སེ་ར་ཕ་གི་སྦག་ས་མ་འདེགས་དེ་ར་ཡོད་རེད། སྦག་ས་འོ་བལྟས་ཚེ་ས་བཙུགས་པ་འདག་གི་འདུག་དེ་ནང་ར་ཁ་ཤས་འདི་མི་བསྡད་ཚེ་ལས་རེད། ད་དེ་ར་ཡོད་རེད། དེ་ཚོ་ཁ་ཤས་ལོ་སོ་ཡོད་རེད། གྲྭ་པ་ལོ་སོ་ལྕང་མ་ལ་འོ་ལོ་སོ་སོ་རྒྱ་གར་ལོ་ངོ་ཚོ་གི་དེ་ར་ཡོད་རེད། ད་དེ་ག་དེ་དེ་ལ་ངོ་ཕེབས་རེད་གི་འདི། དེ་ང་ཚོ་དེ་ཕེབས་ར་གྲྭ་ལག་སུ་ཕེབས་ར། གྲྭ་ལག་སུ་ཕེབས་དེ་ལ་ཕེབས་དེར་མ་ཚོ་གྲྭ་ལག་སུ་ལ་ཕེབས་ལོ་གསུང་དུས་མི་རྗེས་དབང་ཞུ་གནང་སོང་། ཅེས་ལྷ་ཅི་ཚོད་དབང་ཞུ་གནང་སོང་། དེ་གྲྭ་ལག་སུ་རེད། ཉིན་དེ་ལྷོ་ཕྱོགས་ལ་ཕྱི་རྒྱལ་ལ་ཕེབས་ནས་ར། དང་པོ་དེ་པུ་ར་ཤྲི་ནག་རེད་ཤག་ཟེར་ར། ཉིན་དེ་དང་པོ་ཕེབས་ནས་ཁྱེད་རང་ཚོ་དེ་ག་འདྲ་བསམ་བློ་ག་འདྲ་ག་འདྲ་འཁོར་སོང་། ད་རྒྱུད་གྲྭ་བསྟན་པའི་གང་རྗེས་འགྲོ་གི་རེད། རྗེས་འགྲོ་གི་རེད། རྗེས་ཐོག་གང་འགྲོ་གི་ཟེར། ད་རྗེས་ཐོག་ཚོ་ཚོ་འདི་བ་རེད། ད་གཞུང་གི་གཏོང་བ་ར། ད་ངས་ནི་མི་གཏོང་། ད་དེ་རྗེས་འགྲོ་གི་ཟེར། གྲྭ་ལག་ཚོ་མེད། ལྡི་ལི་བ་ག་རེད། ལྡི་ལི་ལ་དེ་རེད། ཁ་ཤས་ཡོང་འགྲོ་ཁ་ཤས་མར་འགྲོ་མང་ཤས་འདེང་འགྲོ། ད་ང་ཚོ་རྒྱུན་པ་དེ་གྲྭ་ལག་ཚོ་ད་འདི་རྗེས་གཏོང་བྱས་རེད། ད་ག་ཚོ་ཧོང་སུ། འདི་ཧོང་སུ་གཏོང་བ་རེད། ད་ཇི་དེ་ཇི་ཀ་ལས་ཀྱི་རེད་བ། ད་ཞིང་ཁ་ལས་ཀྱི་རེད། ཞིང་ཁ་ལས་ཀྱི་ཆ་ལས་ར། དེ་ཧོང་སུ་ལས་ཀ་དེ་ཧོང་སུ་གང་དེ་ད་ན་དེ་སོ་པ་དེ་སོ་པ་ཤི་ནོ་རེད། ད་མི་འདུག་མེ་སོ་ལ་ཆུ་ནོ་མ་རེད། འདི་ཧོང་སུ་ལ་ཆུ་ནོ་རེད་མ་དེ་ཨ་ཚོ་འདུག་དེ་འདི་རུ་གུ་རུ་པ་ལ་དེ་སོ་ག་ཤི་ནོ་རེད། དེ་འདི་ཤི་ནོ་རེད། ཆུ་པ་གི་ཆུ་མིག་ཡོད་རེད། ཆུ་ཆེན་པོ་ཡོད་རེད། ཨོ་དེ་ཆུ་ལ་དེ་རང་ལན་ཙམ་པ་འདི་ཆུ་ཡོད་མ་རེད། ཆུ་སྐམ་པོ་ཆུ་རེད། དེ་རིང་ང་ཚོ་བྱས་ནས་དེ་འདི་གུ་རུ་པ་ར་བེ་ལོ་གཉིས་སུ་བསྡད་རེད། གུ་རུ་པ་ར་སྨྱུ་གུ་རྒྱག་རེད། དེ་ནས་ད་ལྟ་ཡོད་ག་ས་ཡ་ཆུང་བི་ཟེར་གྱི་ཡོད་རེད། དང་པོ་དུ་བི་ལ་བསྡད་རེད། དེ་ནས་གུ་རུ་པ་ར་ཚེ་བསྡད་རེད། དེ་ནས་སྨྱུ་གུ་རྒྱག་རེད། སྨྱུ་གུ་རྒྱག་ལ་ཕལ་ཆེར་ལོ་གཅིག་ཙམ་ལོ་གཅིག་ཙམ་གཉིས་ཙམ་བསྡད་རེད། དེ་ཁུག་མ་ཟླ་བ་རྒྱག་ཁུག་མ་རྒྱག་དེ་ཇོ་ཚོ་ཁུག་མ་རྒྱག་ཁུག་མ་རྒྱག་ཁུག་མ་རེ་ཏོ་ཏོ་རེ་ད་ནི་ཡོང་པོ་ཡོད་དེ། དེ་བ་དེ་གུ་རུ་པ་ར་ད་དེ་ནས་ཞིང་ཁ་ལ་ད་ཞིང་ཁ་དགུན་ཟླ། ཞུ་ཁ་ཡོག་གོ་ཞིང་ཁ་བཏགས། དགུན་ཟླ་མར་ལོག་འགྲོ་འོང་ཡོག་ཞུ་ཁའི་ཕག་གྲུ་ཟེར་ཡོང་གི་རེད། ཡོག་ཕག་གྲུ་ཟེར་དགུན་ཟླ་ཡོག་གི་རེད། ཕག་པ་དཔེ་ངན་པོ་ཡོད་རེད་ད། ལོ་གཅིག་སྟེང་གི་ཞུ་བ་ཡོད་མ་རེད། ཕག་པ་དཔེ་དུ་བྱོས་རེད། ཕ་ཞིང་ཁ་གང་ངོ་རོགས་རེད། དེ་ཞིང་ཁ་ཕག་པ་འགྲོ་ག་ཚོད་འདུག་གི་རེད། ད་གླང་ཆེན་བེམ་པོ་འདྲ་ཙམ་འདུག་སྔོན་མ་གླང་ཆེན་ཞིག་པོ་ཡོད་མ་རེད། ཕག་པ་ངན་པ་ཡོད་རེད། ཁྱེད་རང་ཚོ་དང་པོ་དེ་དཔེར་ན་ཁྱེད་རང་ཚོ་དེ་ལོ་མང་པོ་བསྡད་དགོས་རེད་དེ་ཧ་གོ་གི་ཡོད་ས། དེ་ནི་ལོ་མང་པོ་བསྡད་ཀྱི་མ་རེད། ད་ཕར་མགྱོགས་པོ་འགྲོ་གི་རེད། ད་དེ་རེ་བ་རྒྱག་བསྡད་དེ། ལོ་གཅིག་ནས་ད་ལོ་ད་ཡག་པོ་གོ་གི་འདུག་ད་རེ་ཌི་ཡོ་འོན་ཀྱང་རེ་ཌི་ཡོ་ད་དུ་ཡོད་མ་རེད། གཟུགས་མཐོང་རླུང་འཕྲིན་ཟེར་དེ་ཚོ་ཅིག་མཐོང་གི་འདུག་འུར་སྒྲོག་ན་བསྟན་འདུག་དེ་སྔོན་མ་གཟུགས་མཐོང་རླུང་འཕྲིན་ཟེར་མ་གཏོགས་ཞིག་ཧ་གོ་མྱོང་མ་རེད། དེ་རེ་ཌི་ཡོ་བསྟན་བསྟན་དེ་གཏོང་གི་རེད། དེ་རེ་ཌི་ཡོ་གཏོང་འདུག་དེ་ཚོ་ཡག་པོ་འདུག་པ་གཞན་དེ་གོ་ཡོད་མ་རེད། ད་རུ་མགྱོགས་པོ་ཕར་ལོག་གི་རེད། ཕར་ལོག་གི་རེད་བསམ་བསམ་དེ་བསྟན་དེ་གོ་དེ་རེད། ཁྱེད་རང་ཚོ་རྒྱ་གར་ལ་ཕེབས་ནས་ཁྱེད་རང་ཚོ་རྒྱུད་སྨད་གྲྭ་པ་དེ་ཚོ་ཁོང་ཚོ་འདི་ན་ཅ་ལག་གལ་ཆེན་པོ་དེ་ར་ནི་དཔེ་ཆ་དེ་མང་པོ་དེ་ཁྱེད་རང་ཡོད་ན་མེད་ན། དཔེ་ཆ་བཟུང་དཔེ་ཆ་ད་གར་རྒྱུགས་སྤྲད་རོགས་ད་དཔེ་རྒྱ་གར་རོགས་ད་གར་རོགས་སྤྲད་ད་ན་ཁོ་ཚོ་ལས་ཀ་ལས་དགོས་ར་མི་སྒེར་གུ་རུ་པ་ར་བསྡད་རོགས་ང་ཚོ་ཆུ་ཁའི་དཔེ་ཆ་ཁ་གི་འདི་ཉིན་གུང་ཁ་ལག་བཞེས་ཐོག་རེད། དེ་ཆ་ཡོད་ཆེ་དེ་ཁོ་འདི་ནི་དཔེ་ཆ་དེ་ཁོ། ཞོགས་ཀས་ཀུན་ཏུ་ཞོགས་ཀས་འོ་ལས་ཀ་ལས་ཀ་དང་། ཉིན་གུང་བར་དུ་བར་ཆད་དང་ཕྱི་ཚེས་1་ཟེར་བསྡད་ཀྱི་རེད། དེ་ག་དུ་དཔེ་ཆ་བལྟ་གི་རེད། དཔེ་ཚོགས་པ་ཟེར་དཔེ་ཚོགས་ད་ཡར་རྒྱས་གཏོང་ཡོད་པའི་སྐད་ཆ་དཔེ་ཚོགས་པ་རེ་རེ་གཉིས་ཟེར་དེ་དཔེ་ཆ་བལྟས་ཀྱང་། ཨ་ནི་རྒྱུགས་སྤྲད། རྒྱུགས་སྤྲད་ན་ད་སུ་རྒྱུགས་སྤྲད་ད་ཁ་ཕན་ལེན་ནུས་ཅི་པ་ཅི་ཡོད་རེད། བླ་མ་དང་དགེ་རྒན་ཁོ་ཚོ་ད་ནི་ཁོ་ཚོས་རྒྱལ་ར་དེ་རྒྱུགས་སྤྲད་ཀྱི་རེད། དཔེ་ཆ་ག་དེ་བཟོ་འདི་རེད། དེ་པར་རིས་དེ་ཚོ་ཕྱི་ཚེས་ཉིན་གུང་པར་རིས་ཕྱི་ཚེས་1་ཡོད་ར། དེ་ཚོ་ནི་ཞོགས་ཀས་དགོང་དག་ཅུང་ཡག་གི་དེ་དགོང་དག་མ་འགྲོ་བ་ར། དཔེ་ཆ་ནང་མ་འགྲོ་དགོང་དག་འོ་དགེ་སོ་སོ་དཔེ་ཆ་འདེབས་ཀྱི་རེད། ཕར་འགྲོ་གི་ཕར་འགྲོ་ཀྱི་ར། ཕར་འགྲོ་མ་གི་དགོང་དག་དེ་རྟག་པར་གྱི་དཔེ་ཆ་འདེབས་ཀྱི་རེད། ང་ཚོ་བོན་པོ་ར་ཆོས་ཐོག་ཅིག་ཡོད་རེད། བོན་པོ། ཨ་ནི་བོན་པོ་དེ་རྡོ་ཐུན་མོང་མ་ཡིན་པ་ཅིག་ཡོད་རེད་ས། རྡོ། ཨ་ནི་རྡོ་དེ་དང་པོ་ལྷ་ཁང་ནང་ལོགས་ཡོད་ནང་ལོགས་ལ་ཡོད་རེད་ས། དེའི་རྗེས་ལ་གཙུག་ཁང་འདི་ན་ཕྱི་ལོགས་དེ་ཧྲ་ཁ་ཡོད་རེད་ས། དེ་འདི་ཀུ་འདི་སྒྲུང་ཅིག་ཡོད་རེད་ས། དེ་སྒྲུང་དེ་གསུང་རོགས་གནང་ས། རྡོ། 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 བོན་པོ་ལ་ཡ་ཁྱེད་དུ་བ་ཅིག་རྡོ་ཅིག་ང་ཚོ་ལོ་རྒྱུས་ཅིག་ཡོད་ས་རེད། རྡོ་དེ་དང་པོ་གྲྭ་ཁང་ནང་ལོགས་ཡོད་པ་བྱས། དེ་ནས་ཡང་ཕྱི་ལོགས་ལ་མར་སླེབས་བསྡད་མཁན་ཅིག་ཨེ་འདྲའི་ལོ་རྒྱུས་ཅིག་ཡོད་ས་རེད། ང་ཚོ་ཁོང་ཁོ་མ་དེ་ཕྱི་ཕྱོགས་ཡོད་རེད། དེ་ཡིན་ན་ཕྱི་ཕྱོགས་དེ་དེ་ཡང་མ་ཕྱི་ཕྱོགས་དེ། ཕྱི་ཕྱོགས་ནོར་འཇོག་ཡོད། ཕྱི་ཕྱོགས་དེ་དང་པོ་ཁ་ཐུག་ཡོད་དེ་རྒྱུ་ཚ་ཁམས་པ་ཁོ་དེ་ཟེར་ཕྱི་ཕྱོགས་ཡོད། ཕྱི་དེ། ཆོས་རྒྱལ་བཀུར་བའི། ཕྱི་ཕྱོགས་ག་རེ་ཕྱི་ཕྱོགས་འཇོག་ཡོད་ད། ཕྱི་ཕྱོགས་འཇོག་སྔོན་མ་ལ་འཇོག་ཡོད་རེད། དང་པོ་དེ་ཁ་ཡོད་ལོ་དེ་ཟེར་རྒྱུ་ཚ་ཁམས་པ་ལོ་ཟེར་ཕྱི་ཕྱོགས་འཇོག་རེད། མ་མ་དེ་དེར་དེ་ལ་སྔོན་མ་བོན་པོ་ན་ཤི་རེད་འདུག་སྔོན་མ་སྔོན་མ་བོན་པོ། སོག་པོ་ཟེར་གྱི་ཡོད་འདུག་དེ་གི་བོན་པོ་ལྟོ་ཡིན་ས་ར། དེ་ནི་རྒན་པོ་ཤོར་ན་ཡིན་རེད། དེ་དེ་བསྡད་ར། དེ་བོན་པོ་ཚོ་དེ་རེད། རྒན་པོ་བོན་པོ་བོན་པོ་དེ་ཡིན་རེད། བོན་པོ་ཤོར། འབོ་ཏེ་ཟེར་རོ། འབོ་ཏེ་ཟེར་རེད། འོ་ཐོག་དེ་རེད། ད་དེ་ལ་ལྟོ་ཆེན་ཉི་མ་དེ་རྒྱལ་གི་ཅིག་བསྡད་གི་རེད། དེ་དྲན་མི་འདུག་ཟེར་དྲན་མི་འདུག་ད། ནི་བོན་པོ་ནས་ན་དེ་སོག་པོ་ཇང་གར་རྒྱལ་པོ་ཞིག་ཡོད་རེད། སོག་པོ་ཇང་གར། ཨོ་སོག་པོ་ཇང་གར་རེད། ཁྱེད་རང་ཚོ་ཀརྨ་ཞིག་ཡོད་རེད་ས་དེ་ཤ། ཨ་ནི་ཁྱེད་རང་ཚོ་ཆོས་གོས་དང་ལོ་མཛད་དེ་དེ་ཚང་མ་དེ་སོག་པོ་ཇང་གར་དེ་ཕུལ་བ་རེད་ས། རེད་རེད། དེ་ཐོག་ལ་དེ་གསུང་རོགས་གནང་ས། དེ་སོག་པོ་ར་སོག་པོ་ཇང་གར་ཟེར་ཡོད་རེད། སོག་པོ་ཟེར་སྔོན་མ་དམག་ཤོག་པོ་རྒྱག་འདུག་ད་རྒན་པ་ལ་དགེ་ལུགས་དགའ་གི་ཡོད་ས་ར། རྗེ་རིན་པོ་ཆེ་དགའ་གི་ཡོད་ས་རེད། ད་རྙིང་མ་དེ་ཚོ་རྙིང་མ་ས་བོན་པོ་དེ་བོན་པོ་ལ་ཁོས་བཏོན་འདུག་བོན་པོ་ནི་བོན་པོ་རུ་ཁོང་དེ་འདྲ་བོན་པོ་དེ་པར་ཏོ་དེར་དགེ་ལུགས་དེ་འདྲ། ད་ལྟ་ལྷུན་རྩེ་ན་སོག་པོ་ཇང་གར་ལྷུན་རྩེ་ཟེར་གྱི་ཡོད་རེད། དེ་ལྷུན་རྩེ་པའི་ཤན་རྒྱ་ཡོད་མ་རེད། སོག་པོ་ཇང་གར་གི་སྣང་ཆུང་ཞིག་རེད། དེ་ཁ་ཐོག་ན་ཡོད་རེད། དེ་ལ་ལྟོ་རྒྱག་ཆོག་མ་རེད། ཨ་ནི་སོག་པོ་དེ་དེ་ཉིད་དུ་ཨ་ནི་ལྷུན་རྩེ་དུ་པའི་གཙོ་བོ་སོག་པོ་དེ་རེད་འདུག་སོག་པོ་དེ་རེད་ཤག་ད་ལྟ་དགོན་པ་དེ་ཚོ་ལ་དགོན་པ་ཁག་གི་དང་ན་ཚ་ཞུགས་དང་གུ་ཁར་ན་ཚ་ཞུགས་དང་། དེ་དགོན་པར་བོད་ལ་དགོས་ཡོད་ས་རེ་བ་བྱས་ད་འདུག་རེ་བ་རྒྱག་དང་བོད་རེ་བ་ཡོད་ས་རེ་བ་ག་ཡོད་ལ་རྒྱག་རེད། དེ་རྩི་བ་བཏགས་ཡོད་ས་རེད། ད་རྩི་བ་བཏགས་ར་བ་ཟེར་གྱི་ཡོད་རེད། ད་འདུག་རེ་བ་ར་ཨོ་དེ་ད་གི་ཡོད་ར་ཡོད་ཀར་ན་ཚ་ཡོད་རེད། ན་ཚ་དེ་རྗེ་རིན་པོ་ཆེ་རེད། དེ་ག་ཡིན་དུ་དང་ཡན་པ་སུ་པའི་ཏོག་རེད་ཚ་སོག་པོ་ཆེ་བ་དེ་ཆུང་ཆུང་དང་། སོག་པོ་ཇང་གར་གྲྭ་ཚང་སྦྱིན་བདག་རེད། སྦྱིན་བདག་མ་རེད་ད། ཁོ་སུ་ཏོ་སུ་ཏོ་ཁོ་དགེ་ལུགས་སྒང་རེད་དོ། དེ་ནང་དགོན་པ་རྒྱུད་པ་རྒྱུད་སྨད་དགའ་གི་འདུག་ཁོ། རྒྱུད་སྨད་ཆོས་པ་དགའ་གི་འདུག་རྒྱུད་སྨད་དེ་འགྲོ་སོང་བཏང་བས་ར་ཁོ་དེ་ཆོས་པ་དགའ་གི་ཚར་ར། ད་ག་ཟེ་བཟོ་ཆོག་མ་ར་མོ་རྒྱག་ཆོག་མ་ར་ཅི་བཟོ་ཆོག་མ་ཅི། ག་ཚོད་རྫུན་མ་དེ་རྒྱུ་བཟོ་མི་ཆོག་ར་ཁོ་ག་ཡེ་ངས་དོ་མ་དོ། མིང་ཤེས་ཡས་དེ་ན་སྔོན་མ་བོད་ལ་ཡོད་ན། སི་རུ་ཆུང་འདྲེ་ཡོད་ཚོ་རུ་ཨོ་ཟེར་སྐད་རྒྱག་འགྲོ་འགྲོ་སྐད་རྒྱག་དེ་ཡིན་སྤྲུལ་པ་དེ་རྐང་མགོ་དུ་དེ་ལ་འཇུ་བསྡད་ཟེར་ར། དེ་ནི་ཡིན་གཅིག་མིན་དྲན་ད་སོ་སོ་དྲན་ད་རུ་བསྡད་དགོས་མ་སོ་བྱུང་བ་རེད། དེ་ཕ་ད་ནི་ངས་ཕོ་བ་ཉལ་ཆར་འཇུག་དགོས་འདུག་སྡེ་བ་ཉལ་ཁར་ཆར་འདུག་པ་དེ་ང་གཅིག་ཡིན་གཅིག་བཟོ་ཆོག་འོ་ད་དེ། འགྲོ་གཏོང་བ་ཡིན་ས་ཁོ་སུ་པོ་ཅིག་པ་དེ་རྒྱུད་སྨད་ཆོས་པ་དགའ་ཡོད་ས་རེད། སྔོན་མ་དེ་སྤྲད་འདུག་ཅིག་ཅིག་ཅིག་སྤྲད་བཞག་ཨ་ནི་སུ་པོ་ཚོ་ལྷུན་རྩེ་སྤྲད་བཞག་སུ་ར་ཆ་ཡོད་ར་ཆ་ཚོ་ལྷུན་རྩེ་ཅིག་ཡོད་ར་ཆ་ཚོ་རེད། དེ་དཔེ་ཚད་དུ་ལྡན་པ་བཟོ་འདུག་དེ་ད་རུང་དེ་རྒྱུད་སྨད་དེ་ད་རུང་དེ་དེ་ར། ཁོ་དགེ་ལུགས་འགྲོ་གཏོང་བ་ཡིན་ཏེ་ཁོ་ཆོས་པ་དགའ་ཡིན་འདུག་ད་ཨ་ནི་ལ་ཀུ་ཡོ་ཅོག་ཅོག་ཅི་ཟེར་རེད། ཅོག་ཅོ། ཅོག་ཅི་ཞོགས་པ་ཐུབ་པ་ལ་ཀུ་ཡོ་སྐད་ག་ལ་དགེ་ཚུལ་སོགས་གཞུང་ཚོ་ཁྲིད་འགྲོ་ར་གཞུང་ཚོ་ཉིན་གུང་། ཞོགས་ཀས་ཡང་ཞི་གནས་གཏོང་གི་རེད། ལ་ཆུ་ཡང་ལོག་གཏོང་། ཨ་ནི་སོ་སོ་ལ་ཁུ་དང་ཏོག་ཡི་སོ་སོ་ཏོག་དེ་སོ་དག་གོ་ར་ཉང་། ད་ཏོག་མེད་མཁན་ན་གཞུང་འབྲེལ་དུ་བླ་མ་ཚོ་ཏོག་དགོས་མ་རེད། དེ་ཚོ་ཏོག་ཏོག་གཏོང་ཏོག་ཏོག་ལོང་གཏོང་གི་རེད། ཡ་མ་ཏོག་པ་སྙན་གཏོང་གི་རེད། གཉིས་རེ་གཉིས་རེ་ཆག་འདྲ་གཏོང་གི་རེད། དེ་དགེ་ཚུལ་གཏོང་གི་རེད། ད་ཡ་མ་ཏོག་ཡོད་པ་དགེ་ཚུལ་གཏོང་གི་རེད། ད་སོ་སོ་ཏོག་ཉང་། ད་དེ་ལ་དགེ་ལུགས་ནི་ཅོག་ཅི་ཡོད་རེད། ཅོག་ཅི་དང་ཅོག་ཅི་དང་འོང་དེར་ཅོག་ཅི་ཅི་འདི་ལུང་པ་དགེ་ཚུལ་ཁྲིམས་ར་ཅོག་ཅི་དང་ཅོག་དུ་མ་གཏོང་གི་རེད། དེ་གཏོང་གི་རེད་ལ། གྲུ་ཆུ་ཆེ་དོན་ན་ཡིན་ནམ་གང་ཅི་ཙོག་ཅི་འདྲ་དང་ཅི་དེ་ཆེ་དོན་ངེས་ཅི་གཏོང་མ་ད་ག་རུ་མ་གཏོང་ཡོད་མི་སྒེར་གྲུ་ཆུ་དེ་བར་འཛག་ཞོག་ཡོད་དེ་ཡིན་ཙང་དགེ་ཚུལ་ཁོ་དེ་ག་ཡང་སྐད་གི་ད་ཕྱི་ལས་གཏོང་ཁོ་དགེ་ཚུལ་ཕྱི་ལས་ལེན་ས་ཡིན་པའི་སྐད་ཆ་རེད། ང་ཚོ་སྐད་ཡོད་མ་དེ་འོ་ཕྱི་ལས་ཡང་གཏོང་ཡིན་པའི་སྐད་ཆ་རེད། ཁྱོད་རང་འོང་སོ་སོ་གཏོང་གི་ར། འགྲོ་གཏོང་པ་ཞུ་བ་རེད་ད། འོ་འདི་བྱ་བྱེད་ཆོག་པ་རེད་ཅེ་ན་དོན་རྩོམ་པ་ཞིག་ལོ་ཚོད་པ་མེད་པ་བཟོ་གི་རེད། དེ་ལ་ཙང་དེ་ནོ། ད་ལྷ་གང་ག་གསང་བ་འདུས་པ་འདི་རྗེས་གསང་འདུས་འདི་འདི་ར་དེ་ཆགས་ཀྱི་རེད། དེ་མང་པོ་སོང་སོང་ར་འགྲོ་གི་རེད་ཟེར་དེ་བཟོ་ཆོག་མ་རེད། ཕྱི་དང་ན་མ་ཕྱི་བྱ་ན་ཕྱི་དང་པ་འདི་རྩོམ་པ་ཞིག་པ་མེད་པ་བཟོ་ཆོག་གི་རེད། ལོ་ཚོད་པ་བཟོ་གི་རེད། སོག་པོ། སོག་པོ་ཞིག་གི་རྒྱུད་སྨད་དུ་ཞིབ་པོ་དེ་བཟོ་འདུག་རྒྱུད་སྨད་དུ་ཇི་ལྟར་བསྟན་པ་ཉིད་འདྲ་མ་རེད། རྒྱུད་སྨད་ན་ཟེར་ཆོག་ཁོ་ར། འདི་བོད་ལ་ཤིང་ཟེར་སྣམ་བུ་ཤིང་ཟེར་ཡོད་རེད། དེ་ཐོག་ཁོང་ཚོ་ཡོད་མ་རེད། ཤིང་རེ་རེ་རེ་ཆོག་རྒྱག་འགྲོ་གི་རེད། འཇིག་རྟེན་ནི་ཤིང་གཉིས་རེ་གཉིས་རེ་ཆོག་རྒྱག་འགྲོ་གི་རེད། ཆེན་པོ་ཡོད་རེད། ད་ག་སྲིད་པ། འདི་ནི་འདི་རེད་ད། འདི་འདི་ཡོད་ད། འདི་གཉིས་དུ་ཆོག་རྒྱག་འདི་ནི་རྒྱུད་སྨད་གཅིག་ན་དེ་འདི་འདི་ཁ་འགྲོ་འདུག་དེ་ག་བ་ན་འགྲོ་གི་ད། དེ་ལྷ་ས་ཚོ། ཀྲོང་ལ་པ་འགྲོ་དེ་ར། ཆུ་ལ་ཟེར་ཆོག་པ་གི་ཟེར། ལྷ་ས་ཤན་ཆ་རྒྱག་གི། ཆུ་ལ་ཟེར་ཆོག་རྒྱག་ས་ག་དེ་ཅི་ལོ་ར། ཟེར་ཆོག་ཁ་བ་འགྲོ་ཟེར་ཆོག་རྒྱག་འདུག་གི། དབྱར་གནས་དང་དབྱངས་ར་ཐོག་ལ་དུ་གསུང་རོགས་གནང་། དབྱར་གནས། དབྱར་གནས་ནི། དབྱར་གནས་ནི་རྒྱུན་ཆད་མ་ཆོག་པར་ད། ཇི་ལྟོ་ཡི་གེ་ད། དབྱར་གནས་ནི་ཁྱིམ་པའི་ནང་མ་གཏོགས་ཡོད་མ་རེད། ཁྱིམ་པའི་ནང་དུ་ཐུན་མོང་མ་ཡིན་པ་ད་རྒྱུད་སྨད་དུ་ཐུན་མོང་མ་ཡིན་གསུངས་ཟེར་རེད། ཐུན་མོང་མ་ཡིན་པ་ག་དེ་ཡོངས་སུ་ཟེར་རེད། ག་ཟེར་ག་ཁྲ་ཡོད་རེད། ག་ཟེར་ས་ཕྱོགས་འདི་ཚོར་ས་ཕྱོགས་ཟེར་ཡོད་རེད། དེ་ཁྲ་ཡོད་རེད། ས་ཕྱོགས་ག་དེ་ལ་ཆེ་ཁག་དང་ས་ཁ་ཟེར་གཉིས་ཡོད་རེད། ས་ཁ་ཟེར་དེ་འདི་ཚོ་ལོས་ག་ཟེར། ས་ཁ་ཟེར། ཆེ་ཁག་ཟེར་ཆོས་པ་ནི་འདིར་བཟོ་ལྟ་བཟོ་ར་ད་མི་འཛོམས་པ་འདིར་ཆོས་པ་ནི་ཆེ་ཁག་ཟེར་རེད། ཨོ་དེ་དེ་ལ་ག་དེ་ཡོངས་སུ་ད་ཐུན་མོང་མ་ཡིན་གསུངས་ཟེར། ཐུན་མོང་གདན་ས་གསུམ་གང་ཡིན་ངེས་དེ་གཞི་གསུམ་དེ་རེད་དོ། དེ་གང་ཡོད་ད་ཐུན་མོང་མ་ཡིན་པ་ག་དེ་ཡོངས་སུ་ག་ཆ་ཡོངས་ཆེ་ཡོངས་ར། ག་ཐིག་ཐིག་ཐིག་རྒྱུ་ལས་གི་རེད། ཆུ་མིག་ནང་ཐིག་རྒྱུ་ལས་གི་རེད། ཤེས་རབ་པ་ཚོ་བླ་མ་གི་ཐུགས་ལས་ཐིག་རྒྱུ་ལས་གི་རེད། ཐིག་རྒྱུ་མ་ལས་མ་ཐིག་རྒྱུ་མ་རེད། འདི་ཉེ་ཁྲིད་རེད། ཤོག་ཚ་རེད། ཐིག་རྒྱུ་ཁྲིད་ཚོ་ཤོག་ཚ་གི་མ་རེད། གཏད་ར་གཏོང་གི་རེད། ང་བོ་ཚིག་འབྲུ་ཅག་ཅེ་ངས་ལོ་རྒྱུ་མ་ཁེ་གི་རེད། ད་ལོ་ད་མདོར་ལྟ་དེ་རེད། མ་མ་རྒས་དེ་ངས་རྒས་དེ་ཐིག་ཡག་པོ་ཤེས་གི་རེད། ངས་ཐིག་གོང་མ་བཞག་དེ་ཇི་ཙམ་རེད། ཐིག་རེ་རེ་ཁོ་ཡག་པོ་ཁྲིད་སོང་། ད་ཁྱོད་ཐིག་རེ་སྤྲད་སོང་ཅག་ང་ཚོ་སྤྲད་སོང་། ཁྱོད་སྤྲད་ཡ་ཟེར་ཟེར་ཞི་རིག་སྤྲད་སོང་། དེ་རིང་བླ་མ་ཁྱེད་ཚོ་རྒྱ་བོ་སུ་ཡོད་རེད། དེ་རེད། ཁྱེད་ཚོ་རྒྱ་བོ་སུ་རྒྱུད་སྨད་བླ་མ་རེད། ད་དུང་དགོན་པ་ཚོ་ཁྱོད་མོ་པས་འདི་མ་དེ་ཚོ་དཔེ་ཡག་པོ་ཡོད་རེད་ཁོ། དབྱངས་ར་དེ་ག་འདྲ་ཞིག་འདུག་དབྱངས་ར། དབྱངས་ར་དེ་རུ་ཁོང་ཚོས་སོ་སོ་ཚུགས་གི་ད། ཁོང་ཚོས་སོ་སོ་ཁོང་ཚོས་དེ་རེད། ཏྲེ་བོ་ཡོད་རེད། ཨ་མདོ་ཡོད་རེད། ཚ་བ་ཡོད་རེད། ཨ་ནི། སེ་ཀོ་ཡོད་རེད། ཁོང་ཚོས་བྱས་ཡོད་རེད། ཁོང་ཚོས་བྱས་ཡོད་རེད་ཟེར་གི་རེད། ད་སེ་ཀོ་དང་ཏྲེ་བོ་གཉིས་ཚོ་པ་བརྒྱད་ཡོད་རེད་ཟེར་གི་རེད། དེ་སོ་སོ་ཁོང་ཚོས་སོ་སོ་རེད་ད། འདི་དབྱངས་ར་ཆེན་པོ་ཚོ་15་ནས་བཅུ་ཚོགས་རེད། དེ་ནང་ཁོངས་མ་བྱས་པ་ཚོགས་རེད། དེ་གཞུང་གྲྭ་ཚང་གཞུང་རུང་རེད། དེ་ལ་ཁོང་ཚོས་བྱས་སོ་སོ་ཕྱོགས་བཅུར་བསྡད། སོ་སོ་ཕྱག་དང་ལྷོ་ནུབ་ཕྱོགས་ཀྱི་སོ་སོ་སོ་བསྡད་གི་རེད། དེ་དབྱངས་རྒྱུགས་སྤྲད་གི་རེད། གཞུང་འབྲེལ་ཁོ་རང་ཕེབས་རྒྱུ་དང་པོ་ཁོ་ང་ཐུན་མོང་གཅིག་ལས། དེ་ནས་ཁོ་རང་ཕེབས་རྒྱུ་གཅིག་ལས་ཕེབས་རྒྱུ་གཅིག་དང་། ཁོང་ཚོ་སོ་སོ་ཕེབས་རྒྱུ་དང་པོ་ལ་ཕེབས་རྒྱུ་དང་ཁོང་ཚོ་སྤང་དང་དང་པོ་ཤར་དང་དེ་ལྷོ་ནུབ་ཕྱོགས་ཁོང་ཚོ་ཕྱོགས་བཞི་དེ་ར་རྒྱུད་སྡེ་ཕྱོགས་བཞི་ར། རྩ་རྒྱུད་མ་རེད་རྩ་རྒྱུད་ཐོག་བཞི་འཐེན་གི་རེད། དང་པོ་ཁོ་རང་ཚེ་ལོ་ཚེ་གཅིག་འཐེན་གི་རེད། དེ་ནས་ཡང་གཅིག་འཐེན་གི་རེད། ད་དེ་ཚེ་ལོ་དེ་ཁོ་རང་འཐེན་མ་ཚད་ཡ་མ་ཚོ་འཐེན་གི་མ་རེད། ཡ་མ་ཚོ་དེ་ཡོང་རྒྱུ་སྤྲད་གི་རེད། ཁོང་ཚོ་སོ་སོ་གི་དེ་དང་པོ་ཁོ་རང་ཤར་ལ་གཅིག་སྤྲད། དེ་ནས་ལྷོ་ནུབ་ཕྱོགས་ཟེར། དང་པོ་སེ་ཁོ་ཁེ་རེད། དེ་ནས་ཚ་བ་ཨ་ནི་སྤྲེའུ་ཨ་ནི་འདི་ཨ་མདོ། འོ་དེ་སྤང་དྲ་ལ་དེ་རྩ་རྒྱུད་མ་རེད། དེ་ཡུམ་ཆེན་བཞི་ཡུམ་ཆེན་རྩ་རྒྱུད་མ་རེད། ཨ་ནི་ཉི་འཛིན་མ་དེ་འདྲ་མ་ཕྱག་བཞི་མ། ཉི་འཛིན་མ་དེ་འདྲ་མ་ཕྱག་བཞི་མ་ཕྱག་གཉིས་མ། དེ་ཡུམ་ཆེན་བཞི་ཟེར། དེ་ཉི་མ་རེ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 ་འགྲོ། དེ་ཚེ་ལོ་དང་རང་འགྲོ་གི་རེད། དེའི་བར་ལ་འོང་ཡང་གང་འཐེན་གི་རེད། ཡང་ཡན་ཁོང་ཚོ་ཀོང་ཡང་གང་འཐེན་འགྲོ་རེད། དེ་རྫོགས་དགོས་ཡ་ད་ཡིན། ཉི་མ་ག་ཚོད་རེད་ཀྱང་། ཉི་མ་མང་པོ་15་ནས་ཚོགས་འགྲོ་ན། 15་ནས་ཚོགས་ཏེ་ཆ་པོ། རྗེས་དགུ་པར་ཡོད་ར་ཡར་དང་། རྗེས་ལ་ཤེས་བྱེད་ཆེན་པོ་ཡིན་ས་ཡོད། དེ་ཡར་དེ་མ་ཚོགས་གི་རེད། རྒན་ལགས་ར་རྩལ་དགུ་ཐང་། རྩལ་དགུ་ཐང་ལ་ཁྱེད་རང་ཚོ་དགུ་ཐང་དམིགས་བསལ་ཅིག་ཡོད་རེད་དེ། བོད་གཞུང་འདི་དགུ་ཐང་འདི་ཁྱེད་རང་ཚོ་ཅིག་གནང་བ་རེད་དེ། ག་རེ་རྩལ་དགུ་ཐང་དགུ་ཐང་། ཕ་གིའི་ས་ཆ་ཅིག་མིང་དུ་ཚེ་དགུ་ཐང་ཟེར། ཨོ་ཚེ་དགུ་ཐང་། དགུ་ཐང་ཟེར། འདི་ར། བོད་གཞུང་ཁྱེད་རང་ཚོ་དགུ་ཐང་ཞིག་གནང་བ་རེད་དེ། སྟོན་པ་དང་། དགྲ་བཅོམ་པ་16་དེ། གནས་བརྟན་16། གནས་བརྟན་16། རེད་རེད་རེད། དགུ་ཐང་དེ་ཡི་སྒྲུང་ཞིག་ཡོད་རེད་ས། སྒྲུང་དེ་གསུང་རོགས་གནང་། ཚེ་གོང་ཐོག་ཟེར་རེད། ཚེ་མཚན་རེད་མཚན། གོང་ཐོག་ཟེར་ཕ་ཆེ་རྒན་པ་ལོ་གང་ཡོད་རེད། དེ་ཚེ་ཤོག་དེ་གོང་ཐོག་མཚན་ཟེར་ཡོད། ཕ་ཆེ་གོང་ཐོག་ཟེར་ཡོད་རེད་གོང་ཐོག་གོང་ཐོག་བླ་མ་ཟེར་ཡོད་རེད། འདི་རྒྱུ་དཔེར་ན་གསོ་སྦྱོང་ཆེན་པོ་ཚོགས་ཡོད་རེད། གསོ་སྦྱོང་ཆེན་པོ་རུ་གོང་ཐོག་བླ་མ་ཚོ་ཕེབས་རེད་ཟེར། དེ་ཚོ་ལ་དྲག་པོ་ཡོད། ཁོ་རྟག་པར་དེ་གདན་འདྲེན་བྱེད་བསྡད་རེད། གོང་ཐོག་བླ་མ་ཆགས་ཟེར་ཡོད། སྔོན་མ་བླ་མ་ཞིག་ཕེབས་འདུག་རྩ་ཆེན་པོ་ཞིག་དེ་ཉི་མ་གཅིག་གསོ་སྦྱོང་ཚུགས་བསྡད་ཟེར་ར། ཨ་ནི་ཀི་ཏི་གི་རྩེ་རུ་ཞུགས་བསྡད་ར། རྩེ་ལྷ་ལ་བཟོས་ནས་དེ་རྩེ་ད་ལྟ་དེ་མཚན་རེད་བ། མཚན་གོང་ཐོག་གོང་ཐོག་ཕ་རྒན་པ་གཅིག་ལ་གོང་ཐོག་ཟེར་གཅིག་མཚན་གཅིག་ཟེར་ར། མཚན་བསྡད་བསྡད་ར། མཚན་ལ་གསོ་སྦྱོང་ཚོགས་ཚོགས་རེད། གསོ་སྦྱོང་ཚོགས་ཚོགས་རེད་ད། རྒྱལ་བ་རིན་པོ་ཆེ་རྩེ་རུ་ཞུགས་དང་དེ་ག་རུ་ཡོད་ད། མོ་ཊ་ནང་ག་འགྲོ་བྱས་རེད། དེ་རྩེ་རུ་ཞུགས་དེ་དེ་ཐོག་ཅིག་སྐུ་མདུན་དེ་འགྲོ་མ་མི་རེ་གཅིག་འདྲེས་ཙང་ཚེ་འདི་དེ་གནས་བརྟན་ཤ་ན་གཅིག་མཇལ་གནས་བཅུ་ན་གཅིག་མཇལ་རེད་ཟེར་འདུག་ད་དེ་སྔ་མའི་རྡོ་རྗེ་རེད་ད། དེ་རེད། གཅིག་རྟགས་གསལ་གཏོང་རེད་ཟེར། དེ་རྟགས་གསལ་གཏོང་རེད་ཡག་པོ་ཞིག་གཏོང་ཡོད་ད། རྗེས་མའི་གི་གསོ་སྦྱོང་ཚོགས་འདུ་གསོ་སྦྱོང་ཚོགས་རེད་ཟེར་ཏེ་གསོ་སྦྱོང་ཚོགས་འདུ་གསོ་ཡོད་རེད། ཨ་ལས་དེ་ཡིན་པ་རེད། དེ་གསོ་སྦྱོང་ཚོགས་གསོ་སྦྱོང་དེ་ཆོས་ལུགས་ཚོགས་དགོས་རེད། དེ་ནང་ཆོས་གསོ་སྦྱོང་དེ་ཚོ་ནང་གྲྭ་པ་ནང་ལོགས་ཚོགས་རེད། དེ་ཚད་དོན་དུ་གསོ་སྦྱོང་དེ་གསོ་སྦྱོང་ཆེན་པོ་རེད་ད། ཆོས་ལུགས་ཚོགས་དགོས་རེད། དེ་ཡིན་ཅེས་ད་དེ་ཚེ་གོང་དུ་ད་ལྟ་གོང་ཐོག་བླ་མ་ཞེས་ཟེར་ཡོད་དེ་ཚེ་འདྲ་པོ་ཞིག་རེད། དེ་གདན་འདྲེན་ཞིག་རེད་ཅེས་པ་ཡིན་ད། དེ་ཡིན་རེད། དེ་ཀི་ཏི་འོ་དེ་གནས་བརྟན་ཤོག་ནས་གནས་བརྟན་ཤོག་ནས་མཇལ་རེད་ཟེར་དེ་བཤད་ཀྱི་འདུག་དེ་ངས་དེ་ངོ་མ་རྟོགས་པའི་རེད་ད་དེ་བཤད་ཀྱི་འདུག་ཁྱེད་རང་ཚོ་གདན་ས་གསུམ་དེ་ར་སེ་ར་འབྲས་སྤུངས་དགའ་ལྡན་ཁྱེད་རང་ཚོ་ཆོས་དང་ཁོང་ཚོ་རྒྱུན་དགོན་པ་འདི་ནང་ལོགས་རྒྱུད་སྨད་རྒན་ལགས་དེ་ཡོད་རེད། རྒྱུད་སྨད་གྲྭ་པ་དེ་ཚོ་ཁོང་ཚོ་གདན་ས་གསུམ་དེ་ར་དགེ་རྒན་ལས་ཀ་བྱེད་ཀྱི་ཡོད་རེད། ཡོད་རེད་རེད། དེ་ཚོ་དགེ་བཤེས་དང་འོ་མར་དགེ་བཤེས་ཟེར་གི་ར། འོ་མར་ཤེས་རིག་པ་ཟེར་གི་ར་དེ་མི་གཅིག་དེ་ཚོ་མེད་ར། དགེ་བཤེས་ཡིན་ན་དགེ་བཤེས་གཅིག་མ་གཏོགས་ངོ་རོགས་ཟེར་གཉིས་ཡོད་ར། ལྷོ་རོགས་ཟེར་ད། རྒྱུད་སྨད་ངོ་རོགས་དེ་ད་ཤེས་རིག་པ་དེ་ཚོ་ལྷོ་རོགས་ཟེར་ར། དེ་དགེ་བཤེས་དེ་ཚོ་ལྷོ་རོགས་ཟེར་རེད། ཁོ་ཡིན་ལྷོ་རོགས་དང་ཁང་རོགས་གཉིས་དེ་ར་རྒྱག་རེད་དོ། དེ་རྒྱུད་སྨད་ཤེས་རིག་དགེ་བཤེས་ཡིན་ན་ཡིན་གཅིག་མིན་གཅིག་རྒྱུགས་སྤྲད་གི་རེད་ད། བླ་མ་ང་ཚོར་རྒྱུགས་སྤྲད་རྒྱུགས་དེ་ཚིག་འདི་དེ་ད་ཨོཾ་པ་དང་ཕ་མ་ཨོཾ་ཕ། ཨོཾ་མ་དང་ཕ་འདི་ཨོཾ་ཕ། ཟླ་བ་གསུམ་དུ་གོང་རིམ་དེ་ལན་ལན་དོ། དེ་སུ་གོང་རིམ་ཚེ་དེ་ན་གོང་རིམ་སྤྲད་གི་རེད། དགེ་བཤེས་དེ་རེད། ཤེས་རིག་པ་ཚོ་རྒྱུགས་གོ་བ་ཁུར་གོ་བ་ལས་དེ་ཐ་ཐ་ཐ་སྤྲད་གི་རེད་པ། ན་ཚོ་གོ་ཟ་ཟ་མེད་རེད། དེ་སྤྲད་སྤྲད་སྤྲད་གི་རེད། དེ་ཤེས་རིག་པ་དང་དགེ་བཤེས་གཉིས་མ་གཏོགས་མེད་རེད། ཀ་རོ་ཤེས་རིག་གཉིས་ཀ་རོ་ཤེས་རིག་གཉིས་ཟེར་རེད། མིང་ལ་གྲྭ་ཚོ་ཀ་རོ་ཤེས་རིག་གཉིས་ཟེར་ར། གཉིས། གདན་ས་གསུམ་དེ་ལ་ཆོས་ཐོག་ལ་ཕེབས་ཡ་ཡོད་ན། ཡོད་རེད་ཡོད་རེད། འབྲས་སྤུངས་ལ་ཡོད་རེད། འབྲས་སྤུངས་ལ་འབྲས་སྤུངས་སྒོ་མོ་ཟེར་གྱི་མ་སྒོ་མོ་ཟེར། འབྲས་སྤུངས་ཧོང་ཏུང་ཧོ་རེད། ཧོང་ཏུང་ཟེར་གྱི་ཡོད་རེད། ཨ་ནི་བསོད་ལོ་ཟེར་གྱི་ཡོད་རེད། དེ་ཡིན་གྱི་དེ། བསོད་ལོ་དང་ཧོང་ཏུང་གཉིས་དེ་རེད་འདུག་ཕལ་ཆེར་དབུས་པ་རེད་འདུག་དེ་ཨ་མདོ་དང་། ཨ་མདོ་དང་། བསོད་ལོ་དང་ཧོང་ཏུང་ཡིན། ཧོང་ཏུང་དེ་ཨ་མདོ་རེད། ཧོང་ཏུང་བླ་མ་དེ། ད་དེ་བླ་མ་ཞིག་དེ་དྲན་པ་ད་ཧོན་ཏུ་ཁོ་ཚོ་དེ་སོ་ལོ་ཁོ་ཚོ་ཡིན་ན་དེ་གཉིས་འགྲོ་གི་རེད། མགྲོན་པོ་འགྲོ་ས་དེ་གཉིས་རེད་ད། དེ་གཉིས་འགྲོ་རུང་ལྟོ་རྒྱག་རེ་ཚོགས་གི་རེད། ཆུ་ཚོད་གཅིག་འདུག་ཇི་སྲིད་ལུས་གི་རེད། ཇི་སྲིད་ལུས་ལྷ་བྲིས་དང་གང་ལྷ་བྲིས་རྒྱུ་ཚིག་པའི་གང་ཡོད་རེད། ཨ་ནི་ལྟོ་རྒྱག་རེ་ཚོགས་གི་རེད། ཨ་ནི་ཚེ་ཧོན་ཏུ་དང་དེ་ན་སེ་ལོ་གཉིས་ཆར་བྲིས་པ་རེད། ཚེ་ར་ལ་འོ་ཐག་རེད། ཧོན་ཏུ་སེ་ལོ་གཉིས་རེད། ཧོན་ཏུ་ལ་དགོང་དག་གཅིག་བསྡད། དགོང་དག་ཡོང་འདྲ་དེ་ར་ནའི་ཚོགས་རེད། ར་ནའི་ལྟ་ཐུབ་པ་ཚོགས་རེད། སེ་ལོ་ལ་ར་ནའི་ལྟ་ཐུབ། སེ་ལ་འབྲས་བུ་ཉིད་ན་ར་ནའི་ལྟ་ཐུབ་པ་རོགས་རེད། ལྟ་ཐུབ་པ་ཚོགས་རེད། ཨ་ནི་ཇི་སྲིད་ལུས་གི་རེད། ཨ་ནི་རྒྱུ་ཚིག་པའི་དེ་ཚོགས་རེད། ད་ཐུན་མོང་དེ་ནི་ལྟོ་རྒྱག་ཚོགས་རེད། དེ་འབྲས་བུ་ལ་ཡོད་རེད། སེ་ར་ན་ཡོད་རེད། སེ་ར་ན་སེ་ལོ་ཧོན་ཏུ་གཉིས་རེད། དེ་གཉིས་འགྲོ་ས་དེ་གཉིས་ནི་མ་བསྡད་ཡོད་མ་རེད། འབྲས་བུ་ལ་དེ་གཉིས་སེ་ར་དང་ཧོན་ཏུ་དེ་རེད། ད་དེ་རང་བང་གྲངས་འགྲོ་དེ་བང་དང་འཆི་གི་འདྲ། ཡང་འདི་རྒྱ་གར་ལ་ཡིན་ན་རྒྱུད་སྨད་གྲྭ་པ་དེ་ཚོ་ལོ་རེ་རེ་རྒྱུད་སྨད་ནང་རྒྱུད་སྟོད་དེ་རྒྱལ་བ་རིན་པོ་ཆེ་དེ་བཞུགས་ས་དེ་རབ་གནས་གནང་གི་རེད་བསམ། བོད་ལ་དེ་འདྲ་ཡོད་ན། བོད་ལ་དེ་འདྲ་ཡོད་མ་རེད། བོད་ལ་ཡོད། བོད་ལ་དེ་རེད་ད། ཆོག་རོགས་པ་ཟེར་རེད། དེ་རུང་ར་ནས་ཚོགས་གི་རེད། དེ་ར་ནས་དགེ་གནས་ཆེན་པོ་རེད་ད། དེ་འདྲ་དགེ་གནས་ཆེན་པོ་རེད། རུ་ལ་རྒྱུད་སྨད་གི་ར་ནས་ཐེངས་གཉིས་ཚོགས་གི་རེད། དྲང་རོང་རོང་རྒྱུད་སྨད་རོང་ར་ནས་དགེ་གནས་ཆེན་པོ་གཅིག་ཚོགས་རེད། ད་དེ་བོད་དེ་ཆོག་རོགས་པ་ནས་གཅིག་ཚོགས་རེད། ཆོག་རོགས་པ་དེ་གཞུང་གི་དེ་རེད། དེ་དེ་གཞུང་གི་དེ་རེད་ད། དེ་ཆོག་རོགས་ཆོག་ཆོག་ཡིན་ནོ་བརྗོད་ས་དེ་རེད་ད། ཆོས་ཡིན་ནོ་བརྗོད་དོན་ཚོགས་གི་རེད། དེ་མ་གཏོགས་ཡོད་མ་རེད། ད་ཕ་ཤ་ད་རྒྱུད་སྨད་ནང་གཅིག་ཚོགས་ར་དེ་བོ་ད་རེད། ད་དེ་གཉིས་སོ་དེ་ཚོ་འགྲོ་འགྲོ་རེ་འགྲོ་རེ་རེད། དེ་འགྲོ་རེ་འགྲོ་ད་པར་རིས་རྗེས་རོགས་ཚོ་ཡོད་མ་རེད། པར་རིས་གཙོ་བ་འདི་བོ་རྗེས་རྗེས་ཨ་ནི་སོ་འདི་འདི་བདེ་མཆོག་སོ་འདི་རྗེས་སུ་འགྲོ་རེ་འགྲོ་རེ་ཚོ་ལོ་རེ་རེ་ཚོ་ཐོག་གི་རེད། གསང་བ་འདུས་པ་འདི་ར་ཁྱེད་རང་ཚོ་འདི་རྒྱུད་སྨད་གྲྭ་ཚང་འདི་ཡི་དམ་ཐུན་མོང་མ་ཡིན་པ་འདི་གསང་བ་འདུས་པ་འདི། གསང་བ་འདུས་པ་ལྟ་བུ་ལ་དེ་གསུང་རོགས་གནང་སོང་། གསང་བ་འདུས་པ་ད་ཉན་ན་གསང་བ་འདུས་པ་གསུང་ན་གསང་བ་འདུས་པ་ཀི་དེ་གསུང་གི་འདུག་དེ་གསང་བ་འདུས་པ་དོན་དུ་ཡོང་དོན་རེད། གསང་བ་འདུས་པ་འདི་ག་རེད་ད། གསང་འདུས་འདི་ག་རེད། དེ་ནི་རྒྱུད་གཞུང་འདི་ག་རེད། རྒྱུད་འདི་ད་འདི་རེད་ད། འགྲེལ་པ་ཞིག་འགྲོ་རྩ་བ་འདི་རྒྱུད་རེད་འདུག་རྒྱུད་དེ་འགྲེལ་པ་ཞིག་འགྲོ་རྩ་བ་དེ། གསང་བ་འདུས་པ་རྩ་ཤེ་དེ་རེད་འདུག་རྩ་ཤེ་རེད་དེ་མཐའ་དྲུག་ཚིག་བཞི་ཟེར་དེ་རེད་འདུག་ད་དེ་ཚོ་ཡིན་ན་གསང་བ་འདུས་པ་ཆེ་ཉིད་གོ་ཆེ་ཡ། མཐའ་དྲུག་ཚིག་བཞི་མ་རེད་དེ་གོ་ཆེ་མེད་ཟེར། གསང་བ་འདུས་པ་ཆ་ཚང་ཤེས་ན་འོ། མཐའ་དྲུག་ཚིག་བཞི་དེ་གོ་ཆེ་ཡོད་མ་རེད། དེ་སྔོན་ལ་གཏོང་ནས་ཡིན་གཅིག་མིན་གཅིག་འདི་ཁར་ས། འགྲེལ་པ་གནང་གི་རེད། འགྲེལ་པ་གནང་གི་རེད། དེ་སྔོན་ལ་གཏོང་གི་རེད། འགྲེལ་པ་མ་གནང་སྔོན་ལ་གཏོང་ས་མི་འདུག་ཕལ་ལ་ཕ་ཆུ་གྲྭ་པ་རྒན་པ་རེད་ཙང་དགེ་སློང་ཟེར་གི་དེར་ཡོད་རེད། དེ་རྒན་ཁོག་དེར་དགེ་སློང་ཟེར་ཏེ་ཁོ་ག་རེ་ཟེར། ཁོ་སྔ་རོ་མ་གཏོགས་རེད་ཟེར། སྔ་རོ་གཏོགས་ཟེར་འགྲེལ་པ་གནང་ཡོད་མ་རེད་ཟེར། ང་ཚོ་གཞོན་སྐྱེས་པ་མི་འདུག་ད་ཁྲུ་ཚར་བ་ཟེར། མི་འདུག་ཟེར་ནས་དབང་པོའི་མི་འདུག་ཟེར་གི་རེད། མི་ཁོ་རང་འགྲེལ་པ་ན་བཀྲ་ཤིས་རྡོ་རྗེ་ཟེར་རེད། ཁོ་ད་ལོ་སྔ་རོ་ཁོ་རེད། ཁོ་སྔ་རོ་འགྲོ་གི་ཟེར། ཅི་སྔ་རོ་འགྲོ་ག་རེ་རེད། ཚུ་ཚོ་ག་གི་སྔ་རོ་འགྲོ་གི་མ་རེད་ཟེར། མ་ཁ་རོ་མ་འགྲོ་ན་སྔ་རོ་ཐོག་མ་རེད་ཟེར། འགྲེལ་པ་གནང་ན་སྔ་རོ་ཐོག་རེད་ཟེར། འགྲེལ་པ་གནང་ན་སྔ་རོ་ཐོག་མ་རེད་ཟེར། ཁོ་དེ་ཟེར། ཁོ་འགྲེལ་པ་ཡིན་ཟེར་ཟེར་གནས་སོང་བ་དང་། ང་ཚོ་བཀྲ་ཤིས་རྡོ་རྗེ་ཟེར་ད་དུང་དགོན་པ་ཚོགས་ཚར་དེ་བེར་བསྡད་ཡོད་རེད་ཡིན་ཅང་། བེར་ལ་ང་ཚོ་གཞུང་ཆུང་བ་བཀྲ་ཤིས་རྡོ་རྗེ་ཟེར་གྱི་ཡོད་རེད། དེ་ནི་སྨད་འཚོང་བ་ཚོ་ཟེར་མི་ད་དེ་མི་རྩ་བ་དེ་ཅིག་བཞེས་ཚར་དུ་དེ་ཅི་ཡོད་རེད། དེ་ནི་ཁོ་ད་ལྟ་བེར་ལ་འོང་། མགོ་སེར་པོ་ཟེར་འོང་ཚ་ཁོ་པོ་ཅིག་ཡོད་རེད། དེ་ཆུང་འདྲེ་ཚ་བདེ་ཤི་དང་དེ་མི་ལྟ་བ་བཞེས་ཚར་དུ་རྒྱུན་རིང་པོ་ལོ་40 50འགོར་འགྲོ་ར་དང་བཞེས་ཚར་དུ་གེ་གོ་རེད། ཐུགས་རྗེ་ཆེ། ཨོ་ཡ། དུས་ཚོད་མང་པོ་འགོར་སོང་། འདི་དགོངས་དག་ཞུ། དགོངས་དག་ཞུ་རེད་ན། ཡག་པོ་རེད་སོ། Хорошо получилось. དཔེ་ཡག་པོ་སོང་། དཔེ་ཡག་པོ་ག་ལེ་ཡག་པོ་ག་ལེ། ཐུགས་རྗེ་ཆེ་གནང་སོང་། ཐུགས་རྗེ་ཆེ་གནང་། རེད་རེད། དེ་གྲྭ་ཚང་ནས་བཏང་རྒྱུ་རེད། རེད་རེད། དེ་རེད་ད། དང་པོ་ང་ཚོ་དང་པོ་རྡོ་རྗེ་གདན་ཀུན་ཕེབས་རེད། ཀུན་ཕེབས་ནས་རྡོ་རྗེ་གདན་སྨོན་ལམ་ཚོགས། དེ་ནས་ཚེས་པ་ལ་དེ་ནས་ང་ཚོ་འབྲས་སྤུངས་དེ་རེད། འབྲས་སྤུངས་ཚོགས་དེ་དགོང་ཇ་རེད། དགོང་ཇ་ཡིན་ན་ང་ཚོ་ར་ནི་ཚོ་འགྲོ་རེད། མི་50ཐོག་ཤོག་ཟེར་རྒྱུ་མེད་སྐད་ཐོག་རེད། མི་50འོང་ཚེ་རེད་པ་50འགྲོ་རེད། དེར་མཁན་པོ་བླ་མ་ཡར་ར་ང་ཚོ་བེ་ར་ནི་ཚོ་རེད། ར་ནི་ཁྲི་ཁ་བླ་མ་དེ་ལ་དེ་ཀུན་ཏུ་ཕེབས་རེད། ད་ཀུན་ཏུ་རྡོ་ལོ་རེད། བུ་ལས་ཚུར་རྡོ་རྗེ་གདན་ལ་ཚུད་པའི་ཀུན་ཏུ་རྡོ་ལོ་ཚོགས་རེད། དེ་ནས་དེ་དོན་དུ་ཚུར་ཁྲིད་ནས་ན་ཚུར་ཚོ་སྐད་གཏོང་བ་རེད། ད་ལྟ་དགའ་ལྡན་ཁྲི་པ་བློ་བཟང་ཉི་མ། ཁོ་དེ་ཁོ་ང་ཚོ་མཁན་པོ་རེད། དེ་མཁན་པོ་ལེན་ཐག་རེད། བློ་བཟང་ཉི་མ་ཟེར་ད་ལྟ་བཞུགས་བསྡད་རེད། ད་ཁྲི་ཟུར་རེད་ཟེར་ར། ཁྲི་པ་མཁན་པོ་རེད་ཟེར། ཨོ་ཁོ་བཞུགས་བསྡད་ཁྱེད་ཀྱི་མཁན་པོ་ལེན་ཐག་རེད། དེ་ནས་ང་ཚོ་དགེ་འཕྲིན་ལས་བསྟན་འཛིན་བ་ར། དགེ་འཕྲིན་ལས་བསྟན་འཛིན་དང་སྐུ་ཞབས་བླ་མ་གཉིས་ཀ་ཚོགས་འདི་ང་ཚོ་རང་ནས་མ་ཟད་འདི་ཚོའི་ལུགས་ཡིན་ན་ཞག་པོ་བརྒྱད་ཀྱི་ལྕགས་ཀྱི་འགོང་འདུག་ཨ། ཙེ་འདི་རུ་བ་ཆི་ཚ་འདུག་ཨ། ཁོ་ཆོས་པའི་ཡོད་རེད། ཆོས་པའི་རྒན་པ་རྒན་པ་རེད་དེ། ད་དགོངས་པ་རྫོགས་ཚར་རེད་མ་གཏོགས་བལ་ལ་ཚུད་ནས་སྔོན་ལ་རྣོ་རྒྱལ་ཚོ་གྲྭ་པ་རྒན་པ་ཡོད་རེད་ཆོས་པའི་དང་། ཨོ་ཁོ་ཁྱེད་ཁོ་འདུག་ཁོ་དེ་ཤི་ཚར་འདུག་ཀིང་ཏིང་ཀིང་ཏིང་ཕྱིན་འདུག་དེ་ནས་དེ་རེད་ཅེ་རེད། དེ་ནས་ད་བློ་བཟང་ཉི་མ་གི་ད་ར་ནི་ཁྲིད་ར་ཁྲིད་འགྲོ་ར་ར་ཁྲིད་འགྲོ་ར་ད་དེ་སོ་སོ་མ་ལོག་འགྲོ་ར་དེ་བློ་བཟང་ག་དེ་བློ་བཟང་ག་དེ་ཡོད་ཤོག་ཙ་ཁེ་བློ་བཟང་ཉི་མ་གི་ནི་ཡང་འགྲོ་ཡིན་ག་རེ་ཟེར། དོན་དུ་ཚོགས་ཁྲིད་ར་དང་སྐད་གཏོང་དགོས་རེད་ཟེར། ཚོགས་འདུ་ཚོགས་དགོས་རེད་ཟེར། ཁྱོད་ཚོ་བྱེད་ར་མ་རྒན་པ་ཁ་ཤས་ཤོག་ཟེར། ད་རེས་ཀིང་ཏིང་ཕེབས་ཀྱི་རེད། དེ་ནས་ད་རེས་དེ་ར་ནི་དང་གསོལ་འདེབས་མ་གསོལ་འདེབས་པ་དེ་བདུད་རྩི་བླུགས་ཐུབ་ན་ཡག་པོ་བྱུང་མི་འདུག་ཟེར། ཞག་པོ་11་གི་ཙམ་8་11་གི་ཙམ་ཀིང་ཏིང་བྱུང་ན་མི་འདུག་ཟེར། ཞག་པོ་སྔ་དྲོ་ན་ཀིང་ཏིང་ཕེབས་ཀྱི་ཡིན་ཟེར་གྱི་འདུག་དེ་དེ་ག་རེ་ཟེར་རེད། ཨ་ནི་ཁྱོད་སྐད་ཆ་དྲིས་སོང་། སྐུ་མདུན་རང་དང་ཞག་པོ་8་ཀྱི་ཙམ་མ་གཏོགས་འགྲིག་མ་རེད་ཟེར་ཞུ་ཚར་འདུག་ད་ཟེར། ལགས་སོ་ཟེར། དོན་དུ་སྐད་གཏོང་བ་རེད་ད་ཟེར། ལགས་སོ་ཟེར། ཨ་ནི་མར་འགྲོ་ཡིན། གྲྭ་པ་ཚོ་ཡན་པ་ཚོ་ཁར་ཁར་ཁར་ཟེར་གྱི་འདུག་ཟེར། དེ་འདྲ་ཟེར་གྱི་འདུག་ཟེར། ད་ནི་ཚོགས་ཁྲིད་རེད་ར་སྐད་གཏོང་བ་རེད། དེ་སྐད་དེ་ཤོག་ཨ་ནི་དྲི་མེད་ལ་ཀིང་ཏིང་ཕེབས་ཀྱི་ཡིན་ཟེར་གྱི་འདུག་ཨ་ནི་ཞག་པོ་སྔ་དྲོ་ནས་བདུད་རྩི་བླུགས་ཐུབ་ན་འགྲིག་གི་རེད། དེ་མ་ན་འགྲིག་མ་རེད་གསུངས་ཤག་དེ་ང་ཚོ་ད་སྐད་གཏོང་བ་རེད། དེ་ཅི་བཤད་ཀྱི་ཞིག་འདུག་ད་འགྲོ་རེ་གམ་པ་གྲྭ་པ་རྒན་པ་གང་ཤོག་ཟེར་གྱི་འདུག་ཟེར། དེ་ལྟས་ཚེ་འགྲོ་སྐད་གཏོང་སོང་། ཨ་ནི་འགྲོ་ཡིན། ཨ་ནི་སྐུ་གཟུགས་རིང་བཟོ་རེད། དེ་སྐུ་གཟུགས་རིང་བཟོ་རེད། རྒན་ཁྲི་བསྟན་འཛིན་ཡོད་རེད། ཁོ་གཉིས་རྒན་པ་རེད། ད་གཞུང་འབྲེལ་ཁྲི་བསྟན་འཛིན་རེད། ད་ཁྲི་བསྟན་འཛིན་དཔེ་ཡག་པོ་ཡོད་རེད། ཨ་ནི་དེ་ནས་ལབ་སོང་། ཨ་ནི་སྐུ་གཟུགས་རིང་བཟོ། དེ་ང་ཚོ་ཞག་པོ་8་ཀྱི་11་སྒུག་འདུག་ཨ་ཟེར། དེ་དུས་སྒུག་འདུག་ད་རེས་ཞག་པོ་ལྔ་ཚར་གི་རེད། ཞག་པོ་ལྔ་ཚར་གི་རེད་ཟེར། ཚར་གི་རེད་ཟེར། ག་ནས་ཚར་ཟེར། ཚར་གི་རེད། མི་ནུབ་མོ་མི་བཞི་གི་གཡུག་ཡོད་ར། རེད་ན་མ་རེད། ཁོའི་མགོ་ནས་གཡུག་ཡོད་ར། ད་ནི་མི་བརྒྱད་ཚོ། མི་བརྒྱད་ནི་མི་གཅིག་གི་གཅིན་པ་གཏོང་ས་གཅིག་ལུས་གཅིག་གཏོང་ས་མི་བརྒྱད་གི་གང་གཅིན་པ་སྤར་བ་ཁ་ལག་ཚར་ཟེར་མ་དེ་གང་གང་ལ་ཡིན་ལས་འདྲ་ཡིན་འདྲ་འགྲིག་གི་འདུག་ཟེར། ཨ་རེད། དེ་འདུག་ད་ཟེར། དེ་ཚོ་ཚར་རེད། དེ་ཞག་ལྔ་ཚར་རེད། དེ་ཀིང་ཏིང་ཕེབས་ཀྱི་རེད། དེ་ང་ཚོ་ཞག་པོ་ལྔ་འདི་བ་ཚིག་ག་རེ་ལྔ་དགུ་ཚེ་ལུས་རེད། ལུས་རེད། ཞག་པོ་ལྔ་དྲུག་རེད། ད་ཞག་པོ་དྲུག་དགོས་སོ། ད་ཁྱོད་ང་རང་ཕྱི་རུ་ཤོག་ཟེར། ཁ་པོ་ཤོག་དགུན་ཟླ་ཤོག་ཟེར། ད་ཞག་པོ་དྲུག་ཞུ་ཟེར། ད་ཞུ་ཞུ་ཟེར་རེད། ཞག་པོ་དྲུག་ཟེར་རེད། དྲུག་དེ་དེ་ཀིང་ཏིང་ཉི་མ་རྟག་པར་ཕེབས་རེད། ད་འདི་ཚེ་ལག་པ་གཉིས་ཆུ་སྐྱེས་རྟག་པར་ཞིག་ཟླ་ཤས་གཏོང་གི་རེད། བུ་མ་འདི་ཚེ་གང་གཏོང་གི་རེད། དེ་འདི་ཚེ་དེ་ཕེབས། དེ་འདི་ཚེ་ལུས་ཀ་ང་ཚོ་ལུས་ར། འོ་དགུན་ཟླ་ཉི་ཟླ་འོ་གང་ཕེབས། ད་རྒྱུ་ད་འདི་ཚེ་བཤད་ག་འོ་ཀིང་ཏིང་ཕེབས། ད་རུང་དེ་ཚེ་བཤད་ཙང་མ་སར་བཤད་གི་རེད། ཕྱིར་བཤད་གི་རེད། དེ་ཟེར་བ། དེ་རེད་ཅེ་དེ་ནས་ཁྱོད་ཚོ་འདི་ལྟེ་བ་འདི་ཁྱོད་ཚོ་གྲི་གཅིག་མ་གཏོགས་སྤྲུལ་མ་དེ་མ་ལྷུང་མི་འདུག་ཟེར། དེ་པར་ཡང་ལ་ཁ་པ་དེ་མ་པར་ཞིག་ལྷུང་ཆོག་འགྲོ་ད་ཟེར། དེ་ཁྱོད་ཚོ་ལྷུང་ཅི་འདི་འདུག་ཟེར། དེ་གསུངས་སོང་། དེ་ང་ཚོ་དེ་ཡ་རེད་གོ་ཡ་ར། དེ་ནས་ཁྱོད་ཚོ་དེ་འདྲ་ཡོང་ཕེབས་ཀིང་ཏིང་ཡོང་ཕེབས་འདུག་དེ་ཡང་དཔེར་ན་རྡོ་རྗེ་གྲྭ་ཚང་ལ། རྒྱུ་མེད་རྡོ་རྗེ་གྲྭ་ཚང་དེ་ནས་འབྲོག་མི་རིགས་ཀྱི་ཆོས་ཚོགས་ཤིག་གི་ཁོ་ཚོ་ར་ནས་ཁྱེད་དེ་རྩ་ཆུང་ཞུགས་རྒྱག་ཆོག་དེ་ལས་ཡིན་གཅིག་མིན་ཀིང་ཏིང་གི་ར་ནས་ཚོར་ཅི་གསུང་ཅི་འདུག་ཀིང་ཏིང་གི་འགྲིག་གི་རེད། དེ་ངས་བཟོ་བཟོ་དེ་འོ་གསང་བ་འདུས་པའི་བཟོ་ཡོད། སྡེ་ཚན་དུ་འགྲོ་བ་གང་བཟོ་གང་གསུང་འདུག་དེ་གསུང་ན་དེ་ནས་ཀིང་ཏིང་གི་རྡོ་རྗེ་གྲྭ་ཚང་ལ་ཁྱོད་ཚོ་རྒྱུ་མེད་ནས་གལ་ཆེ་དེ་ནས་ཤེས། རྒྱུ་མེད་ཆོག་ནས་བཟོ་གསང་བ་འདུས་པ་ལུགས་ཀྱི་རེད། ངས་དེ་འདྲ་ལ་ས་གསང་འདུས་འདི་ཚོ་གཞུང་ཞུ་གསུང་འདུག་ང་དེ་ཚོས་ང་ཚོ་ལ་ཡི་གེ་གཏོང་བ་རེད། རྡོ་རྗེ་གྲྭ་ཚང་ང་ཚོ་ཡི་གེ་གཏོང་བ་རེད། ཡི་གེ་གཏོང་བ་རེད་ན། ཨ་ནི་ད་དེ་དགེ་ལེགས་ཟེར་ཞུ་བ་རེད། གྲྭ་པ་རྒན་པ་རེད་ཁོ། དཔེ་ཆ་ཡང་དཔེ་ཡག་རེད། ཨ་ནི་ང་གཉིས་འདི་བ་ལྷ་བྲིས་རྒན་རེད་དེ། ང་གཉིས་ལྷ་བྲིས་རྒན། དེ་ནི་ང་ད་དེ་ནི་དགེ་འདན་མ་ཨ་ཇོ་ཟེར་ཡོད་རེད། འདན་མ་ཨ་ཇོ་དགེ་བསྐོས་རེད་དེ། དཔེ་ཆ་དཔེ་ཡག་པོ་ཡོད་རེད། ཐིག་ཏུ་དཔེ་ཡག་པོ་ཡོད་རེད། འདན་མ་ཨ་ཇོ་འགྲོ་ན་འགྲིག་མ་རེད་ཟེར། ཁོ་དགེ་བསྐོས་རེད་དེ་རེད། ད་བློ་བཟང་སྐལ་ལྡན་དང་དགེ་ལེགས་གཉིས་ཁོ་རང་ཟེར་ན་ཁོ་རང་གཉིས་ཁོ་རང་འགྲོ་ཟེར་ལབ་འདུག་ད་ངས་ནི་ངེད་ཀྱི་རྒན་པ་དེ་དགེ་ལེགས་རེད། ཁོ་དགེ་བསྐོས་རེད། ཁོ་ལབ་འདུག་དེ་ང་གཉིས་དེ་ཟེར་ཁྱོད་འགྲོ་གི་འགྲོ། ང་གཉིས་འགྲོ་ན་ང་འགྲོ་མ་ཐུབ་སེམས་ཐག་ཡིན། འགྲོ་མ་ཐུབ། ཁྱོད་འགྲོ་གི་འགྲོ་ཟེར། ད་ཀིང་ཏིང་སོང་ར་དེ་ནི་རྡོ་རྗེ་གྲྭ་ཚང་འགྲོ་གི་ར་མ་འགྲོ་འགྲོ་འགྲོ་ར་ད་མེད་ནི་ཡག་པོ་ཡོད་མ་རེད་ཟེར། ཁོ་འགྲོ་མ་ཐུབ་སེམས་ཡོད་ཟེར། དེ་ང་འགྲོ་ག་བྱེད། མ་འགྲོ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 ་ག་བྱེད། དེ་ཡང་འདྲ་འདི་ཚེ་ལ་ཀིང་ཏིང་འདི་ཡོད་ཁ་ཐུག་ཀིང་ཏིང་མི་གི་རྒྱུ་མེད་ན་དེ་ནི་ལྟེ་བ་དེ་ལོངས་ཤོག་གསུངས་འདུག་དེ་ཁ་དེ་ཚོ་སྔ་མ་རྒྱུ་མེད་ནང་བཞིན་བཟོ་དགོས་ན་རྒྱུ་མེད་ན་དེ་གཅིག་ཁྲི་ཆུ་མེད་དུ་ལྷུང་ཡོད་མ་རེད། ག་པ་དུ་པུ་ར་ལྷུང་ཡོད་མ་རེད། དེ་དེ་ཚོ་ལྷུང་ག་རེ་ཟེར་གི་ལོས་བྱས་ན་དེ་ག་པ་དུ་པུ་ར་ལྷུང་ཤོག་གསུངས་སོང་། དེ་ནང་བཞིན་ཚོ་ཡིན་ལྷུང་བ་བྱས་དེ་ཆ་ཚོད་ལོས་རེད། ཁོ་ཚོ་དེ་ནས་རྡོ་རྗེ་གྲྭ་ཚང་ལ་ཀིང་ཏིང་དེ་གསུངས་ཡོད་ཙང་ནས། ཁོ་ཚོ་མི་12་ཀྱི་དོགས་སློང་ཐོན་འདུག་དོགས་སློང་ཐོན་ཤག་མི་12་ཐོན་འདུག་མི་12་ནི་ད་དེ་ནི་མོ་ཊ་གཏོང་གི་ན་ན་ཉེ་པ་ན་ན་གྲུ་ཡི་ན་དུས་ཚོད་རེད་དེ་ཤག་དེ་དུས་ཚོད་ལོས་ལྟ་བ་ལོས་སྐད་དང་མི་བརྒྱད་ལོས་སོང་། མི་བཞི་དེ་ལོས་ཐུབ་མ་སོང་། ཁོ་སྐད་སྒྱུར་ན་དེ་རེད་འདུག་དེ་ཁོ་ལས་ཐུབ་མི་འདུག་ད་མི་བཞི་མི་བརྒྱད་དེ་པར་ལོས་སོང་། དེ་ད་ལོས་དེ་དུས་ཚོད་ལོས་ཁོ་ཀིང་ཏིང་གི་སེ་ལོས་ཚར་ཡོད་རེད། དེ་ལོས་རེད། དེ་ལོས་དེ་ལོས་དེ་ནི་ད་ཀིང་ཏིང་རྡོ་རྗེ་དེ་ནི་ཕེབས་ཡོད་པར་དེ་ནི། གཟིགས་ཀྱི་ཡོད་པ་གི་རེད། དེ་ཡོད་པས་སོ། དེ་ཡོད་པས་ཏག་ཏག་ཚར་ཚོགས་ཀྱི་རེད། དེ་ང་ཚོ་ཡི་གེ་ལོས་དེ་ཚར་ཁོ་ཚོ་རྗེས་དེ་པར་ལོས་སོ། དེ་ནས་ཀིང་ཏིང་རྒྱུ་མེད་དེ་ཤོག་དེ་ཀིང་ཏིང་ད་དེ་རྒྱུ་མེད་ནོ་ཡིན་ས་ལོས་ད། དེ་ནས་པར་ཀིང་ཏིང་ཕར་ཕེབས་སོ། ཀིང་ཏིང་ཕར་ཆུ་ཚོད་1་ཙམ་བཞུགས་སོ། ད་ཀིང་ཏིང་ཕེབས་དེ་ཡི་གེ་10་ནས་ཀིང་ཆུ་ཚོད་1་ཙམ་བཞུགས། ད་ང་བལྟས་ནས། དེ་བཞུགས་ཚར་ཁྱོད་རང་ཚོ་འདོར། དེ་ཤི་ག་ན་ག་ཚོད་ཆོ་ག་ཞིག་ཨོ་ཙི་ཡ་ཟེར་ལ་ཡོད་ཟེར། ཨོ་ཙི་མི་ང་འདྲ་ཡོད་ཚ་ཞིག་དེ་ཀ་དེ་ཡོང་ཕེབས་དེ་ཕེབས་ཙང་དེ་ནོར་ཅི་ར་ཚོ་གི་གྲོགས་ཀྱི་མ་ཀ་ར་ཟེར། ཅི་ཕེབས་སོང་ག་ག་ཆེན་ཆེན་ལ་ཙང་འདྲ་ཆེ། དེ་ས་དེ་རེད་དེ་འདི་ཚེ་ཡིན་ལོ་རེད། དོ་ཅི་ར་ཚེ་ད་ལྟ་འདི་ག་བཀྲ་ཤིས་ཚེ་ཡིན་ནོ། བཀྲ་ཤིས་ཚེ་ཆོས་འཕེལ་དེ་དེ་རེད། དེ་ད་ལྟ་ཡོད་རེད། དེ་ད་ལྟ་དེ་ད་ལྟ་དེ་ཡིན་པ་དེ་ཚོ་ཁ་ཤས་ཨ་མ་རི་ཀ་ལ་ཁ་མོ་གི་ད་ད་དོ་ད་ཁ་མོ་ལས་ད། ལོ་ག་ཚོད་དགོས་ཡོད་དེ་ཚོའི་སྦྱང་ཡག་ཁོ་ཚོ། དེ་ལོ་དེ་ཚོ་ཆག་པོ་དེ་སེམས་པ་དགོས་ཡོད་མེད་དེ་ཡིན་དགོས་རེད། དེ་སྔོན་མ་ག་བྱུང་ཚར་ར། དེ་འདྲ་ཅེ་ཁུར་སོང་ད་ཁུར་སོང་ནང་བཞིན་དེ་བྱུང་ཡོད་མ་ར། འདི་ཚོའི་ལུས་ས་དང་ཆུ་ཆུང་པོ་དེ་ཡོད་མ་རེད། འདི་པར་གི་འདི་རེད་བཙོན་བྱུང་དེ། ཨོ་ད་འདི་ལོ་ནི་ང་ཚོ་འདི་ཇི་མེད་ནོ་ཡིན་ཚོ་ད་འདི་ལོ་འདི་གྲུབ་པའི་ན་ཚ་རེད། ན་ཚ་དཀའ་ལས་ཁག་འདུག་ས་ལ་གར་ག་བུ་དེ་ཅི་ཚ་བོ་ཅིག་གྲོགས་ཅིག་ཡིན་དེ། དེ་གྲུབ་པའི་ན་ཚ་རེད། ཡག་པོ་མི་འདུག་ས་ཆུ་འདུག་ཨེ་འདི་ལོ་དཔེ་ཡག་པོ་ཡོད་རེད་ཁོ་ཚོ་ལུས་སོ། བྱ་པོ་དེ་རྗེས་སེ་དགོས་ཡིན་པ་ད་རྗེས་བྱས་འདྲ་དེ་རིང་ཁོ་ཡ་གཅིག་པོ་རེད་བ། ལུས་ཆོག་རེད་ད། མ་རྒན་གྱི་མ་བསླབ་ཡས་ལ། ལ་ཡིན་ན་ཟླ་གཅིག་ཙམ་ལ་ཡོད་རེད་ད། ཟླ་གཅིག་ཙམ་མ་རེད། ད་དེ་ལོ་གཅིག་མེད་མེད་དགོས་རེད། གང་ལོག་དགོས་ད་དེ་དང་པོ་འདི་ཁོ་ཚོ་འདི་ཚོའི་ལོ་རེ་བུ་ལྕོག་པོ་ཡོད་པ་ར། ལྕོག་པོའི་བསམ་པ་གཏོང་དགོས་ད། ཁོ་ཚོ་ནོར་བུ་ཆུང་ཆུང་ནོར་བུ་ཡོད་མ་དགོས་དེ་འདོན་ན་འདི་བོང་གུ་ཡང་འདི་འདོན་འདོན་ད། དེ་དེར་ང་ཚོ་དེ་རྒྱུ་བོ་རིང་པོ་ཞིག་ག་རེད། དེ་ལག་པ་འདི་དཔེ་འདི་དེ་ཨ་ནི་མ་གནས་གི་ར། ལག་པ་འདི་དཔེ་ན་གི་རེད། དཔེ་ཁྲ་བོ་རེད། དེ་ནས་འདི་རྒན་གྱི་རྩ་ནས། རྫུན་ཤོར་རེད། ཁོ་ཚོ་ལ། ཨོ་དེ་ལོ་རྒྱུས་འདྲ་བོ་ཞིག་རྒན་བསླབ་ཡས་ག་ཚོད་འགོར་ཡོད། ཨོ་དེ་ལོ་རྒྱུས་འདྲ་བོ་ཞིག་རྫོང་ཁ་ཅི་ལྟར་ལགས་རེད། རྫོང་ཁ་ཅི་ལྟར་ལགས་ཀྱི་ཟེར་ཏེ་ང་ཚོ་དགོན་པ་དགེ་བཤེས་དེ་ཅིག་བློ་ཡོན་ཟེར་ཡོད་རེད། རྗེ་མེད་དགེ་བཤེས་རེད། ཁོ་ང་དཔེ་ཆ་ཐིག་ཡག་པོ་ཡ་ད་ཁྱེད་ཤེས་ཧ་གོ་ར། དེ་ཁོ་རུ་གནོད་སྦྱིན་མི་འདུག་རྫོང་ཁ་ཅི་ལྟར་ཁོ་ཚོ་འདི་ཚོ་སྦྱོང་གི་དྲན་ཚར་རོ། དགེ་བཤེས་དེ་ཁོ་ཚོ་ཚོང་པ་ཡོད་རེད། ཁྱོད་རང་ལོ་ཚོད་ག་རེ་ལགས་ཁྱེད་ལགས། ཁྱོད་ང་ལ་འདུག་དེ་འདྲ་ཡང་དེ་ཇོ་སང་འགྲོ་གི་ལ་ས་འགྲོ་དེ་ང་རྟག་པར་གྱི་མ་འགྲོ་ད་ཅེ་དེར་ཁོ་ཚོ་ལ་ལོ་ཁོང་ཅོ་དེ་ཅེ་ད་གྲུ་ཚེ་ལོ་ཇོ་ཡ་ས་ཡོད་ད་ཅེ་ཡོད་རེད། དེ་རྒྱུ་ཚ་སོང་བ་འདི་བས་ལོས་རེད། དེ་ཁོ་ཚོ་ཆ་ཚོ་ལོས་རེད། གཞན་པ་དགོན་པ་ཕྱི་ལོགས་དགོན་པ་གཞན་པ་གན་ལབ་ཡོད་མ་རེད། ཡང་ལབ་ཡོད་མ་རེད། ཡང་མ་ལབ་མེད། ད་རྒྱུ་འདི་ནོར་ཅི་ནོར་ཅི་ར་ཅིག་ལ་ར། དེ་ནས་ད་རྫོང་ཁ་ཅིག་ཅིག་ལ་ར། དེ་མིན་ད་རྡ་རམ་ས་ལ་ཚེ་མི་ཚེ་ཆུང་ལི་ཟེར་ཅིག་ཡོད་རེད། དེ་ལབ་རེད་ཟེར་ཆུ་བོ་བཤད། དེ་ང་ལབ་ཡོད་མ་རེད། དེ་ཁྱོད་ཚོ་ཡོད་མ་ཚོ་དེ་ཚོ་དོན་དག་ཡག་པོ་ཡོད་རེད། ཁྱོད་ཚོ་དཔེ་ཡག་པོ་ཡོད་རེད། དེ་ངས་ལབ་ན་ང་ཁོང་མི་འདུག་ཁོ་རེ་དགུ་ཁང་ནོག་ཁྲོ་མོ་ར་དེ་ཐུག་མི་འདུག་དེ་ནས་མ་ལས་ཅག་དེ་བཤད་ལབ་ཡོད་མ་རེད། ཕ་གི་རྣམ་རྒྱལ་གྲྭ་ཚང་གྲྭ་པ་ཕ་གི་རེད། སྦྱང་མཁན་ཕ་གི་གྲས། འདི་རེད་ད། འདི་རེད་འདི་རེད། འདི་ཚོ་འདི་ལོས་རེད། ཁོ་ཚོ་རྒྱུ་སྤྲད་རེད་ཀི་འདི་ལོ། འདི་རེད། ཨོ་འདི་རེད། ད་ལྟ་གཟུགས་པོ་ཆུང་ཆུང་འདི་ར། ཨོ་འདི་རེད། ཨོ་གཟུགས་པོ་ཆུང་འདི་འདི་རེད་ད། བཀྲ་ཤིས། འདི་རེད་བཀྲ་ཤིས་འདི་རེད། བཀྲ་ཤིས་རེད། བཀྲ་ཤིས་ཚེ་རིང་ས་ཁོ། དེ་ཚང་ཆོས་ཡོད་ཅིག་ཆོས་ཡོད་རེད། འདི་ཆོས་ཡོད་རེད། ད་འདི་ཚོ་ལུགས་ཀྱི་ལྟ་བ་དེ་རེད། ཊི་བི་རེད་ན་ཚ་རེད་འདི་རེད། གྲྭ་ཚང་གི་དེ་སྦྱངས་ན་ཊི་བི་ན་ཚ་རེད། ད་དུང་བསྟན་རོགས་གནང་ཟེར། ད་དུང་ཅིག་བསྟན་རོགས་གནང་ཟེར། རྒྱུག་པ་ཚོ་ཞིག་གིས་འགྲེལ་བཤད་རྒྱབ་རོགས་བྱེད་དང་། ཕྲུ་གུ་ཚོ་མིང་འདྲ་བོ་དེ་འདི། སྦྱང་མཁན། ད་བྱས་བྱས་ཙང་ད། འདི་དེ་རིང་ཚོ་ཁོ་རང་གཞུང་འབྲེལ་རེད། ནོར་ཅི་གྲྭ་ཚང་གཞུང་འབྲེལ་རེད། དེ་ཏིང་ངར་དགེ་སྐོས་རེད། ཁོ་དགེ་སྐོས་ཡིན་ད་ཁོས་འདི་ཚེ་ལོང་ཡིན་ས་ཁོ་དོང་ལོ་ཚོ་ལོང་རེད། འདི་ང་རེད། འདི་ཁོ་རང་ཆོས་འཕེལ་དེ་རེད། འདི་མི་སོང་པ་ད་མི་བྱ་ད་འདི་བོ་འདི་ཚེ་ལོང་རེད། འདི་ལག་པ་འདི་བོ་ཤུགས་རེད། འདི་བོ་འདི་ཚེ་ལོང་རེད། འདི་ཏེ་ཚང་བ་དེ་རེད། འདི་བོ་འདི་ཚེ་ལོང་རེད། འདི་བོ་འདི་ཚེ་ལོང་རེད། འདི་ནོར་འཛམ་གླིང་ཟེར། ཁོ་ཚོ་མི་འཛམ་གླིང་ཡིན་ན་ཟེར་གི་རེད། འདི་འཛམ་གླིང་ཟེར། ད་ལྟ་ཆུ་བི་བི་བི་འཇོག་རེད་ཅེས་ཟེར་གི་འདུག་འདི་བཀྲ་ཤིས་ཚེ་རེད་རོ། ཁོ་ཚོ་མི་རེ་རེ་དུས་ཚོད་ལོན་ཁོ་ཚོ་བྲིས་དེ་རེད་ད། དེ་རིང་སུ་ཁོ་རང་ཚོ་ནོར་ཅི་ར་སུ་